བྱང་ཕྱོགས་མུན་པའི་སྨག་རུམ་ན། གངས་ལ་ཉི་མ་ཤར་འདྲ་བའི། ཐུབ་པ་དགའ་ཞེས་བྱ་བ་ཡི། སྐྱེས་བུ་དེ་ལ་གུས་ཕྱག་འཚལ། ཨོ་ལགས་སོ། ད་དེ་རིང་རོང་ཟོམ་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་རྣམས་དང་མཉམ་དུ། ཨ་ནི་ང་ཚོ་གི་དེ་རིང་གི་བརྗོད་གཞི་དེ་ཡིན་ན། གཙོ་བོ་དེ་ད་བལ་ཡུལ་གྱི་ཁོངས་སུ་ཡོད་པའི་ད་ལྟའི་ཆ་ལ། དེ་ནས་ད་རྗེ་བཙུན་ཞབས་པའི་རྡོ་རྗེ། ད་ཚེ་གཅིག་ལུས་གཅིག་ལ་དེ་ནས་རྫོགས་པའི་སངས་རྒྱས་ཀྱི་དངོས་དེ་གི་གོ་འཕང་ཐོབ་པ་དེ་ལྟ་བུའི་དེ་བོད་གངས་ཅན་གྱི་དེ་གི་དེ་ཕོ་རྒོད། ད་ཞེས་པའི་མཚན་སྙན་ཡོད་པ་དེང་སང་བཤད་སྟངས་ཡིན་ན། དེ་ནས་རྗེ་བཙུན་མི་ལ་རས་པ་གི་ད་དེ་གི་སྒྲུབ་གནས་ཁྱད་པར་ཅན་གཙོ་བོར་བཟུང་བའི་སྒོ་ནས། དེ་ནས་བལ་ཡུལ་གྱི་ནང་གི་དེ་གི་ད་ཅིག་ནང་པ་སངས་རྒྱས་པའི་ཁྱད་པར་དུ་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཡོད་པའི་དེ་གི་གནས་རྩ་ཆེན་པོ་དེ་འདྲའི་ཁ་ཤས་ཀྱི་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞུ་གི་ཡིན། དེ་ནས་བཀའ་མོལ་མ་ཞུས་པའི་སྔོན་ལ་ནི་རྣམ་པ་ཚོ་བོ་དེ་གི་རོང་ཟོམ་བརྙན་འཕྲིན་དུ་བརྒྱུད་ནས་ད་ང་ཚོ་གི་ཅིག་ཆོས་དང་རིག་གཞུང་ནང་ཆོས་ངོ་སྤྲོད་ལ་སོགས་པ་དེ་ལྟ་བུའི་ཅིག་གོ་རྟོགས་ཅིག་སྤེལ་ཡག་གི་སྡིངས་ཆ་འདི་ཡག་པོ་ཅིག་མུ་མཐུད་ནས་འགྲོ་དགོས་ཡོད་ན། ཨ་ནི་རྣམ་པ་ཚོ་གི་རྒྱབ་སྐྱོར་དང་ཁ་བྲལ་ཐབས་མེད་པ་ཡིན་ཙང་། ནི་ང་ཚོ་གི་རོང་ཟོམ་བརྙན་འཕྲིན་གྱི་ངོ་དེབ་དང་དེ་ནི་ཡུ་ཊུབ་གི་དྲ་བརྙན་ལ་སོགས་པ་ལ་དེ་ནི་མཐའ་དག་རྒྱབ་ཡག་དང་དེ་གི་རྗེས་འདེད་གི་དེ་གི་དེ་འདྲའི་གི་ནང་ནས་དེ་ནི་དོ་ཁུར་དང་རྒྱབ་སྐྱོར་གནང་རོགས་གྱིས་ཟེར་ཞུ་གི་ཡོད། ཨ་ནི་ཐོག་མར་ང་ཚོས་དེ་རིང་གི་དེ་གི་གླེང་སྟེགས་སུ་ཕེབས་པའི་དེ་གི་མཁན་རིན་པོ་ཆེ་ཚུལ་རྣམ་མཆོག་ལ་དེ་གི་ཐོག་མར་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ལགས། འོ་ལགས་སོ། མཁན་རིན་པོ་ཆེ་བཀྲ་ཤིས་བདེ་ལེགས་ལགས། ལགས་སོ། དེ་ནས་ད་དེ་རིང་འོ་ཁོང་ཡོག་གི་བརྗོད་གཞི་གཙོ་བོ་དེ་གང་ཡིན་ཟེར་ན། དེ་ནི་རྗེ་བཙུན་མི་ལ་རས་པའི་དེ་ནི་སྒྲུབ་གནས་དང་འབྲེལ་བའི་སྐོར་རེད། ད་སྤྱིར་བཏང་གི་བོད་གངས་རི་གི་ལྗོངས་ལ་དེ་གི་རྗེ་བཙུན་མི་ལ་རས་པ་ཟེར་བ་དེ། ངས་སྔ་མོ་སྒྲུང་ཞིག་གི་ནང་ནས། གེ་སར་གི་སྒྲུང་ཞིག་གི་ནང་ནས། ད་ལྟ་དེ་སྒྲུང་ཞིག་རེད་ཤག་དེ་འདྲ་ཞིག་གོ་མྱོང་ཡོད། དེ་གི་རྗེ་བཙུན་མི་ལ་རས་པ་ལ་མགུར་སྒོ་84000་ཡོད། དེ་གི་སྟོན་པ་དེ་གི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཆོས་སྒོ་84000་ཡོད། གླིང་རྗེ་གེ་སར་རྒྱལ་པོ་ལ་གླུ་སྒོ་84000་ཡོད། དེ་དོན་གཅིག་མིང་གི་རྣམ་གྲངས་ཡིན་ཟེར་བའི་དེ་འདྲའི་གི་དེ་གི་སྒྲུང་ཞིག་དྲན་གྱི་འདུག་དངོས་གནས་གི་རྗེ་བཙུན་ལ་དེ་གི་དེ་མགུར་སྒོ་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་ཙང་། ད་ཅིག་བོད་མི་རེའི་ཁ་ན་དེ་ནི་རྗེ་བཙུན་གྱི་མགུར་མ་རེ་རེ་ཡོད་པ་ལྟ་བུ་དེ་འདྲའི་རེད། དེའི་རྣམ་ཐར་དང་ལོ་རྒྱུས་ཀྱི་ངོས་ནས་ཤོད་དགོས་ཡིན་ན་མང་པོ་ཞིག་གིས་གསུང་ཐུབ་ཀྱི་རེད་བསམ་གྱི་འདུག་ད་ཡིན་ན་ང་ཚོའི་ཕ་ཡུལ་གྱི་གཏམ་དཔེ་ཞིག་ལ་ཅིག་གི་དེ། བཤད་ནི་བརྒྱ་པའི་དུས་ནི་གཅིག་ཟེར་བ་ལྟར་དུ། དེ་ནི་སོ་སོ་ཡུལ་དངོས་ལ་དངོས་སུ་ཕྱིན་ནས་དམིགས་བསལ་གྱི་དོ་སྣང་གནང་ནས། དེ་འདྲའི་གི་དེ་གི་དེ་སྒྲུབ་གནས་དེ་ཚོ་ལ་དེ་གི་དེ་དངོས་སུ་ཕེབས་ནས་དེ་གི་གནས་མཇལ་ལ་སོགས་པ་ཞིབ་ཚགས་པོ་གནང་མཁན་ཅིག་ལ་ནི་ད་ལྟའི་བརྗོད་གཞིའི་ཐོག་ལ་བཀའ་མོལ་ཞུ་དགོས་ཡ་དེ་ཧ་ཅང་གལ་འགངས་ཆེན་པོ་རེད། དེ་འདྲ་ཡིན་དུས་སྤྱིར་བཏང་གི་མཁན་རིན་པོ་ཆེ་འདྲ་བོ་ཡིན་ན། ད་ང་ཚོ་ཐེ་ཝན་རེད། དེ་ནས་ཁ་ན་ཌ་ལ་ཕེབས། ད་ལ་སོགས་པའི་དེ་གི་ཅིག་ཆོས་ཚོགས་རེད། ཅིག་མཛད་རིམ་མང་པོ་ཡོད་རེད། དེ་ཡིན་ནའང་ཉེ་བའི་ལོ་འགའ་ཞིག་ནས་དམིགས་བསལ་གྱི་ད་དེ་གི་བལ་ཡུལ་གྱི་དེ་གི་ས་གནས་ལ་ཡོད་པའི་ཅིག་ནང་པའི་གནས་དང་། དེ་ལས་ཀྱང་དེ་གི་ད་རྗེ་བཙུན་གྱི་སྒྲུབ་གནས་དེ་ཚོ་ལ་ཧ་ཅང་གི་ཅིག་དམིགས་བསལ་གྱི་ཅིག་ཐུགས་སྣང་མང་པོ་གནང་བསྡད་པ་ཞིག་ད་ཁྱེད་ཀྱི་ངོ་དེབ་ལ་སོགས་པ་བརྒྱུད་ནས་ཀྱང་ནི་མང་པོ་ཞིག་ངས་མཇལ་སོང་། དེ་འདྲ་ཡིན་དུས་ཀྱི་དེ་རིང་གཙོ་བོ་དེ་གི་བཀའ་མོལ་ཞུ་ཡ་དེ་འོ་དེ་དག་གི་སྐོར་ལ་ཡིན། དེ་འདྲ་ཡིན་དུས་ཀྱི་ད་ཐོག་མར་ངའི་དྲི་བ་དང་པོ་དེ་གང་འདྲ་ཡིན་ཟེར་ན། ཉེ་དུས་ནས་དེ་གི་མཁན་རིན་པོ་ཆེ་མཆོག་གི་དེ་གི་དམིགས་བསལ་བལ་ཡུལ་གྱི་ཁོངས་སུ་ཡོད་པ་ད་རྗེ་བཙུན་གྱི་སྒྲུབ་གནས་དང་དེ་གི་ས་ཁུལ་དེའི་ཡུལ་མི་དེ་ཚོ་ལ་ཡང་འབྲེལ་འདྲིས་མང་པོ་གནང་ནས་དེ་འདྲ་གནང་གི་འདུག་དེའི་དེ་གི་རྒྱུ་མཚན་དེ་གང་ཡིན་ཟེར། གཙོ་བོ་དེ་ཁྱེད་རང་གི་དེ་གི་ཐུགས་སྣང་དེ་འདྲའི་དམིགས་བསལ་ན་རྗེ་བཙུན་གྱི་སྒྲུབ་གནས་དང་དེ་གི་ས་ཆ་དེ་ནས་ཡོད་པའི་མི་མང་དང་བཅས་པ་ལ་དམིགས་བསལ་གྱི་དོ་སྣང་ལྷག་པོ་ཞིག་གནང་དགོས་པའི་རྒྱུ་མཚན་གང་ཡིན་ཟེར། འོ་དྲི་བ་དང་པོ་དེ་ཡིན་ལགས། ལགས་སོ། མཁས་དབང་ཚེ་རིང་བཀྲ་ཤིས་ལགས། དེ་ནས་ཐུགས་རྗེ་གནང་། དེ་རིང་དེ་རོང་ཟོམ་བརྙན་འཕྲིན་གྱི་བརྒྱུད་ནས་དེ་བཅར་འདྲི་གནང་བ་དེ། དེ་ནས་འདི་བརྒྱུད་ནས་དེ་མང་པོ་ཅིག་གི་ཅིག་གནས་དང་དེ་འདི་ད་ལོ་རྒྱུས་པོ་ད་འདི་བལྟས་ཚེ་ཤེས་ཐུབ་པ་གི་རེ་བ་ཡོད། དེ་ནས་ཁྱེད་ཀྱི་དྲི་བ་གཉིས་འདུག་དེ་ནང་ནས་དྲི་བ་དང་པོ་དེ་ལ། དང་པོ་ང་གི་རྗེ་བཙུན་མི་ལ་རས་པ་དེ་ངོ་སྤྲོད་མདོར་བསྡུས་ཅིག་ཞུ་གི་ཡིན། ད་ཁོང་ཡིན་ན་ད་དུས་རབས་11་པ་ནང་ནས་ཕེབས་པ་གི་དེ་འདྲ་རེད། ད་ད་ལྟ་ང་ཚོ་བོད་ཀྱི་ལྷོ་ནུབ་ཀྱི་ས་ཆ་སྐྱིད་རོང་འོ་ད་དེ་ན་འཁྲུངས། དེ་ནས་ཁོང་གི་བླ་མ་དེ་དེ་ནས་སྒྲ་བསྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་ཟེར། དེ་ནས་ཁོང་གི་སློབ་མ་དེ་ད་ཨ་ནེ་ཉི་ཟླ་ལྟ་བུ་གཉིས་ཟེར་ན་ད་མཉམ་མེད་དྭགས་པོ་རེད། དྭགས་པོ་རིན་པོ་ཆེ་དང་དེ་ནས་རས་ཆུང་རྡོ་རྗེ་གྲགས་པ། དེ་ནས་ཅིག་ཐུགས་སྲས་ཀྱི་གྲུབ་ཐོབ་25་ཟེར་ཡ་འདྲ་བོ་ད་དེ་འདྲའི་མང་པོ་ཅིག་ཡོད་པ་རེད། དེ་ནས་ཁོང་ཡིན་ན། དེ་ནས་ནམ་རྒྱུན་ང་གི་དེ་ཡང་དེ་འདྲ་བཤད་དེ་ཡོད་དེ། ཆོས་རྒྱལ་འཕགས་པ་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་ནས་སོག་ཡུལ་ལ་ཕེབས་ནས། དེ་ནས་སོག་པོའི་རྒྱལ་པོ་གུཔྟ་ལི་གི་དེ་འདྲའི་ད་དྲི་བ་མང་པོ་སེ་ཆེན་རྒྱལ་པོ་གི་དྲི་བ་མང་པོ་ཅིག་བཀོད། དེ་ནས་དེའི་ལན་དེ་དག་ཐམས་ཅད་ལ་ཧ་ཅང་གི་དེ་འདྲའི་ དེ་ནས་ཐོག་གཉིས་པ་གི་ལོ་རྒྱུས་བཤད་ཀྱི་འདུག་འོ་དེ་ནང་ནས་ད་ཁྱེད་ཚོ་བོད་ལ་དེ་ནས་མི་ཆེན་པོ་སུ་ཡོད་རེད་ཟེར་ཏེ། ད་མི་ཆེན་པོ་ལ་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་ཡོད་རེད། ད་དེ་གསུམ་པོ་དེ་ཨ་ནི་མི་ཆེན་པོ་ག་རེ་ཟེར་ཆགས་སོང་རེད་ཟེར་ཡིན། འོ་ད་དེ་རིགས་གསུམ་མགོན་པོ་གི་རྣམ་སྤྲུལ་རེད། དེ་འདྲའི་གསུངས་ནས་དེ་འདྲའི་ནང་དེ་ནས་ད་བོད་ལ་ཨ་ནི་མི་རྒོད་པོ་ལ་སུ་ཡོད་རེད་ཟེར་དེ་འདྲའི་ཅིག་དྲི་བ་ཞུས་ཡོང་དུས་ཁོང་གིས་མི་རྒོད་པོ་ལ་མི་ལ་རས་པ་ཞུ་ཡ་ཅིག་ཡོད་རེད་གསུངས་རེད། འོ་ད་མི་ལ་རས་པ་དེ་ག་འདྲ་ཟེར་ནས་ཕོ་རྒོད་པོ་རེད་ཟེར་ཞུས་ཡོང་དུས། འོ་ད་དེ་དང་པོ་སྐུ་ཚེ་སྟོད་ལ་དེ་ནས་དགྲ་གཏོར། དེ་ནས་བར་དུ་ལ་དེ་ནས་སྒྲུབ་པ་ཉམས་ལེན་གནང་། མཐར་དེ་ནས་ཨ་ནི་ཅིག་གྲུབ་ཐོབ་ཆེན་པོ་ལ་ཆགས། འོ་ད་དེ་འདྲའི་གསུངས་འདུག་ད་དེ་འདྲ་ཅིག་གསུངས་འདུག་དེ་ཡིན་དུས་ཅིག་ཕོ་རྒོད་པོ་མི་ལ་རས་པ་ཟེར་ནས་འོ་ད་དེ་འདྲ་རེད། ད་ཁོང་འདྲ་བོ་ཅིག་ཡིན་ན་དང་པོ་ཅིག་དེ་འདྲའི་མི་རྟ་མང་པོ་ཅིག་བསད་ནས་དེ་ནས་ད་སྡིག་པ་ཅན་སྡིག་ཅན་གྱི་མི་ཅིག་ཆགས། དེ་ནས་སྡིག་ཅན་དེ་སྡིག་པ་ལ་འགྱོད་པ་སྐྱེས་ཏེ་བཤགས་པ་ཟེར། དེ་ནས་སྒྲ་བསྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་དེ་ནས་བླ་མ་ལ་བསྟེན། དེ་གི་མདུན་ནས་དེ་ནས་ད་ལྟ་འདི་འོ་ཐབས་ལམ་ནཱ་རོ་ཆོས་དྲུག་གྲོལ་ལམ་ཕྱག་རྒྱ་ཆེན་པོ་ལ་སོགས་པ་གི་དེ་ནས་དབང་གདམས་ངག་ཁྲིད་མང་པོ་ཅིག་ཞུས། དེ་ནས་སྒྲུབ་པ་ཉམས་ལེན་གནང་། དེ་ནས་སྐུ་ཚེ་གཅིག་ལ་སངས་རྒྱས་སོང་བ་ད་དེ་འདྲ་ཅིག་རེད། དེ་ཡིན་དུས་ཅིག་ཐ་མལ་གྱི་མི་ཅིག་དེ་ནས་སྤྱིར་སངས་རྒྱས་ཀྱི་ཆོས་ལུགས་སྒོས་སུ་དེ་ནས་བོད་ཀྱི་བོད་བརྒྱུད་ནང་བསྟན་གྱི་གསང་སྔགས་རྡོ་རྗེ་ཐེག་པ་ཉམས་སུ་བླངས་ནས་དེ་ནས་སྐུ་ཚེ་གཅིག་ལ་ད་སངས་རྒྱས་སོང་བ་གི་ད་ལོ་རྒྱུས་ཀྱི་མིག་དཔེ་འདྲ་བོ་ད་ང་ཚོ་ཡོངས་གྲགས་རྗེ་བཙུན་མི་ལ་རས་པ་དེ་འདྲ་ཆགས་ཡོད་རེད། དེ་ནས་ཡང་དེང་སང་ང་ཚོ་བོད་པ་ལ་ཅིག་ཡང་མཁས་པ་ཆེན་པོ་ཆགས། ཡང་བླ་མ་ཅིག་ཉམས་ལེན་ཉམས་རྟོགས་འདྲ་མཐོན་པོ་ཆགས་ཚར་དུས། དེ་ནས་སྔོན་མ་ཆུང་ཆུང་དུས་ཅི་བཤད་ཀྱི་མིན་ན་ཡང་ཡར་མཐོན་པོ་ཅིག་ཆགས་ཚར་དུས། འོ་དེ་བླ་མ་དེ་ཁ་ཤས་སངས་རྒྱས་ཅིག་གི་སྐྱེ་རྣམ་སྤྲུལ་བྱང་ཆུབ་སེམས་དཔའ་ཅིག་གི་སྐྱེ་བ་གཅིག་གཅིག་གཉིས་གཉིས་ཟེར་མང་པོ་ཅིག་གསུང་གི་འདུག་བ། དེ་རེད། ད་རྗེ་བཙུན་མི་ལ་རས་པ་འདྲ་བོ་ཅིག་ཡིན་ན་དེ་ནི་མ་རེད། སྔོན་མ་དེ་ནས་སེ་བན་རས་པ་ཡིན་ས་ཡོད། ད་ཁོང་གི་རས་པ་ཞི་བ་འོད། ཞི་བ་འོད་ཕལ་ཆེར་རེད། ཁོང་རྣམ་གཉིས་སུ་ཡིན་ན་གཅིག་ཡིན་ས་ཡོད། དེ་གི་ད་རྗེ་བཙུན་གྱིས་ད་སྐུ་ཚེ་གཅིག་ལ་འདི་ལྟ་བུ་གི་གྲུབ་ཐོབ་ཆེན་པོ་ཆགས་རེད་ཟེར། ད་རྗེ་བཙུན་མི་ལ་རས་པ་འདྲ་བོ་ཅིག་གནམ་ལ་ས་ལྟར་དུ་འཕུར་བ། དེ་ནས་ཆུ་ལ་ཉ་ལྟར་དུ་འཛུལ་བ། དེ་ནས་བྲག་དེ་དག་ཐམས་ཅད་ལ་ཡང་དེ་ནས་ད་ཟང་ཐལ་དུ་འགྲོ་ནུས་པ་གི་ད་དེ་འདྲའི་རྣམ་ཐར་ལོ་རྒྱུས་མང་པོ་ཡོད་རེད་པ། དེ་འདྲ་བྱས་འདི་འདྲའི་གྲུབ་ཐོབ་ཆེན་པོ་ཅིག་ཆགས། ཅིག་སྐྱེ་བ་སྔོན་མ་རྡོ་རྗེ་འཆང་འདྲ་བོ་དང་ཡང་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་གང་གི་སྤྲུལ་པ་རེད་ཟེར་ཡར་ཞུས་བསྡད་པས། དེ་རྗེ་བཙུན་མི་ལ་རས་པ་གིས་འོ་ད་དེ་ཁྱོད་རང་གི་ད་ལོག་ལྟ་རེད་ཟེར། དམ་པའི་ཆོས་ལ་ལོག་ལྟ་ཆེན་པོ་རེད་ཟེར། ཁོང་དེ་འདྲའི་ཅིག་ཅི་ག་མ་རེད་ཟེར། ཁོང་ཡིན་ན་དང་པོ་ཡིན་ན་ཅིག་མི་མང་པོ་ཅིག་བསད་བཞག་པ་གི་སྡིག་པ་སྡིག་པོ་ཆེ་བའི་གང་ཟག་ཅིག་རེད། དེ་ནས་དེ་སྡིག་པ་ལ་འགྱོད་པ་སྐྱེས། དེ་ནས་སྡིག་པ་གི་རྣམ་སྨིན་ལ་སྐྲག་འགྱོད་པ་སྐྱེས། དེ་ནས་དེ་སྡིག་པ་བཤགས་པ་གི་སྡིག་པ་བཤགས། དེ་ནས་བླ་མ་དགེ་བའི་བཤེས་སྒྲ་བསྒྱུར་མར་པ་བསྟེན། དེ་གདམས་ངག་དེ་དག་ཐམས་ཅད་དེ་ནས་རི་ཁྲོད་ལ་ད་བརྩོན་འགྲུས་ཀྱི་སྒོ་ནས་ཉམས་སུ་བླངས་དུས་དེ་ནས་ཁོང་ལ་ད་ལྟ་གི་ཅིག་གྲུབ་པ་དང་རྟོགས་པ་གི་ཡོན་ཏན་དེ་དག་ཐམས་ཅད་སྐྱེས་རེད་གསུངས་ན་དེ་འདྲ་རེད། དེ་ནས་ཁོང་འདྲ་བོ་ཅིག་ཡིན་ན་ད་རྗེ་བཙུན་མི་ལ་རས་པ་ཅིག་ཚང་མས་མཁྱེན་བཞིན་པ་རེད། དཔེར་ན་ཁོང་གི་མགུར་འབུམ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ལྟ་འཛམ་བུ་གླིང་ནས་ཡིག་རིགས་35་དེ་ནས་བསྒྱུར་བཞག་པ། དེ་ནས་རྗེ་བཙུན་མི་ལ་རས་པ་ཁོང་འདྲ་བོ་ཅིག་ཡིན་ན། དེ་ནས་ཁོང་གིས་ཞལ་བཞེས་གནང་ཡོད་རེད། དེ་ནས་མ་འོངས་པ་གང་ཟག་སུ་དག་གིས་ཁོང་གི་མཚན་ལན་གཅིག་ཐོས་ནས་དད་པ་སྐྱེ་བ་ཡིན་པ་ཡིན་ན་དེ་ནས་སྐྱེ་བ་བདུན་ལ་ངན་སོང་དུ་མི་འགྲོ་གསུངས་ནས། འོ་ད་དེ་ནས་གསུངས་བཞག་པ་གི་ད་རྗེ་བཙུན་མི་ལ་རས་པ་གི་རྣམ་ཐར་མདོར་བསྡུས་འདྲ་བོ་ཅིག་དེ་འདྲ་རེད། དེ་ནས་ད་དེ་དྲི་བ་དང་པོ་ད་ང་ག་རེ་ཟེར་ན་ད་དེང་སང་དེ་འདྲའི་རྗེ་བཙུན་མི་ལ་རས་པ་གི་སྒྲུབ་གནས་དེ་ཚོ་ལ་དོ་སྣང་སྐྱེས་སོང་ཟེར་ན་ད་དེ་རེད། ཁྱེད་ཀྱི་དྲི་བ་དེ་ད་དེ་ལ་དང་པོ་ཆུང་དུས་ནས་ང་ཚོ་ལ་ཅིག་རྗེ་བཙུན་མི་ལ་རས་པ་གི་མགུར་འབུམ་དེ་ཚོ་ང་ཚོ་གི་ཅིག་ཡི་གེ་སྦྱང་ས་ཟེར་ན་དེ་འདྲའི་མང་པོ་དང་། དེ་ནས་དེ་ཅིག་ཆོས་ཀྱི་གནད་འགག་གང་ཡང་མ་ཤེས་ན་ཡང་ཅིག་གེ་སར་གྱི་སྒྲུང་ཟེར་ཡང་འདྲ་བོ་དང་། དེ་ནས་རྗེ་བཙུན་མི་ལ་རས་པ་གི་མགུར་འབུམ་དེ་ཚོ་ཅིག་དཔེ་སྙན་པོ་འདྲ་སྒྲུང་གི་ངོ་བོ་ལ་དེ་མང་པོ་ཀློག་བསྡད་དེ། དེ་ནས་ཨ་ནི་ཅིག་བག་ཆགས་མ་འདྲ་བ་ཅིག་ད་ཧ་ལས་ཅིག་དེ་འདྲའི་ག་རེ་ཟེར་ན་ཅིག་དད་པ་ཟེར་དགོས་ན་ཅིག་དེ་འདྲའི་སྤྲོ་བ་འདྲ་ཅིག་དེ་འདྲའི་སླེབས་བསྡད་པ་རེད། དེ་ནས་དེ་གཞུག་ནས་ད་ང་ཚོ་ཅིག་ཆོས་བརྒྱུད་བཀའ་བརྒྱུད་པ་རེད། དེ་ནས་ལྷག་པར་དུ་དེ་ཡིན་དུས་ཅིག་རྗེ་བཙུན་མི་ལ་རས་པ་གི་མ་ཅིག་ད་རྗེས་འཇུག་པ་འདྲ་བོ་ཅིག་ཐུན་མོང་མ་ཡིན་པ་གི་དེ་འདྲའི་ནི་རེད་བ། ད་དེ་སྐབས་ནས་ཅིག་རྗེ་བཙུན་མི་ལ་རས་པ་ལ་དེ་ཅིག་དད་པ་འདྲ་མོས་པ་འདྲ་བོ་སྐྱེས་བསྡད་པ་ཅིག་དང་། ད་མ་འོངས་པ་དེ་ཏོག་ཙམ་ཅིག་དེ་འདྲའི་སྒྲུབ་གནས་དེ་ཚོ་ད་ཐམས་ཅད་ལ་རི་ཁྲོད་ལ་ཏོག་ཙམ་འགྲོ་དགོས་འདུག་བསམ་པ་དེ་རེད། དང་པོ་ང་ཚོ་དཔེ་ཆ་ལྟ་འདུག་དུས་ཅིག་དཔེ་ཆ་ཅིག་ལྟ། དེ་ནས་ཡར་ཅིག་དེ་འདྲའི་མཁན་པོ་འདྲ་བོ་ཅིག་དང་དཔེ་ཆ་འདྲ་བོ་བཤད་བསམ་པ་དང་པོ་བློ་ལ་དེ་འདྲ་ཡོད་མ་རེད། ང་ཚོའི་ཕ་ཡུལ་དེ་འདྲ་ཡོད་མ་རེད། ཅིག་དཔེ་ཆ་ཅིག་ལྟ། བླ་མ་འདྲ་བོ་བསྟེན། དེ་ནས་ཏོག་ཙམ་ཅིག་ཉམས་ལེན་འདྲ་བྱེད་བསམ་པ་འདྲ་བོ་ཅིག་བློ་དེ་འདྲའི་འདྲ་བོ་ཅིག་རེད་བ། དེ་འདྲ་ཅིག་རི་ཁྲོད་འགྲོ་བསམ་པ་དེ་སྔོན་མ་ནས་ཅིག་མོས་པ་འདྲ་བོ་ཅིག་ཡོད། དེ་ནས་ད་དེང་སང་ཏོག་ཙམ་ཅིག་ད་ཕར་དཔེ་ཁྲིད་བྱེད་རྒྱུ་རེད། དེ་ཏོག་ཙམ་ཅིག་ད་དཔེ་ཆ་ལྟ་རྒྱུ་འདྲ་བོ་རེད། གང་ལ་གང་འཚམ་ཅིག་འཆམ་རྒྱུ་རྒྱུག་རྒྱུ་འགྲོ་རྒྱུ་དེ་ཚོ་གང་ལ་གང་འཚམ་ཅིག་ གི་མཚམས་ནས་ད་ལོ་ན་ཡང་གང་ལ་གང་འཚམ་ཅིག་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་དེ་འདྲའི་གནས་དེ་དག་ཐམས་ཅད་གནས་འབྲེལ་ཅིག་ཡོད། དེ་འདྲའི་ཏོག་ཙམ་ཅིག་སྨོན་ལམ་ཅིག་བརྒྱབ། དེ་འདྲའི་ཏོག་ཙམ་འགྲོ་བསམ། འོ་ད་དོ་སྣང་གཙོ་བོ་འདྲ་ཅིག་དེ་འདྲའི་བའི་སླེབས་རེད། དེ་ནས་བལ་ཡུལ་གྱི་མི་དེ་ལ་ག་འདྲ་ཟེར་ན་འབྲེལ་འདྲིས་བྱེད་དགོས་པ་རེད་ཟེར་ཡ་དེ་རེད། ད་བལ་ཡུལ་དེ་ཚོ་ད་རྒྱ་གར་བལ་ཡུལ་དེ་ཚོ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ནང་པ་གི་ཕ་ས་འདྲ་བོ་རེད་བ། ཕ་ས་འདྲ་བོ་རེད། ཁོ་ཚོ་གི་ལུང་པ་དེ་དེ་རེད། དེ་ནས་དེ་ཡིན་དུས་ང་ཚོ་སྤྱིར་བཏང་གི་ཅིག་བག་ཆགས་མཐུག་པོ་ཅིག་ཡོད་བསྡད་པ་རེད། དེ་ནས་གཉིས་པ་དེ་ལ་སྔོན་མ་ང་དེ་ཁེ་ན་ཌ་ནས་ད་ལྟ་བལ་ཡུལ་ནས་ཕེབས་ཡོང་པ་གི་དེ་འདྲའི་མཁན་པོ་ཅིག་ཐུག་སོང་། ཁོང་ད་ལྟ་དེ་བལ་ཡུལ་གྱི་རང་མ་རེད། དེ་འདྲ་རེད། དེ་ནས་དེ་ཡི་གི་ཅིག་ད་དེ་འདྲའི་ང་ཚོ་སྐད་ཆ་ཞོར་ལ་འཕྲོས་བསྡད་དུས་ཅིག་ཟེར་ན་ངོ་དེབ་ཀྱི་ནང་ནས་ཅིག་གི་གཟིགས་འོང་ནས་དེ་འདྲའི་ངེད་གཉིས་གཏམ་བཤད་དེ་ཅིག་ཞུས་མྱོང་། དེ་ཡིན་དུས་ད་ཧི་མ་ལ་ཡ་གི་རི་རྒྱུད་མང་པོ་ཅིག་གནའ་སྔ་མོ་ནས་སྤྱིར་ནང་པ་དེ་ནང་ནས་ཅིག་བོད་བརྒྱུད་ནང་བསྟན་དེ་འདྲའི་རྗེས་འཇུག་པ་མང་པོ་ཅིག་དེང་སང་ད་དེ་འདྲའི་ལུང་པ་གཞན་ནས་སླེབས་ནས་ཀྱི་སློབ་གྲྭ་རྒྱག་སྨན་ཁང་རྒྱག་དེ་ནས་སྐྱོ་བོ་ལ་རོགས་རམ་བཟོ། དེ་འདྲའི་མང་པོ་ཅིག་གནང་བསྡད་དུས་དེ་ནས་ཆོས་ལུགས་མང་པོ་ཅིག་འབྱོར་འགྲོ་འདུག་ཟེར་ད་དེ་འདྲའི་གི་སྒྲུང་ཅིག་ཞིག་གསུངས་འདུག་དེ་ཡིན་དུས་ད་སྤྱིར་བཏང་སློབ་གྲྭ་བཙུགས་ཡ་དང་སྨན་ཁང་བཙུགས་ཡ་དང་དགེ་ལས་དེ་ཚོ་ཧ་ལས་ཡ་ཡག་པོ་རེད། ཁོ་ཆོས་ལུགས་ཡོད་མེད་དང་ཆོས་ལུགས་སུས་བཟོས་ཡོང་ན་ཡང་ད་དངོས་གནས་ཀྱི་རྗེས་སུ་ཡི་རང་ཞུ་ཡོད་འོས་པ་དང་དེ་ནི་དགའ་འོས་པ་དེ་འདྲ་རེད་ཤག་ད་ཡིན་ན་དེ་བླ་མ་དེ་སྒྲུང་དེ་ག་རེ་རེད་དེ་ན་ད་ལྟ་དེ་ལུང་པ་གི་མིང་གི་ལབ་སོང་ངས་དེ་ད་ལྟ་བརྗེད་ཤག་དེ་ནི་ད་དེ་ཧི་མ་ལ་ཡ་རི་རྒྱུད་རེད་ཤག་ད་དེ་དེ་འདྲའི་གི་ས་དེ་ན་ཁོ་ཚོ་ལུང་པ་རེ་རེ་ལ་དགོན་པ་རེ་རེ་དགོན་པ་རེ་རེ་བླ་མ་ཅིག་འདུག་དེ་ལུང་པ་དེ་དེ་ནི་ཆ་ཚང་དུ་གཞུང་མ་ལ་དེ་ནི་ཆོས་ལུགས་གཞན་ལ་འབྱོར་ནས། དེ་ནས་བླ་མ་དེ་ཁྱོན་ནས་བསྡད་མ་ཐུབ་ནས་དེ་ནས་ཚོ་ཀ་ཐ་མན་གྲུ་ལ་སྤོས་འོང་རེད་ཟེར། ད་སྤོས་ཚར་དུས་ཡང་ཁོ་ལ་དཔེ་སེམས་ཕམ་དང་ཅིག་སྡུག་བསྔལ་འདྲ་མང་པོ་འདུག་ཟེར། དེ་ཡིན་དུས་ད་ལྟ་དེ་ཁོང་དཔེ་ཆ་ཡང་ཡག་པོ་ཡོད་རེད། དེ་ནས་བལ་ཡུལ་གྱི་སྐད་དེ་ཚོ་ཡང་མཁས་པ་གཏམ་བཤད་དེ་ཚོ་ལ་ཡག་པོ་དེ་འདྲ་ཅིག་འདུག་མི་ཅིག་སེམས་གཞན་གྱི་སེམས་ཚོ་འགུག་ཐུབ་པ་འགུལ་སྐྱོད་གཏོང་ཐུབ་པ་ཅིག་ཡོད་རེད། དེ་ཁོ་ཡིན་གཅིག་མིན་གཉིས་ཅིག་འགྲོ་རོགས་གྱིས་ཟེར་དེ་ནས་ལབ་པ་འདུག་ཟེར། ཆོས་ཅིག་བཤད་ནས་ཁོ་ཚོར་དེ་དེ་ཚོ་ཅིག་བདག་པོ་ཅིག་ཕོག་ན་ཟེར་དེ་འདྲའི་རེ་བ་བརྒྱབ་ནས་དེ་འདྲའི་གསུང་གི་འདུག་དེ་འདྲ་ཅིག་དེ་ཧི་མ་ལ་ཡའི་རི་རྒྱུད་ལ་དེ་འདྲའི་དཀའ་ངལ་མང་པོ་ཅིག་འཕྲད་བསྡད་འདུག་ད་བལ་ཡུལ་ལ་བསྡད་རེད། དེ་འདྲ་ཅིག་མ་འོངས་པ་དུས་ཚོད་ཡོང་ན་དེ་འདྲ་ལ་བལྟས་ཚེ་ཡང་སྐྱོ་བ་ཡང་མང་པོ་ཡོད་རེད། ན་ནིང་ཏོག་དབྱིབས་ཀྱི་དེ་འདྲའི་གི་ནང་དཔེ་དཀའ་ངལ་མང་པོ་འདུག་དེ་ཚོ་ལ་ཡང་བལྟས་ཚེ་རོགས་པ་རྒྱག་དེ་ཚོ་ལ་ཡང་ཁོ་ཚོ་ནང་པ་དེ་ཚོ་ལ་བལྟས་ཚེ་ནང་ཆོས་ཀྱི་སྒོ་ནས་ད་ཁོ་ཕ་མེས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཅིག་ཕ་ཡུལ་སྐུ་འཁྲུངས་ས་དང་དེ་ནས་ང་ཚོ་གི་ཅིག་དེ་འདྲའི་གནས་དང་ད་ལོ་རྒྱུས་མང་པོ་ལ་འབྲེལ་བ་ཡོད་བསྡད་པ་དེ་འདྲ་ཡིན་དུས་དེ་ཚོ་ལ་བལྟས་ཚེ་ཅིག་སྐྱོ་བོ་དེ་ཚོ་རོགས་པ་ཅིག་དང་དེ་ནས་ཁོ་ཚོ་ལ་བལྟས་ཚེ་ནང་ཆོས་ཀྱི་སྒོ་ནས་བལྟས་ཚེ་རོགས་པ་ཅིག་ཕོག་ན་བསམ་ན་དེ་རེད། དེ་ནས་གལ་ཆེ་ཤོས་དེ་ད་ང་བལྟས་ཚེ་གནས་སྐོར་འདྲ་བོ་དང་རི་ཁྲོད་འདྲ་བོ་ལ་བལྟས་ཚེ་ཡང་མ་འགྲོ་བསམ་ནས་ཀྱི་མོས་པ་ཡོད་དུས་དེའི་བརྒྱུད་ནས་དེ་ནི་རྗེ་བཙུན་མི་ལ་རས་པ་གི་སྒྲུབ་ཕུག་དང་ཡུལ་མི་དེ་ཚོ་ལ་འབྲེལ་བ་ཅིག་དེ་འདྲ་ཆགས་སོང་རེད་ལགས། ལགས་སོ་ལགས་སོ། དེ་ནི་ད་ད་ལྟ་མཁན་རིན་པོ་ཆེ་གིས་གསུངས་པ་དེ་ཧ་ཅང་གི་གནད་འགག་ཆེན་པོ་གཅིག་དེ་ཕྱོགས་གཅིག་ནས་ནི་ད་ང་ཚོ་གི་ཅིག་ཚུལ་གཉིས་ཐུབ་དང་བསམ་གཏན་པ་ཟེར་ཐུབ་པ་གི་རྗེས་ལ་དེ་ནི་བསམ་པ་དེ་ནི་སྒོམ་པ་ལ་རབ་ཏུ་སྦྱོར་ཟེར་བ་དེ་ནམ་རྒྱུན་ནང་པ་སངས་རྒྱས་པའི་སྤྱི་འགྲོས་རེད། དེ་སྒོམ་པ་ཉམས་ལེན་བྱེད་དགོས་ཡོད་ན་ད་དབེན་པའི་རི་དང་རྒྱལ་བ་གོང་མ་རྣམས་ཀྱིས་བྱིན་གྱིས་བརླབས་པའི་སྒྲུབ་གནས་དེ་ཚོ་ད་དངོས་སུ་དོ་སྣང་བྱེད་དགོས་ཡ་དང་དེ་ལ་ཅིག་ཐུགས་ཞོག་དགོས་ཡ་དེ་ཚོ་ད་རྣམ་པ་ཚང་མས་མཁྱེན་བཞིན་པ་རེད། དེ་ང་ལྟ་བུ་ཞིག་གིས་དམིགས་བསལ་ཞུ་དགོས་ཡ་ཞིག་མ་རེད། ད་དེ་དང་ཆབས་ཅིག་ཏུ་དེ་གི་ཡུལ་དེ་ན་ཡོད་པའི་ཡུལ་མི་ཁྱད་པར་དུ་དེ་གི་ཧི་མ་ལ་ཡའི་ལྗོངས་ཀྱི་ད་ཅིག་དེ་གི་བལ་ཡུལ་གྱི་དེ་གི་ནང་པ་དེ་ཚོ་གི་གནས་སྟངས་ཡིན་ན་ད་ལྟ་བལ་ཡུལ་གཅིག་པུ་མ་རེད། འབྲུག་རེད། དེ་གི་མོན་རྟ་དབང་རེད། འབྲས་ལྗོངས་དང་བཅས་པ་མང་པོ་ཞིག་ལ་ད་བོད་ཡུལ་དེ་ད་དུང་དྲག་གི་རེད་མ་གཏོགས་གི་དེ་ནས་ཅིག་ཡེ་ཤུའི་ཆོས་ལུགས་སྤེལ་མཁན་ལ་སོགས་པ་གི་ད་དཀའ་ངལ་མང་པོ་ཞིག་ཡོད་ཞིག་ད་དེ་རིག་གཞུང་བཙན་རྒྱལ་རིང་ལུགས་ཟེར་གོ་ན་འདྲ་ཨུ་ཚུགས་བྱས་ནས་དེ་ནས་ཅིག་ཁ་བསླུས་བརྒྱབ་པ་ནང་བཞིན་བྱས་ནས་ད་ཁ་ཤས་ཅིག་སོ་སོ་གི་ལས་དང་དེ་འདྲའི་རྒྱུ་རྐྱེན་གི་དབང་གིས་རང་འགུལ་གྱིས་ཆོས་ལུགས་མི་གཞན་ལ་དད་པ་བྱས་སོང་བ་ཡིན་ན་ད་དེང་སང་གི་དུས་ཚོད་ལ་ང་ཚོ་བརྩི་བཀུར་བྱེད་ཡ་རང་རེད། ཡིན་ད་ཡིན། ཡིན་ན་དེ་མ་ཡིན་པ་ཅིག་དང་པོ་ཐབས་ལམ་གཞན་པ་ཅིག་གི་ཐབས་ཤེས་བཏང་ནས་དེ་ནས་ཅིག་སྔར་ཡོད་པའི་ཆོས་དང་རིག་གཞུང་དང་དེ་གི་སྲོལ་རྒྱུན་ཚང་མ་འགྱུར་བ་བཏང་བ་ཡིན་ན་ད་ལྟ་ཆབ་སྲིད་ཀྱི་ཐོག་ནས་བསྒྱུར་ན་འདྲ། ཆབ་སྲིད་བེད་སྤྱོད་བཏང་ནས་བསྒྱུར་ན་འདྲ། བཙན་པོ་བྱས་ནས་བསྒྱུར་ན་འདྲ། ད་ང་ཚོ་གི་ཀོ་བཤད་ཡོང་དུས་འདུལ་བའི་ནང་ན་ཡང་མཐུ་དང་འཇབ་བུས་བདག་གིར་བྱེད་ཟེར། ཁྱོད་མཐུ་གི་སྒོ་ནས་བླངས་ན་འདྲ། འཇམ་པོས་བླངས་ན་འདྲ། རྩུབ་མོས་བླངས་ན་འདྲ། མདོར་ན་གང་ལྟར་ཡང་དེང་སང་བཤད་ན་ཁྲིམས་ཀྱི་ཐོག་ནས་ཡིན་ན་འདྲ། དེ་འདྲ་ཡིན་ན་གཅིག་པ་འདྲ་བོ་རེད་བསམ་གི་འདུག་དེ་ཚོའི་རིགས་དེ་ང་རང་སྒེར་ངོས་ནས་ན་ནམ་རྒྱུན་ངོས་ལེན་ཡང་མེད་ལ། དེ་ནས་དེའི་ཕྱོགས་ལ་སེམས་ཁུར་ཡང་ཡོད། སེམས་ཁུར་ཡོད་པ་ཙམ་གྱིས་གང་ཡང་བྱེད་དང་བྱེད་ཀྱི་མ་རེད་དེ། ཡིན་ན་ཡང་ ད་ཅིག་རྗེ་རིན་པོ་ཆེ་གི་བསྟན་པ་རིན་ཆེན་མཆོག་གི་མ་ཁྱབ་པའང་ཁྱབ་ཀྱང་ཉམས་ཟེར་བ་ནང་བཞིན་གྱི་ཏོག་ཙམ་ཉམས་དམའ་བ་དང་དེ་འདྲའི་དེ་ཚོ་ལ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཁྱད་པར་དུ་ང་རང་གི་ད་དངོས་སུ་ཁ་ཐུག་གི་ཞུས་པ་ཡིན་ན་དཔེར་ན་སོག་ཡུལ་འདྲ་བོ་ཡིན་ན་ད། ལྷོ་ཀོ་རི་ཡ་ལ་སོགས་པ་བརྒྱུད་ནས་ཡེ་ཤུ་ཆོས་ལུགས་དེ་དཔེ་སིམ་འཛུལ་བྱེད་ཀྱི་ཡོད་རེད། ད་དེ་འདྲ་བོ་ཡིན་ན་དེ་གི་དཔེར་ན་དགེ་ལུགས་པ་འདྲ་བོ་ཡིན་ན་དམིགས་བསལ་གྱི་ཁོ་རང་སྟབས་བདེ་བོ་ཞིག་ཡོད་རེད། ལམ་ཁ་ཅིག་ཡོད་རེད། དེ་ནས་སྡིངས་ཆ་ཞིག་ཡོད་རེད། ལས་དང་སྨོན་ལམ་གྱི་འབྲེལ་བ་ཞིག་ཡོད་དེ་གི་ཁོང་ཚོ་གི་བདག་པོ་རྒྱག་པ་ཡང་འདྲ་བོ་དང་ཧི་མ་ལ་ཡའི་ལྗོངས་འདྲ་བོ་ཡིན་ན་དམིགས་བསལ་གྱི་དེ་གི་བཀའ་བརྒྱུད་དང་རྙིང་མ་དེ་ཚོ་གི་སྔོན་ཆད་ཀྱི་དེ་གི་ད་སོ་སོ་གི་དེ་གི་ཕ་མེས་ནས་བརྒྱུད་པའི་དེ་གི་ཆོས་ལུགས་ཀྱི་གཞི་རྩ་འདྲ་བོ་ཡིན་ཙང་དེ་དག་ལ་བརྒྱུད་ནས་དེ་གི་བླ་ཆེན་རྣམ་པ་ཡིན་ན་འདྲ། དཀྱུས་མ་ཡིན་ན་འདྲ་ཚང་མ་གི་དེའི་ཕྱོགས་ལ་དགོངས་པ་ཞུ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་དེ་འདྲ་ཡིན་དུས་དེའི་བསམ་ཚུལ་དེ་ཡོད་ལ་ཡང་ཅིག་སྐབས་དང་སྐབས་སུ་སྤྱིར་བཏང་གི་དེའི་སྐོར་ལ་གླེང་སློང་ཡང་ཞུས་མྱོང་བ་དེ་འདྲ་ཡིན། ད་ཡིན་ནའང་དེ་རིང་གི་ཅིག་གི་སྐབས་དོན་གི་ཡང་བརྗོད་གཞི་གཙོ་བོ་དེ་ཡང་ང་ཚོ་དེའི་སྐོར་མ་ཡིན་དུས་གཙོ་བོ་དེ་ངས་ག་རེ་ཞུ་གི་ཡོད་ཟེར་ན་ད་ཁྱེད་ཀྱི་དེ་གི་ད་ལྟ་གོང་ལ་གནས་དེ་དེ་གི་གལ་ཆེན་པོ་ཡིན་པའི་སྐོར་དེ་གསུངས་སོང་། ད་དེ་རེད་ཡང་རེད། ཡིན་ན་ཡང་ང་ཚོའི་བརྗོད་གཞི་ཡང་དེ་རེད། ཡིན་ན་ཡང་ད་ཅིག་གནས་དེ་ང་ཚོ་ལ་གལ་ཆེན་པོ་ཡིན་པ་དང་དེ་དག་གི་གནས་ཟེར་བ་དེ་ག་འདྲ་ཞིག་ལ་ངོས་འཛིན་བྱེད་དགོས་ཀྱི་རེད། དེ་མདོར་བསྡུས་ཤིག་གསུངས་རོགས། ག་རེ་ཟེར་ན་ལགས་སོ། ད་སྐོར་ལ་བརྗོད་དུས་ཡང་ཁ་ཤས་ཅིག་ལ་ཏོག་ཙམ་ཅིག་དེའི་སྐོར་ལ་ངོས་འཛིན་ཅིག་མེད་ན་དཔེར་ན་མཚན་ཉིད་མེད་ན་དེ་ནི་དབྱེ་བ་བཤད་ས་མེད་པ་ནང་བཞིན་བྱས་ནས་དེ་གི་ཐོག་ནས་དེའི་སྟེང་ལ་ཉུང་ཉུང་ཅིག་གསུངས་རོགས། ལགས་སོ། ད་གནས་ཟེར་ཡ་དེ། དེ་ནས་དང་པོ་རང་བཞིན་ལྷན་སྐྱེས་ཀྱིས་གྲུབ་བསྡད་པ་གི་གནས་གཅིག་དང་། དེ་ནས་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དེ་ནས་བླ་མ་གྲུབ་ཐོབ་དེ་ཚོ་བཞུགས་ནས་དེ་ནས་གནས་དེ་ཚོ་ཕར་བྱིན་གྱིས་བརླབས་བཞག་པ་དེ་འདྲ་རེད་འདུག་ད་དཔེར་ན་ང་ཚོ་ད་ནང་པ་ཚང་མ་རེད། དེ་འདྲའི་གི་གནས་འདྲ་བོ་ཅིག་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་སྐུ་འཁྲུངས་ས། དེ་ནས་སངས་རྒྱས་ས། ཆོས་འཁོར་བསྐོར་ས། སྐུ་མྱ་ངན་ལས་འདས་པ་ལ་སོགས་པ་དེ་འདྲ་རེད་བ། ལགས་སོ། དེ་འདྲ་ཡིན་དུས་དེ་གང་ཟག་གི་གནས་ཀྱི་བྱིན་གྱིས་བརླབས་བཞག་པ་དེ་འདྲ་རེད་ཤག་དེ་ནས་ཡང་གནས་ཆེན་པོ་24དང་ཡུལ་ཆེན་པོ་32ཟེར་ཡ་དེ་ཚོ་ནི་ཅིག་རང་བཞིན་གྱིས་ཅིག་ད་དཔའ་བོ་དང་མཁའ་འགྲོ་དང་ད་དེ་འདྲ་ཅིག་ལྷན་ཅིག་རང་བཞིན་དུ་གྲུབ་བསྡད་པ་གི་དེ་འདྲ་གི་གནས་ད་དེ་འདྲ་དེ་ཡིན་དུས་གནས་ལ་ཅིག་ཚུར་སྣང་འདྲ་བོ་དེ་འདྲ་མང་པོ་ཡོད་ས་རེད། ལགས་སོ། དེ་ནས་དེ་རེད་ཤག་ད་དེ་འདྲ་གི་གནས་དེ་འདྲ་རེད་ཤག་དེ་ནས་གནས་དེ་རྩ་ཆེན་པོ་ཡིན་པ་དེ། དེ་ནས་དགེ་འདུན་ཆོས་འཕེལ་གྱིས་ད་ལྟ་རྒྱ་གར་གྱི་གནས་ཡིག་གི་ནང་ལ་གསུངས་པ་ནང་བཞིན། དེ་ནས་ད་ལྟ་དུས་སྙིགས་མ་རེད། དེ་ཚོ་ང་ཚོ་ད་སངས་རྒྱས་བཅོམ་ལྡན་འདས་དངོས་སུ་བཞུགས་ཡོད་མ་རེད། དེ་ཡིན་ན་ཡང་ཅིག་སངས་རྒྱས་ཀྱི་བྱིན་གྱིས་བརླབས་པ་གནས་དེ་ཚོ་ཐམས་ཅད་ལ་དེ་ནས་མ་འོངས་པ་གདུལ་བྱ་ཐམས་ཅད་དེ་འདྲ་ལ་གནས་སྐོར་ལ་འགྲོ་དགོས་ཀྱི་རེད་ཅེས་སངས་རྒྱས་ཀྱི་སྐུ་མྱ་ངན་ལས་འདས་ཡག་ཅིག་ཞལ་ཆེམས་ཀྱི་ཚུལ་དུ་དེ་ནས་འདུལ་བ་ཕྲན་ཚེགས་ཀྱི་ནང་ནས་དེ་འདྲ་གསུངས་ཡོད་རེད་གསུངས་འདུག་ལགས་སོ། དེ་ནས་ཅིག་མ་འོངས་པ། དེ་ནས་ཁོང་གི་རྗེས་འཇུག་དེ་དག་ཐམས་ཅད་དེ་ནས་སངས་རྒྱས་ཀྱི་གནས་བཞི་པོ་དེ་དག་ཐམས་ཅད་ལ་འགྲོ་དེ་འདྲ་དགོས་ཀྱི་རེད། དེ་འདྲའི་གནས་སྐོར་སོང་ཅིག་སྐུ་འཁྲུངས་ས་ལ་སོགས་པ་དང་སངས་རྒྱས་ས་གི་གནས་དེ་ཚོ་དེ་འདྲ་བའི་གནས་སོང་དེ་འདྲ་བའི་སོང་ཡོད་རེད། དེ་ནས་ལྷག་པར་དུ་ད་དེ་ང་རང་གི་ཉམས་མྱོང་ཟེར་ན་རེད། བསམ་ཚུལ་ཟེར་ན་རེད། ད་སྔོན་མ་སངས་རྒྱས་ཀྱིས་ཡང་དེ་འདྲའི་མར་གསུངས་འདུག་དེ་འདྲ་ད་མ་འོངས་པ་དགེ་སློང་གསར་པ་དེ་དག་ཐམས་ཅད་ཀྱིས། དེ་ནས་ཁྱེད་ཅག་གི་དེ་ནས་སྟོན་པ་དེ་ག་འདྲ་རེད་ཟེར་དེ་འདྲ་ཅིག་ཞུས་ཡོང་ན། འོ་ད་དེ་དག་ཐམས་ཅད་དེ་ནས་སངས་རྒྱས་ཀྱི་གནས་དེ་དག་ཐམས་ཅད་ལ་ཁྲིད་ནས། འོ་འདི་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ས་རེད། འདི་སངས་རྒྱས་བཅོམ་ལྡན་འདས་དེ་ནས་ད་སངས་རྒྱས་ས་རེད། འདི་ཆོས་འཁོར་བསྐོར་ས་རེད་ཟེར་དེ་འདྲ་བའི་ཁྲིད་དགོས་གསུངས་འདུག་འོ་ད་དེ་དཔེ་གལ་ཆེན་རེད་ཤག་བསམ་གྱི་ཡོད། ང་ཚོ་ཅིག་དེ་འདྲའི་གནས་སྐོར་དེ་ཚོ་ད་དེང་སང་ནང་པ་གསར་པ་ང་ལ་ངོ་ཤེས་མང་པོ་ཡོད་རེད། ཅིག་དེ་འདྲའི་ཕྱི་ནང་ཤར་ནུབ་ཀྱི་མི་རིགས་མང་པོ་དེ་འདྲའི་གནས་སྐོར་ལ་དངོས་གནས་ཅིག་འགྲོ། དེ་འདྲའི་བཟོ་ད་གནས་དེ་ལ་སྨོན་ལམ་རྒྱག་གནས་དེ་ངོ་སྤྲོད་བཟོ་དེ་འདྲའི་བཟོ་དེ་ད་ཁོ་ཚོ་ལ་ཅིག་སངས་རྒྱས་ཟེར་ཡ་འདྲ་བོ་ཅིག་ཡིན་ན་ཕར་ལོ་རྒྱུས་ཀྱི་སྒོ་ནས་ངོ་སྤྲོད་ཡ་འདྲ་བོ་བདེན་དཔང་འདྲ་བོ་གི་སྒོ་ནས་ངོ་སྤྲོད་ཡ་ཡོད། འོ་ད་སྔོན་མ་དུས་དེ་ལ་དེ་ནས་ད་སངས་རྒྱས་ཤཱཀྱ་ཐུབ་པ་ཅིག་གནས་འདི་ན་འཁྲུངས་རེད། དེ་ནས་གནས་འདི་ན་ད་སངས་རྒྱས་རེད། འདི་ན་ཆོས་འཁོར་བསྐོར་རེད་ཟེར་ཏེ་དེ་ནས་ཁོ་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དེ་ནས་ཅིག་དཔེ་ཅིག་བདེན་དཔང་འདྲ་བོ་ཚད་མ་འདྲ་བོ་དེ་ནས་ཅིག་དེ་འདྲའི་སངས་རྒྱས་ལ་ཡིད་ཆེས་སྐྱེ་ཡ་ད་དེ་འདྲ་རེད། ད་དེ་གི་མཚོན་པ་གི་ཅིག་རྗེ་བཙུན་མི་ལ་རས་པ་འདྲ་བོ་གནས་ག་ལེ་ཅིག་ཡིན་ན་དེ་འདྲ་རེད་ཤག་དེ་ནས་ཡང་གནས་དེ་ན་སླེབས་ན་དེ་ནས་གནས་ཀྱི་གང་ཟག་བྱིན་གྱིས་བརླབས་བཟུང་དུས་ཅིག་དེ་ན་སླེབས་ཚར་བ་གི་སྐབས་ལ་མི་དེ་ཚོ་དཔེ་ཅིག་དད་པ་བརྟན་པོ་ཆགས་ཡ། དེ་ནས་ཅིག་ཚོར་བ་མ་འདྲ་བ་སླེབས་ཡོང་དུས་དེ་ནས་སངས་རྒྱས་ཀྱི་བྱིན་རླབས་དེ་དག་ཐམས་ཅད་དང་གནས་དེ་འདྲའི་གི་བྱིན་རླབས་ལ་མྱོང་། དེ་ནས་ཡང་ཅིག་གནས་དེ་འདྲའི་ལ་བརྟེན་ཡོང་དུས་ཚོགས་བསགས་སྒྲིབ་སྦྱང་དེ་ཚོ་མང་པོ་ཡོང་འདུག་སངས་རྒྱས་ཀྱི་མདོ་གི་ནང་ནས་གསུངས་བསྡད་དུས་གནས་དེ་དག་ཐམས་ཅད་ལ་དེ་ནས་བསྐོར་བ་དང་ས་དེ་འདྲ་བའི་བྱས་པ་ཡིན་པ་ཡིན་ན། ད་ལྟ་མཚམས་མེད་པ་ལྔ་གི་སྒྲིབ་པ་དེ་དག་ཐམས་ཅད་ཡང་དག་སོང་ནས་དེ་འདྲའི་གསུངས་འདུག་དེ་ཡིན་དུས་སྒྲིབ་པ་ཡང་སྦྱངས་འགྲོ་ཡ། དེ་ནས་ཚོགས་པ་ཡང་བསགས་འོང་དུས་ད་གནས་དེ་དག་ཐམས་ཅད་ལ་དེ་ནས་འོ། ཐལ་མོ་རེ་རེ་ཅིག་གནས་དང་མཆོད་རྟེན་ལ་ཅིག་ཐལ་མོ་རེ་རེ་སྦྱར་ན་ཡང་བསོད་ནམས་དཔག་ཏུ་མེད་པ་སྐྱེ་ཡ་དེ་འདྲ་གསུངས་འདུག་དེ་སངས་རྒྱས་ཀྱི་ད་ལྟ་མཆོད་པ་དང་མ་འོངས་སངས་རྒྱས་མཆོད་པ་རི་རྩེར་མཆོད་པ་གཉིས་བསོད་ནམས་མཉམ་གྱི་ཕན་ཡོན་མཉམ་གསུངས་འདུག་ད་དེ་འདྲ་ཡིན་དུས་ཅིག་གནས་སྐོར་དེ་འདྲ་ལ་དགོས་པ་ཆེན་པོ་རེད་ཤག་ལགས་སོ། དེ་འདྲ་ཡིན་དུས། རྗེ་བཙུན་མི་ལ་རས་པ་གནས་ཡིན་ན་དེ་འདྲ་རང་རེད་ལ། ལགས་སོ་ལགས་སོ། དེ་འདྲ་ཡིན་དུས་ད་ལྟ་མཁན་རིན་པོ་ཆེ་གིས་གསུངས་པ་དེ་ག་རང་རེད། སངས་རྒྱས་ཡིན་ན་འདྲ། བྱང་ཆུབ་སེམས་དཔའ་ཡིན་ན་འདྲ། སྒྲུབ་གནས་ཁྱད་པར་ཅན་དེ་ཚོ་དེ་རེད། ད་ངས་དེང་སང་གི་ད་བསམ་བློ་གཏོང་སྟངས་ཀྱི་དབང་དུ་བཏང་ནས་དེང་སང་བདག་དབང་ཟེར་བ་དེ་དཔེ་གལ་ཆེན་པོ་རེད་བ། ད་སངས་རྒྱས་ཤཱཀྱ་ཐུབ་པ་དེ་དེ་གི་ད་ཅིག་བྱས་ན་རྒྱ་གར་ཡིན་གི་ཡོད་ན་འདྲ། བལ་ཡུལ་ཡིན་གི་ཡོད་ན་འདྲ། དེ་ནས་སངས་རྒྱས་གཉིས་པ་པདྨ་འབྱུང་གནས་ཟེར་ན་འདྲ། ད་ཁོང་གི་སི་ཊི་ཛན་དངོས་གནས་གི་དེ་གི་འཁྲུངས་ཡུལ་ཕ་ཡུལ་དངོས་གནས་དེ་ད་ནུབ་ཕྱོགས་ཨོ་རྒྱན་གི་ཡུལ་པ་ཀི་སི་ཐན་ཡིན་ན་འདྲ། ཨབ་གྷ་ནི་སི་ཐན་དེ་ཤི་གཅིག་རེད་བ། ད་དེ་ནི་ད་བོད་རང་གི་ས་སྐྱེས་རྡོ་སྐྱེས་ཀྱི་སངས་རྒྱས་ཤིག་བཞག་དགོས་ཡོད་ན་ཅིག་བྱས་ན་རྗེ་བཙུན་མི་ལ་རས་པ་བཞག་ཆོག་གི་རེད་བསམ་གི་འདུག་རེད་བ། ད་དེ་ཚང་མའི་མཐུན་སྣང་དེ་གི་གྲུབ་པ་ཞིག་དང་མཐུན་སྣང་དེ་ངོས་འཛིན་བྱེད་པའི་ཆ་ནས་མ་གཏོགས་ངེས་པའི་དོན་དུ་ད་མང་པོ་ཡོད་ཀྱི་རེད། དེ་ལྟ་བུའི་སངས་རྒྱས་དེ་གི་དེ་གི་ཡང་ཅིག་རྩ་བའི་གལ་ཆེ་བའི་སྒྲུབ་གནས་ཅིག་ཡིན་པའི་དབང་དུ་བཏང་ནས། དེ་ནས་བལ་ཡུལ་གྱི་ཁོངས་སུ་ཡོད་པའི་དེ་གི་རྗེ་བཙུན་གྱི་སྒྲུབ་གནས་དེ་ཚོ་ཡང་ད་ལྟ་ད་དེ་གི་འདུལ་བ་ཕྲན་ཚེགས་ཀྱི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཉིད་ཀྱིས་བཀའ་སྩལ་བ་དང་རྗེས་སུ་མཐུན་པའི་དགོས་པ་ཡོད་པ་དེ་ད་ལྟ་མཁན་རིན་པོ་ཆེ་གིས་དེ་གི་དངོས་སུ་གསུངས་གནང་བ་ད་ག་རང་རེད་བསམ་གྱི་འདུག་ད་དེ་དགོས་པ་དང་མོས་དེ་ལྟ་བུའི་གི་དེ་གི་རྒྱུ་མཚན་དེ་ག་རང་གཞིར་བཟུང་བྱས་ནས་ད་ཁྱེད་ལྟ་བུ་ཡིན་ན་ཡང་ཉེ་དུས་ནས་བཟུང་སྟེ་ལྷག་ཏུ་ད་སྤྱིར་བཏང་གི་བལ་ཡུལ་ལ་ཕེབས་ནས་གནས་མཇལ་བྱས་ན་མཆོད་རྟེན་རྣམ་གསུམ་ལ་སོགས་པ་སྟག་མོ་ལུས་སྦྱིན་དུ་སོང་ཡིན་ཟེར་བ་འདྲ་བོ་དང་། དེ་ནས་དེ་ལས་ཕར་བརྒལ་ན་ཅིག་ད་མ་ར་དེ་ག་དང་ནི་དེ་ནས་གུ་རུ་རིན་པོ་ཆེ་ད་ཡང་ལེ་ཤོད་ལ་སོགས་པ་དེ་ཡོངས་གྲགས་ཀྱི་དེང་སང་དེ་གི་ད་གནས་རང་ལ་བརྩི་གི་ཡོད་རེད། ད་ཡིན་ན་རྗེ་བཙུན་གྱི་དེ་གི་དེ་སྒྲུབ་གནས་ཁྱད་པར་ཅན་དེ་ཚོ་ལ་ཅིག་ད་ང་ཚོ་དེ་གི་བར་སྐབས་ཅིག་ལ། ད་ཅིག་དཔེར་ན་འབྲི་གུང་སྐྱབས་མགོན་རིན་པོ་ཆེ་ལ་སོགས་པ་ཕེབས་ནས་ལ་ཕྱི་དང་དེ་འདྲ་བྱས་པ་དང་། ད་སྐྱབས་རྗེ་མགར་ཆེན་རིན་པོ་ཆེ་འདི་རྣམ་པ་སྤྱིར་བཏང་གི་ད་མང་པོ་ཅིག་ཕེབས་ཡོད་རེད། ད་སྐྱབས་གྲྭ་རིན་པོ་ཆེ་གི་ཡང་སྒྲུབ་གྲྭ་འཛུགས་ཡ་ལ་སོགས་པ་གནས་ཁ་ཤས་ལ་དེ་འདྲའི་གནང་མང་པོ་གནང་ཡོད་ས་རེད། ཡིན་ན་ཡང་ད་ང་ཚོ་ཡོངས་གྲགས་ཀྱི་མི་མང་གི་ནང་ལ་རྒྱ་བལ་འབྲུག་གསུམ་དང་ང་ཚོའི་ནམ་རྒྱུན་གྱི་གཡས་གཡོན་དང་སོ་སོ་ངོ་ཤེས་པ་ལྟར་ན། ད་ཅིག་དེ་འདྲའི་གི་ཅིག་གནས་རྩ་ཆེན་པོ་ཞིག་ལ་བརྩིས་ནས་དེ་འདྲའི་གདེང་འཇོག་བྱེད་ཡ་དང་དེ་གི་བསམ་བློ་གི་གོ་རྟོགས་འདྲ་བོ་དེ་ཅིག་མ་འདང་བའི་དཀའ་ངལ་ཞིག་ཡོང་གི་འདུག་ཡིན་ན་ཡང་ད་ཁྱེད་དངོས་སུ་ཕེབས་ཡོད་རེད། ཕེབས་པའི་སྐབས་སུ་ད་སྤྱིར་བཏང་གི་རྗེ་བཙུན་ལ་ཕྱི་ནང་གསང་བའི་རྫོང་དང་དེ་འདྲའི་གི་སྒྲུབ་ཕུག་ཕུག་མོ་ཆེ་མང་ཕུག་པ་མང་པོ་ཡོད་རེད་དེ། དེའི་ནང་ནས་བལ་ཡུལ་གྱི་ཁོངས་སུ་ཡོད་པ་དེ་གི་ད་ངས་ད་ལྟ་དྲི་བ་དེ་ག་རེ་ཡིན་ཟེར་ན། ད་དེ་གི་ཁྱེད་ཀྱི་སྒྲུབ་ཕུག་གཙོ་བོ་དེ་གང་དང་གང་དངོས་སུ་མཇལ་ཐུབ་སོང་ཟེར། འོ་དེ་ཞུ་གི་ཡོད། ལགས་སོ་ལགས་སོ། ད་རྗེ་བཙུན་མི་ལ་རས་པ་ལ་དེ་ནས་དེ་འདྲའི་ད་སྒྲུབ་གནས་དེ་ནས་མར་སློབ་རབས་མར་པ་གི་ནས་ལུང་བསྟན་བཞག་པ་གི་ད་སྒྲུབ་གནས་མང་པོ་ཅིག་ཡོད་རེད། དེ་ནང་ནས་ཁ་ཤས་དེ་ད་ད་ལྟ་བལ་ཡུལ་ལ་ཡོད་པ་རེད། དེ་ཡིན་དུས་ད་དང་པོ་ཁོང་གི་རི་བོ་དཔལ་འབར་དེ་དེ་ནས་རྒྱ་གར་གྱི་གྲུབ་ཐོབ་མང་པོ་བཟུང་གསུངས་དུས་དེ་ལ་སྒྲུབ་པ་གྱིས་ཟེར། དེ་ནས་གངས་ཏི་སེ་དེ་དེ་ནས་སངས་རྒྱས་ཀྱིས་ལུང་བསྟན་པ་གི་རི་བོ་གངས་ཅན་དང་འཁོར་ལོ་བདེ་མཆོག་གི་གནས་རེད། དེ་ན་སྒྲུབ་པ་གྱིས་གསུངས་ཡོད་རེད། དེ་ནས་བྲིན་གྱི་ཆུ་བར་དེ་ཞིང་སྐྱོང་གི་མཁའ་འགྲོ་མ་ཐམས་ཅད་རང་བཞིན་གྱི་འདུ་བ་གནས། རང་བཞིན་གྱི་འདུ་བའི་གནས་ཡིན་དུས་དེ་ན་སྒྲུབ་པ་གྱིས། དེ་ནས་ལ་སི་གངས་ཀྱི་ར་བ་དེ་དེ་ནས་གནས་24གྱི་ནང་ནས་སྙན་ཡུལ་གོ་དཱ་ཝ་རི་གི་གནས་རེད། དེ་ན་སྒྲུབ་པ་གྱིས། དེ་ནས་མང་ཡུལ་གྱི་རི་བོ་དཔལ་འབར་དེའང་དེ་ནས་ཡོལ་མོ་གི་གངས་ཀྱི་ར་བ་དེ་དེ་ནས་མདོ་སྡེ་ཕར་བྱས་ནས་དེ་ནས་སངས་རྒྱས་ཀྱིས་ལུང་བསྟན་པ་གི་གནས་དེ་འདྲ་ཡིན་དུས་ད་དེ་ན་སྒྲུབ་པ་གྱིས་གསུངས་ནས་ད་དེ་འདྲའི་ལུང་བསྟན་བཞག་པ་གི་ཡང་སྒྲུབ་པ་མང་པོ་ཡོད་རེད། དེ་ནས་ད་རྗེ་བཙུན་མི་ལ་རས་པ་ལ་དེ་ནས་རས་པ་སེ་བན་རས་པ་གི་ཡར་ཞུས་ན་དེ་ནས་མ་འོངས་པ་གི་ཨ་ནི་གདུལ་བྱ་དེ་དག་ཐམས་ཅད་ཀྱི་ཚོགས་བསགས་དང་སྒྲིབ་སྦྱང་ཉམས་ལེན་གྱི་ཆེད་དུ་དེ་ནས་རྗེ་བཙུན་གྱིས་ད་སྒྲུབ་ཕུག་གང་དང་གང་ལ་ཕེབས། གང་ག་ན་ཉམས་ལེན་གནང་། དེའི་སྒྲུབ་ཕུག་དེ་དག་ཐམས་ཅད་ཀྱི་མཚན་གྱིས་མར་གསུང་རོགས་ཟེར་དུས་དེ་ལ་མིང་ལ་དེ་ནས་ཁོང་གིས་ཡོངས་སུ་གྲགས་པ་སེ་གི་རྫོང་ཆེན་དྲུག་དེ་ནས་ཡོངས་སུ་མ་གྲགས་པ་གི་ནང་གི་རྫོང་ཆེན་དྲུག་གསང་བའི་རྫོང་ཆེན་དྲུག་དེ་ནས་ཡང་ད་ལྟ་ཡང་རྫོང་གཉིས་ཏེ་ད་རྫོང་ཆེན་པོ་20། དེ་ནས་ད་ཡང་ཡོངས་སུ་གྲགས་པ་གི་ཕུག་ཆེན་བཞི་དང་མ་གྲགས་པ་གི་ཕུག་ཆེན་བཞི། འོ་དེ་ལ་སོགས་པ་གི་དེ་ནས་དེ་འདྲའི་སྒྲུབ་གནས་མང་པོ་ཅིག་ཡོད། ད་དེའི་སྒྲུབ་གནས་དེ་དག་ཐམས་ཅད་ལ་སོང་ན་སྒྲུབ་པ་ཉམས་ལེན་ཟེར་ན། དེ་ནས་བརྒྱུད་པ་བྱིན་རླབས་ཞུ་གི་ཡིན་ཞུ་གི་རེད་གསུངས། རྗེ་བཙུན་མི་ལ་རས་པ་དེ་གསུངས་ཡོད་རེད། དེ་བརྒྱུད་པ་བྱིན་རླབས་ཟེར་ན་ད་ཅིག་གོ་ས་ཕྱག་རྒྱ་ཆེན་པོ་དང་ཐབས་ལམ་ནཱ་རོ་ཆོས་དྲུག་ལ་སོགས་པ་གི་ཉམས་དང་རྟོགས་པ་གི་ཡོན་ཏན་དེ་དག་ཐམས་ཅད་སྐྱེ་གི་རེད་གསུངས། དེ་འདྲ་གསུངས་ཡོད་རེད། ད་དེ་ནང་ནས་ད་ལྟ་བལ་ཡུལ་ལ་ཡོད་པ་དེ་ག་རེ་རེད་ཟེར་ན། ད་གོ་དཱ་ཝ་རི་ཟེར་ནས་ཡོངས་སུ་གྲགས་པ་གི་ དེ་འདྲའི་ལ་ས་གངས་ཀྱི་ར་བ་ཟེར་ན་ད་དེ་འདྲ་རེད། ད་དེ་ཡིན་པ་ཡིན་ན་ང་སླེབས་མ་སོང་། ད་དེ་དཔེ་རྗེ་བཙུན་མི་ལ་རས་པ་གི་ད་སྒྲུབ་གནས་ཁྱད་པར་འཕགས་པ། ད་དེ་ན་བདུད་འདུལ་ཕག་མོ་གྲུ་ལ་སོགས་པ་གི་ད་སྒྲུབ་ཕུག་མང་པོ་ཡོད་རེད་བ། དེ་འདྲ་ཡོད་རེད། ད་དེ་ནི་སྔོན་མ་དེ་སྐྱབས་རྗེ་ནུབ་པ་རིན་པོ་ཆེ་གཅིག་མཇལ། དེའི་སྐབས་ནས་བཟུང་སྟེ་ད་ལ་ས་དེ་རྗེ་བཙུན་མི་ལ་རས་པ་གི་གཏུམ་མོ་གི་དངོས་གྲུབ་བརྙེས་ས་རེད། དེ་ཡིན་དུས་ཆོས་དྲུག་འདྲ་བོ་ཅིག་ཉམས་སུ་བླང་བ་ཡིན་ན་དེ་ལ་ས་ལ་ཕེབས་དགོས་ཀྱི་རེད། འགྲོ་དགོས་ཀྱི་རེད། དེ་འདྲ་གསུང་གི་འདུག་འོ་ད་དེ་འདྲ་རེད། དེ་ནས་ད་ཡོལ་མོ་གངས་ར་ལ་ད་སྟག་ཕུག་སེང་གེ་རྫོང་ཡོད་རེད། ད་དེ་སངས་རྒྱས་ཀྱིས་ད་ལྟ་དེ་ཡོལ་མོ་དེ་ལུང་དུ་མདོ་ཕལ་པོ་ཆེ་ནས་ལུང་དུ་ཟིན་བསྡད་པ་གི་དེའི་སྒྲུབ་ཕུག་རེད། དེ་ནས་རྗེ་བཙུན་མི་ལ་རས་པ་ད་ཕེབས་ས་གི་སྙེ་ཤང་གི་ད་ཀ་ཏ་ཡ་ན་ཕུག་པ་ཟེར་ན་ང་ཚོ་ཡོངས་གྲགས་ཀྱི་མི་ལ་ཤ་སྦྲུལ་ཆུ་སྦྲུལ་ཟེར་ན་ད་ད་ལྟ་མགུར་འབུམ་ནང་ལ་ཡོད་བསྡད་པ་གི་དེའི་ཕུག་པ་ཀ་ཏ་མ་ཕུག་པ་ཟེར་ད་ད་ལྟ་སྙེ་ཤང་མགུར་སྟོད་རི་བོ་གི་སྟོད་ལ་དེ་ནས་ཀ་ཏ་ཡ་ན་སྒྲུབ་ཕུག་དེ་ཡོད་རེད། དེ་ནས་ད་ད་ལྟ་ཙོམ་ལ་ད་ལྟ་ཕུག་རོན་སྐུ་ཐང་གི་ཕུག་རོན་ཕུག་ཟེར་ན་ད་ད་ལྟ་ཕུག་ཆེན་བཞི་གི་ནང་ནས་ད་ད་ལྟ་དེ་གཅིག་རེད་དེ་ཡོད་རེད། ད་ལྟ་ཡོལ་མོ་འདྲ་བོ་ཅིག་སྟག་ཕུག་སེང་གེ་རྫོང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ད་ལྟ་འདི་གསང་བའི་རྫོང་དྲུག་ནང་གཅིག་རེད་འདུག་བ། འོ་དེ་དང་དེ་ནས་ད་ཡང་ནུབ་རི་དེ་ཚོ་ལ་ཡང་ད་རྗེ་བཙུན་ཏོག་ཙམ་བཞུགས་མྱོང་བ་གི་འོ་རྣལ་འབྱོར་ཕུག་ཟེར་ཡ་འདྲ་བོ་ད་དེ་འདྲ་རེད་ཤག་དེ་ནང་ནས་ང་ཁ་ཤས་ལ་སླེབས་སོང་། ད་ལྟ་ཡོལ་མོ་གངས་ར་འདྲ་བོ་དང་དེ་འདྲ་ལ་ད་རུང་སླེབས་མ་རེད་ཅེས་འགྲོ་འགྲོ་བསམ་དེ་འདྲ་ཡང་འགྲོ་ཐུབ་མ་སོང་ལ། འོ་ལགས་སོ། དེ་ནས་ད་ད་ལྟ་རྗེ་བཙུན་མི་ལ་རས་པ་ད་རེད། ད་ཁྱེད་ར་བ་མགོན་པོ་རྡོ་རྗེ་ལ་དེ་གི་སྤྱིར་དལ་འབྱོར་ལུས་རྟེན་རྙེད་དཀའ་ཡང་མི་ཁྱོད་འདྲ་ཡིན་ན་དཀའ་རྒྱུ་མེད་གསུངས་ནས་དང་པོ་བཀའ་བཀྱོན་གནང་། ཨ་ནི་ཐ་མ་དེ་ལ་དེ་གི་ཁྱེད་ར་བ་མགོན་པོ་རྡོ་རྗེ་ཡང་དེ་གི་རྗེ་བཙུན་གྱི་སློབ་མའི་ད་དེ་གི་གཙོ་སྒྲིག་གལ་ཆེན་པོ་ཞིག་ཆགས་པ་རེད་བ་ལགས། དེ་འདྲ་ཡིན་དུས། ཁོང་འདྲ་བོ་ཅིག་ཡིན་པ་ཡིན་ན། ད་རྗེ་བཙུན་གྱི་གནས་དེ་ཚོ་ལ་དཔེ་ཁོང་དང་ལོ་རྒྱུས་དེ་ཚོ་དཔེ་གསལ་པོ་རེད། དུས་ད་ལྟ་ཡིན་པ་ཡིན། ལགས་སོ། དཔེར་ན་སྙེ་ཤང་འདྲ་བོ་ཅིག་ཡིན་ན། ཁྱེད་ར་བ་མགོན་པོ་རྡོ་རྗེ་གི་ད་ནང་གི་ཤུལ་དེ་ཚོ་ཁང་པ་གི་མིང་དེ་ཚོ་ད་ལྟ་འདུག་དེ་ནས་ཡར་སྒྲུབ་ཕུག་དེ་དག་ལ་ད་རྗེ་བཙུན་མི་ལ་རས་པ་གིས་ད་མགུར་གསུངས་ནས། དེ་ནས་ཤ་བ་གྲོལ་ཁྱི་གྲོལ། དེ་ནས་དང་པོ་ད་མངོན་པ་མགོན་པོ་རྡོ་རྗེ་གིས་རྗེ་བཙུན་མི་ལ་རས་པ་ཡང་དེ་འདྲའི་ད་ཕར་སྒྲུང་དགོངས་འདུག་དེ་མདའ་བཞི་ཚད་ཡིན་དུས་མདའ་ཐམས་ཅད་མར་ཟག་དེ་ནས་དེ་ལ་མགུར་གསུངས། ད་ཁྱོད་ཏོག་ཙམ་བསྡད་ཏོག་ཙམ་སྒུག་དེ་ནས་ཁོང་གིས་མགུར་ཅིག་བསྟན་གི་ཡིན། དེ་ནས་བཞུགས་ནས་དེ་ནས་ཁྱོད་མདའ་རྒྱག་ལོང་ཡོད་ལས་གསུངས་དེ་ནས་ཟེར་ཏེ་དེ་ནས་ཁོས་མགུར་དེ་མྱོང་། མགུར་དེ་མྱོང་ཚར་དུས་འདིའི་ཁ་བཤད་རྒྱུ་དེ་དང་ཁོའི་དངོས་གནས་གནས་སྟངས་ནི་དེ་གཉིས་གཅིག་གི་ཡོད་ན་མེད་ན་དྲན་ཏེ་ཁོ་རྗེ་བཙུན་མ་གི་སྒྲུབ་ཕུག་ལ་སོང་འདུག་དེ་སྒྲུབ་ཕུག་ལ་སོང་འདུག་ཨོ་ད་ཁོས་མགུར་ནས་ཆོས་བཤད་ནི་གི་དེ་དང་ཁོ་རྒྱུན་དུ་འཚོ་བ་དང་བཞུགས་སྟངས་གཉིས་གཅིག་པ་རེད་དེ་དྲན། དེ་ནས་ཁོ་དད་པ་སྐྱེས། དེ་ནས་རྗེ་བཙུན་གྱི་རྗེས་སུ་འབྲངས། གདམས་ངག་ཉམས་སུ་བླངས། སློབ་མ་ལ་ཆགས། གཞུང་མ་གྲུབ་ཐོབ་25་གི་ནང་ནས་ད་གཅིག་ཆགས་བསྡད་ཡོད་རེད་ལ། ཨོ་དེ་རེད། གྲུབ་ཐོབ་25འི་ནང་ནས་རེད། དེ་ད་ལྟ་མདའ་བཞི་དེ་ཚོ་གི་ཤུལ་འདུག་ག་ལ་ད་ལྟ། ལགས་སོ། ངས་དེ་པར་དེ་འདྲ་ཁྱེད་རྣམ་པས་ད་ན་ནིང་ད་ལོ་ནས་དེ་གི་ངོ་དེབ་དེ་འདྲའི་ནང་ལ་དེའི་སྐོར་དེ་ཙམ་ཅིག་རྒྱུན་འགོད་དེ་འདྲ་གནང་བསྡད་པ་དེ་ཚོ་ངས་མཇལ་གི་ཡོད་རེད། ད་ད་ལྟ་ངས་ཁྱེད་ལ་བཀའ་འདྲི་ཞུ་བསམ་བློ་དེ་ན་ནིང་ནས་འཁོར་བསྡད་པ་དེ་རྒྱུ་མཚན་དེ་ཡང་། ཨོ་ཁྱེད་ན་ནིང་ང་དེ་ཅིག་དེ་སྐོར་འདི་ནང་ནས་སྐད་ཆ་ཅིག་ཟེར་ཅིག་དྲི་བ་ཅིག་ཡོད་སོང་སོང་དེ་ད་ག་ཙམ་དུས་ཚོད་འདྲ་བོ་ཅིག་ཕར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 ་ལགས་སོ། ལགས་སོ། དེ་ཁྱེད་ཁ་ཚ་དེ་རིང་དེ་ལན་ཕུལ། ལགས་སོ། དེ་འདྲ་ཡིན་དུས་ད་རྗེ་བཙུན་སྤྱིར་བཏང་གི་ད་ང་ཚོ་གི་རྗེ་བཙུན་ད་སངས་རྒྱས་འདྲ་བོ་ཡིན་ན་དང་པོ་སྐུ་འཁྲུངས་ས། དེ་ནས་ད་གྲུབ་པ་བརྙེས་ས། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་ས། སྐུ་མྱ་ངན་ལས་འདས་ས་ཟེར་དུས་ད་གནས་ཆེན་པོ་བཞི་ཟེར་བ་ནང་བཞིན་གྱི་ད། ལའང་རེད་ལ། མི་ལ་རས་པ་ལྟ་བུ་ཞིག་ཡིན་ན་ཆུ་དབར་སྤྲུལ་སྐུའི་ཕོ་བྲང་ཟེར་བ་དེ་དེ་གི་མཛད་པ་ཐ་མ་སྐུ་མྱ་ངན་ལས་འདས་པའི་དུས་ས་ཆ་རེད། ད་ལྟ་ལ་ཕྱི་ལ་སོགས་པ་མང་ཆེ་བ་ལ་དེ་གི་སྐལ་ལྡན་གྱི་གདུལ་བྱ་སྣོད་ལྡན་རྣམས་སྐྱོང་ས་རེད། ཁོང་གི་ཉམས་རྟོགས་ཁྱད་པར་ཅན་ད་བརྙེས་པའི་ས་ཆ་ཡང་ཡིན་དུས་གི་ད་དེ་གི་གནས་གལ་ཆེ་ཤོས་མང་པོ་ཞིག་དེ་དེ་གི་བལ་ཡུལ་ན་ཡོད་བསྡད་པ་དེ་འདྲ་ཁོངས་སུ་ད་ལྟ་ཡོད་བསྡད་པ་དེ་ག་རང་རེད། ད་ཡིན་དུས་གི་དེ་ལ་ཡོད་པའི་ཡང་ཡུལ་མི་དེ་ཚོ་གིས་ཡང་གནས་དེ་ཚོ་ལ་ཅིག་ཁོ་རང་ནོར་བུའི་ཡིན་པ་ལ་ཅིག་ཁ་ཤས་ཡང་ཅིག་ང་ཚོའི་ལྷ་སའི་སྒ་མོ་བཅུ་མི་བརྒྱ་ཟེར་བ་ལྟར་དུ་ཡང་ཡུལ་མི་དེ་ཚོ་གིས་ཞེ་དྲག་བདག་པོ་མ་བརྒྱབ་པ་ཡོད་རེད། ཁ་ཤས་ཀྱི་ཡུལ་མི་དེ་ཚོ་དཔེ་རྩ་ཆེན་པོ་བྱེད། དཔེར་ན་ང་ཚོ་འདམ་གྱི་སྒྲོལ་མ་རང་བྱོན་འདྲ་བོ་དང་ཁྲོ་སྐྱབས་ཐུགས་རྗེ་ཆེན་པོ་འདྲ་བོ་དང་། ད་འདི་ཚོ་ཡིན་ན་ཡུལ་མི་དེ་ཚོ་གི་སོ་སོ་གི་ནོར་བུ་ནང་བཞིན་བརྩི་བསྡད་པ་དཔེ་རྩ་ཆེན་པོ་བརྩི་གི་ཡོད་རེད། ཨ་ནི་ཁྱེད་ཕེབས་པའི་དེ་གི་དེ་ཁྱེད་ཀྱི་གཟིགས་སྣང་ལ་ཨ་ནི་ད་ལྟ་དཔེར་ན་དེ་གི་ཡོལ་མོ་རེད། ད་དེ་གི་ཡུལ་མི་དེ་ཚོ་ག་འདྲ་རེད་ཤག་ད་དེ་གི་གནས་དེ་དང་ཁོང་ཚོ་གི་བར་གི་འབྲེལ་བ་དེ། ལགས་སོ་ལགས་སོ། ད་དེ་ ཡུལ་མི་གི་སྟག་ཕུག་སེང་གེ་རྫོང་འདྲ་བོ་ཅིག་ཡིན་པ་ཡིན་ན། ད་ཡུལ་མི་དེ་ཚོ་གི་དཔེ་རྩ་ཆེན་པོ་ལ་བཟུང་གི་འདུག་ཅིག་བཀའ་གཉན་པོ་འདྲ་བོ། ནུས་པ་ཆེན་པོ་འདྲ་བོ། ད་དེ་འདྲ་ཅིག་བརྩི་འདུག་ག་རེ་རེད་དེ་ཟེར་ན་ད་དེའི་ནང་དུ་ན། ད་རྡོ་ནག་ལས་གྲུབ་བསྡད་པ་གི་དེ་ནས་རྗེ་བཙུན་གྱི་སྐུ་རང་བྱུང་རེད་ཟེར་འདུག་རྗེ་བཙུན་གྱི་སྐུ་ཅིག་འདུག་ད་དེ་ལ་དེ་ནས་ཅིག་ད་ཁོ་རང་ཚོ་གི་རྐྱེན་བར་ཆད་འདྲ་བོ་ཅིག་སོང་བ་ཡིན་ན་འདྲ། ཡང་ན་ཨ་ནི་ཅིག་དེ་འདྲའི་ད་ལས་ཀ་འདྲ་བོ་ཛ་དྲག་ཅན་ཅིག་ཐོག་ན་འདྲ། ག་རེ་ཅིག་ཡིན་པ་ཡིན་ན་དེ་ལ་གསོལ་བ་བཏབ། ཁ་ཤས་ཀྱིས་དེ་འདི་ནི་མནའ་ཡང་སྐྱེལ་གི་རེད་ལབ་འདུག་དེ་ཡིན་དུས་ཅིག་དེ་དཔེ་དེ་ནས་ནུས་པ་དང་བྱིན་རླབས་ཆེན་པོ་ཅན་འདྲ་བོ་ཅིག་དེ་འདྲའི་བརྩི་འདུག་ལོ་ཁ་ཤས་ཀྱི་སྔོན་ནས་དེ་རྐུ་མ་ལ་ཤོར་སོང་རེད་ཟེར། དེ་ཡིན་དུས་ཟླ་བ་དྲུག་ཙམ་བརླག་སོང་དུས། ཟླ་བ་དྲུག་ཙམ་བརླག་སོང་དུས་ཡུལ་མི་ལ་དེ་ནས་ཆར་པ་ཁྱོན་ནས་བབས་མ་སོང་ལབ་འདུག་དེ་མ་གཏོགས་ད་ཡུལ་མི་ཟེར་ཡ་དེ་ཧི་མ་ལ་ཡའི་རི་རྒྱུད་ལ་ཆར་མི་འབབ་ཟེར་ཡ་དེ་ད་མི་སྲིད་པ་འདྲ་བོ་ཅིག་རེད་བ། དེ་ནས་རྐུ་མ་དེ་ཚོ་ལ་ཡང་དཔེ་ཅིག་ད་ཆད་པ་འདྲ་བོ་དང་། དེ་ནས་ཅིག་དེ་འདྲའི་ཆོ་འཕྲུལ་འདྲ་བོ་རྟགས་དེ་འདྲའི་ཆེན་པོ་གཏོང་དེ་འདྲ་རེད་ཟེར། དེ་ཡིན་དུས་ཁོ་རང་ཚོ་གི་ག་རེ་ཟེར། ད་དེ་ཡང་རྗེ་བཙུན་མི་ལ་རས་པ་བཞུགས་རེད། དེ་ནས་སྒྲུབ་པ་ཉམས་ལེན་གནང་རེད། དེ་འདྲའི་གི་སྐོར་ནས་ཅིག་ད་རྗེ་བཙུན་མི་ལ་རས་པ་གི་མགུར་འབུམ་རེད། དེ་འདྲའི་ལ་ཅིག་ད་སྒྲུབ་པ་ཉམས་ལེན་ཟེར་ཡ་ད་དེ་འདྲའི་གི་གོ་རྟོགས་དེ་ཉུང་ཉུང་ཡིན་ས་རེད། ཡིན་ན་ད་སྒྲུབ་ཕུག་དེ་དཔེ་རྩ་ཆེན་པོ་རེད་ཟེར། དེ་ནང་ནས་ཡང་ད་རྗེ་བཙུན་མི་ལ་རས་པ་གི་སྐུ་དེ་ཁོ་ཚོ་གི་ཅིག་དེ་ནོར་བུ་འདྲ་བོ་རྩ་ཆེན་པོ་འདྲ་བོ་ཡུལ་མི་གི་ལུང་པ་ནས་དེ་འདྲའི་བཟུང་འདུག་དེ་ནས་ཡིན་ལབ་ས་འདྲ་བོ་ཅིག་ཡིན་ན་ད་ད་ལྟ། སྔོན་མ། དེ་ནུབ་པ་རིན་པོ་ཆེ། གྲུབ་དབང་ནུབ་པ་རིན་པོ་ཆེ་དེ་ན་ལོ་མང་པོ་ཅིག་བཞུགས། དེ་ནས་ཉམས་གསོ་གནང་ཡོད་ས་རེད། མཚམས་ལ་ཡང་ལོ་བརྒྱད་དགུ་ཙམ་བཞུགས་ཡོད་གསུངས་འདུག་དེ་ནས་དེ་དང་ད་མཚམས་པ་དེ་མཚམས་འདྲ་དེ་རྒྱུན་དུ་གནས་ནས་ད་ལྟ་ལ་སོ་གདུང་འཛིན་རིན་པོ་ཆེ་བཞུགས། དེ་ཡང་ལོ་28ཙམ་རེད། ད་ན་རི་ཁྲོད་པ་ཡང་མང་པོ་ཆགས། དེ་ནས་ད་ལྟ་འོ་འགྲོ་མགོན་སྐྱབས་མགོན་རིན་པོ་ཆེ་གི་དེ་འདྲ་ལ་འཚོ་བ་ལ་སྦྱོར་དེ་འདྲ་ཅིག་ཡིན་དུས་དེ་གནས་དེ་དཔེ་ཡག་པོ་ཅིག་རེད་འདུག་ས་རེད། ཉེ་ཉེ་ཆར་དེ་ཐེ་ཝན་ནས་ཁོང་གིས་དགྱེས་རྡོར་གི་དབང་གིས་ཞུས་སོང་། དེ་དེ་ང་དེ་དུས་ཐོབ་མ་རེད། དེ་དུས་ད་ཞེ་དྲག་ཅིག་ད་དགྱེས་རྡོར་དབང་ནི་ཐོབ་ཏུ་ཡོད་བསམ་པ་འདྲ་བོ་རེད། དེ་དེང་ད་ང་ཚོ་ཅིག་མ་ཐོབ་དུས་དེ་ལོ་རྒྱུས་དེ་ཚོ་གོ་འོང་དུས་ཨང་ཏོག་ཙམ་འགྱོད་པ་སྐྱེ་དགོས་ཡ་རེད་ཤག་ཁོང་ད་ཨ་ན་སྙིང་ཡུམ་དེ་གོ་ད་བ་རི་ལ་བཞུགས་ནས་དགྱེས་རྡོར་གི་བསྙེན་པ་དེ་ཚོ་བསྙེན་ཆེན་གཅིག་དེ་བསྙེན་ཆེན་གཅིག་ཡིན་དུས་ཅིག་དེ་འདྲའི་གི་ད་རྟགས་ཡ་མཚན་དེ་ཚོ་དཔེ་ཡག་པོ་གསུངས་ནས་ཟེར་ནས་ཁོ་ཚོ་ལོ་རྒྱུས་དེ་འདྲ་འདུག་བ་ལ། དེ་ནས་གཞན་རྩོམ་དེ་ཚོ་ཡིན་ན་ཡང་ད་ལུང་པ་དེ་དཔེ་ཅིག་ཁོ་ཚོ་ནང་པ་ཡག་པོ་རེད་འདུག་སྲོལ་རྒྱུན་གྱི་ཆོས་དང་རིག་གཞུང་དེ་ཚོ་ཡག་པོ་བདག་པོ་བརྒྱབ་ཤག་དེ་ནས་དེ་སྒྲུབ་ཕུག་ལ་ཡང་མཆོད་པ་འདྲ་བོ་དེ་འདྲའི་ཡག་པོ་རེད་ཤག་དེ་ནས་ད་ལྟ་འགྲོ་མགོན་བཀའ་བརྒྱུད་ཀྱི་མཚམས་པ་ཁ་ཤས་ཀྱི་དེ་འདྲའི་མཚམས་ཁང་བཞེངས་དཔེ་ཡག་པོ་བཟོས་ཤག་ལ། དེ་འདྲའི་སྤྱིར་བཏང་ཡག་པོ་བཞག་ཡིན་ན་ད་དེ་ཚོ་ལ་ཡང་སྙེ་ཤང་ལ་རེད། དེ་འདྲའི་གི་ཅིག་ད་ལྷ་ཁང་འདྲ་བོ་དང་དེ་འདྲའི་མཚམས་ཁང་ཁ་ཤས་ཡག་པོ་བཞེངས་ཤག་དེ་ཡིན་ན་ཅིག་སྒྲུབ་པ་ཉམས་ལེན་ཟེར་ས་འདྲ་བོ་དང་ད་དེ་སྒྲུབ་པ་ཟེར་མི་ཟེར་ཡ་འདྲ་མཚམས་ཁང་ཟེར་ཡ་དེ་འདྲའི་ད་ཅིག་ལབ་སྲོལ་ཙམ་མ་གཏོགས་པ་གི་དེ་སྔའི་ཅིག་གཞན་དེ་ཚོ་ལ་རྒྱ་ཆེན་མེད་པ་འདྲ་བོ་ད་དེ་འདྲ་རེད་ཤག་ལགས་སོ། དེ་ནས་ད་ཁྱེད་ཀྱིས་ད་ལྟ་གསུངས་པ་ནང་བཞིན་རེད། རྗེ་བཙུན་མི་ལ་རས་པའི་སྒྲུབ་གནས་དེ་ལ་ད་ཅིག་ཞབས་ཏོག་དང་བསྙེན་བཀུར་རེད། མཐོང་ཆེན་རེད། ཅིག་གལ་ཆེན་དུ་བརྩིས་ནས་དེ་ལ་སྒྲུབ་པ་ཉམས་ལེན་དགོས་ཡ་ལ་སོགས་པ་སྤྱིར་བཏང་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལ། གནང་མཁན་ཡང་ཕྱོགས་གཅིག་གི་ཆ་ནས་ཁོ་རང་ཡོད་པ་རེད། ཡིན་ན་ཕྱོགས་གཞན་ཞིག་གི་བསམ་བློ་བཏང་ན། ད་ཅིག་རྗེ་བཙུན་མི་ལ་རས་པའི་རྣམ་མགུར་དེ་བོད་མི་མང་ཚང་མའི་ཁ་ན་ཡོད་པ་ཞིག་དང་། རྗེ་བཙུན་མི་ལ་རས་པ་ཟེར་དུས་ཀྱི་ཁོ་བོད་ཀྱི་ནང་བསྟན་གྱི་རྗེས་འཇུག་པ་རྣམས་ཀྱི་སེམས་ནང་དུ་གཞན་དང་མི་འདྲ་བའི་དད་པ་ཐུན་མོང་དུ་དད་གུས་ཞུ་ས་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དེ་ལྟ་བུའི་རྗེ་བཙུན་གྱི་དེ་གི་དེ་སྒྲུབ་གནས་ཁྱད་པར་ཅན་དེ་ཚོ་ལ་ད་ཡོངས་གྲགས་ཀྱི་གནས་ཆེན་པོ་ལྟ་བུ་ཞིག་ལ་བརྩིས་ནས་དོ་སྣང་ཅན་གྱི་དེ་ཚོ་ས་གནས་ཀྱི་ཡུལ་མི་ཡིན་རྒྱུ་རེད་མ་གཏོགས། ང་ཚོ་ངོ་ཤེས་སི་བལ་ཡུལ་ཐུར་ཡིན་ན་འདྲ། ཁྱད་པར་དུ་དེ་གི་ད་རྒྱ་བོད་འབྲུག་གསུམ་ཟེར་ནམ་རྒྱུན་ཟེར་ད་བོད་དེ་གི་རྒྱ་གི་ང་ཚོ་དེ་ཕྱི་ལོགས་ན་ཡོད་པའི་བོད་རིགས་དང་བོད་པ་ང་ཚོ་ངོ་ཤེས་པ་དེ་ཚོ་ནང་ན་སྤྱིར་བཏང་གི་ཆ་ནས་ངས་བསམ་བློ་བཏང་ན་ཉུང་ཉུང་རེད་བསམ་གི་འདུག་དཔེ་ཆ་བཞག་པ་ན་ང་རང་སྒེར་ལ་བསམ་བློ་བཏང་ན་ཡང་ད་ཅིག་ཕྱི་ལོགས་ལ་ཡོང་ནས་ཁ་གཡར་ས་གང་ཡང་ཡོད་མ་རེད། ལོ་20ནང་ཞིག་རེད་དེ། ཡིན་ནའང་བལ་ཡུལ་ལ་ཐེངས་མ་གཉིས་འགྲོ་ཡིན། ཡིན་ན་ཡང་ས་ཆ་དེ་ཚོ་ལ་གཏན་ནས་འགྲོ་ཐུབ་ཡོད་མ་རེད། ཡིན་ནའང་ན་ནིང་ད་ལོ་ད་མཁན་རིན་པོ་ཆེ་རེད། ཁྱེད་རྣམ་པས་ཅིག་དམིགས་བསལ་གྱི་དེ་འདྲའི་དྲ་ཐོག་དེ་ཚོ་གི་དེ་གི་ཅིག་ས་ཆ་དེ་ཚོ་གི་པར་དང་དེ་འདྲའི་མཇལ་ཡོང་དུས་ཀྱི་སེམས་ཀྱི་ནང་ལ་ལྷག་ཏུ་ཅིག་འགྲོ་འདོད་པ་འདྲ་བོ། ད་སྔོན་ཆད་དེ་གི་རྗེ་བཙུན་གྱི་མགུར་འབུམ་དེ་ཚོ་མང་པོ་མཇལ་ཡོད་དེ་གི་དེའི་ནང་གི་དཔེར་ན་ད་ཅིག་བལ་ཡུལ་གྱི་རི་གཉའ་ཤིང་ཀིརྟི་ན་བཞུགས་ཏེ་ཟེར་བ་ལྟ་བུ་དང་ནི་ཅིག་དྲིན་གྱི་ཡོན་བདག་ཕོ་མོ་ཟེར་བ་དང་། ད་དེ་གི་མང་པོ་ཞིག་བ་ཞིག་གི་ད་དེ་གི་ཆོས་འཁོར་སྤྲུལ་སྐུའི་ཕོ་བྲང་ན་བཞུགས་པའི་སྐོར་གྱི་ད་སྐོར་ཚོ་དང་། ཁྱད་པར་དུ་རས་ཆུང་པ་གི་རྣམ་ཐར། གསུང་བར་དེ་གི་གསོལ་བ་བཏབ་ས་དང་མང་པོ་ཞིག་གི་སྐོར་དུ་ད་རེ་རེ་ནས་མར་ཅིག་ང་ཚོ་གི་ད་ཅིག་སེམས་ནང་ལ་ཡོད་པ་དེ་དང་དེ་ཡུལ་དེ་གཉིས་ཀ་མཉམ་དུ་སྦྱར་ཡོང་དུས་ཀྱི་ལྷག་ཏུ་ཅིག་སླེབས་ན་བསམ་པའི་ཚོར་བ་དེ་ཡོད་གི་ཡོད་རེད། ཡིན་ནའང་སླེབས་ཡོད་མ་རེད། དེ་ནང་བཞིན་ཅིག་ད་ན་ནིང་མཁན་རིན་པོ་ཆེ་གི་ཐེངས་མ་ཅིག་ལ་དྲ་ཐོག་ལ་དེ་འདྲས་ཅིག་སྤེལ་ཡོད་རེད་བ། ད་དེ་གི་བལ་ཡུལ་ན་ཡོད་པའི་ད་དེའི་སྐོར་དེ་འོག་ལ་བལྟས་ཚེ་ཡོང་གི་རེད་བསམ་གི་འདུག་ཡིན་ན་ཡང་ད་པཎ་ཆེན་ནཱ་རོ་པ་གི་སྐུ་མི་འདྲ་བ་དམིགས་བསལ་ཞེ་པོ་ཅིག་ཡིན་ས་རེད། ད་ང་ཡང་དེའི་དོ་སྣང་བྱུང་མ་མྱོང་སྔ་མོ། ཡིན་ནའང་དེ་དཔེ་ཉམས་རྒུད་དུ་འགྲོ་བཞག་འདུག་ཞིག་རལ་དུ་འགྲོ་འདུག་ད་གཡས་གཡོན་དེ་ཚོ་ལ་གསེར་གྱི་རྒྱ་ཕིབས་སེར་ལམ་མེར་ཡོད་པ་བཀའ་བརྒྱུད་པའི་དགོན་པ་མང་པོ་ཡོད་ནའང་དེའི་བར་ནས་ནཱ་རོ་པའི་དེ་གི་དེའི་སྐུ་རྩ་ཆེན་པོ་ཡིན་པ་དེ་ཁོ་རང་ཉམས་ཆག་འགྲོ་འདུག་གསུངས་ནས་ཐུགས་ཕམ་གྱི་རྣམ་པ་ཅིག་དེ་གི་དྲ་ཐོག་ལ་བྲིས་གནང་འདུག་བ། དེ་ཡང་ཕྱོགས་གཅིག་ནས་ངས་ཡང་དངོས་ཡོད་གནས་ཚུལ་རེད་བསམ་གྱི་འདུག་དེང་སང་གི་བཀའ་བརྒྱུད་པ་དེ་འདྲ་ཡིན་ན་ཡང་ད་ཅིག་མངའ་ཐང་ཆེན་པོ་རེད། ད་ཁ་སྐད་འདི་ཤོད་ན་ཡང་ཅིག་རྒྱུ་འབྱོར་བ་དང་ཡོན་བདག་དང་སྐུ་བསོད་ཡང་དཔེ་རྒྱ་ཆེན་པོ་རེད་འདུག་མང་པོ་ཞིག་ཡིན་ན་ཡང་ད་ཡང་ཅིག་གནས་ཆེན་པོ་དེ་ཚོ་ལ་ཅིག་དེང་སང་གི་ཡུལ་སྐོར་ལྟེ་གནས་ལྟ་བུ་ཞིག་བསྒྱུར་དགོས་པའི་དོན་དག་ད་མ་རེད་དེ། ཡིན་ན་ཡང་ཁོ་ཅིག་ཞབས་ཏོག་དང་ནི་ད་ཅིག་མཐོང་ཆེན་དང་རྗེས་འཇུག་དེ་ཚོ་གི་ཡང་ལྷག་ཏུ་དེ་གི་ད་རྗེ་བཙུན་གྱི་གདན་ས་དེ་ཚོ་ལ་ད་དེང་སང་ཁ་སྐད་ཡིན་ན་བདག་པོ་རྒྱབ་དགོས་ཡ་ཞིག་ཡིན་པ་ལ། དེ་ནི་ཅིག་བཀའ་བརྒྱུད་གོང་མའི་གདན་ས་མཐར་ཐུག་དེ་ཚོ་ད་ངས་མཐར་ཐུག་ཅེས་པའི་ཚིག་དེ་སྦྱར་གི་ཡོད་དེ། གནས་རྩ་ཆེན་པོ་དེ་ཚོ་ཆགས་ཀྱི་ཡོད་ས་རེད། ཡིན་ན་ཡང་དེ་ཚོ་ལ་ཅིག་བདག་པོ་རྒྱབ་སྟངས་དང་དེའི་ཆ་ལ་འཐུས་ཤོར་སོང་འདུག་བསམ་པ་འདྲ་བོ་དེ་འདྲའི་གི་ཅིག་ཚོར་སྣང་བྱུང་སོང་བས། དེ་ཡང་གཅིག་ནས་ངའི་དྲི་བ་གཉིས་ཡོད། གཅིག་དེ་བོད་པ་སྤྱིའི་ངོས་ནས་ད་དེ་གི་གནས་དེ་ཚོ་ལ་མཇལ་སྟངས། སྤྱིར་བཏང་གི་རྗེ་བཙུན་མི་ལ་རས་པ་དེ་བསྟན་པ་སྤྱིའི་དབང་དུ་སྤྱི་བཙན་གྱི་དབང་དུ་བྱས་པའི་བོད་པ་སྤྱིའི་ནོར་བུ་ཞིག་དང་ཡིན་པ་ཆ་ནས། ཁྱད་པར་དུ་དེ་གི་བཀའ་བརྒྱུད་གོང་མའི་ད་ཅིག་སྒྲུབ་བརྒྱུད་ཀྱི་དེ་གི་དེ་རྗེས་འཇུག་བཀའ་བརྒྱུད་པ་དེ་ཚོའི་ངོས་ནས་དེའི་ཆ་ལ་འཐུས་ཤོར་སོང་བ་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་པས་ཤེས་ཀྱི་ཡོད་ལ། ལགས་སོ་ལགས། དེ་རེད། ཁྱེད་ཀྱིས་གསུང་ཡག་གི་ནི་ངས་དེ་ནཱ་རོ་པ་གི་སྒྲུབ་ཕུག་གི་པར་དེ་ཡོད་ཡ་རེད། ད་དེ་འདི་ནས་ཟ་རོང་ཁ་ཤོར་ནས་མར་འགྲོ་ས་ཐག་ཉེ་བོ་རེད། དེ་པ་ཤུ་པ་ཏི་ཟེར་ན་ད་ལྟ་བལ་ཡུལ་གྱི་དུར་ཁྲོད་ཆེན་པོ་ཞིག་འདུག་བ། དེ་ན་དེ་ནས་ད་ལྟ་འབུར་བ་པ་གི་དེ་ནས་སྐུ་རམ་ཟོམ་རྡོ་ནས་བཅད་ནས་ད་དེ་ཁོ་ཚོ་ཡོངས་གྲགས་རེད་འདུག་ད་ཅིག་ལོ་རེ་ལོ་རེ་ཡར་ཚར་བསྡད་གི་རེད་ཟེར་ནས་དཔེ་ངོ་མཚར་ཅན་གྱི་འདུག་དེ་ཆུ་རྒྱུད་དེ་ན་ཡར་དེ་ན་ནཱ་རོ་པ་དང་ད་ཏེ་ལོ་པ་གི་སྒྲུབ་ཕུག་འདུག་དེ་ནང་གི་སྒྲུབ་ཕུག་ཅིག་ནཱ་རོ་པ་གི་སྐུ་ཅིག་བཞེངས་འདུག་ད་དེ་ད་སྔ་མོ་སུས་བཞེངས་ན་ཅིག་བཞེངས་ཡོད་ས་རེད། དེ་ད་མར་ཆག་ཉོག་དེ་འདྲ་རེད་ཤག་དེ་ཡིན་ན་དེ་ཅིག་བདག་པོ་རྒྱག་མཁན་འདྲ་བོ་དང་དེ་ཅིག་ཞེ་དྲག་མེད་པ་འདྲ་བོ་ཅིག་འདུག་ངས་དེ་ཡོད་དྲ་རྒྱ་གི་སྟེང་ནས་ཅིག་བཞག་བཞག་ཡིན། དེ་ད་ད་ལོ་ཡང་ཡང་བསྐྱར་འགྲོ་དེ་འདྲ་བཟོ་དུས་ཡག་པོ་བཟོས་ཤག་དེ་ཡིན་དུས་དྲ་རྒྱ་བཟོ་རྒྱུ་དེ་སྐབས་རེ་ཅིག་ཤུགས་རྐྱེན་ཡག་པོ་འདུག་དེ་ནས་གནས་གཞན་དེ་འདྲ་ཡིན་ན་ཡོལ་མོ་འདྲ་བོ་ཅིག་ཡིན་པ་ཡིན་ན། དང་པོ་ང་ཚོ་ལ་འགྲོ་དུས་སྒྲུབ་ཕུག་དེ་དཔེ་ཆུང་ཆུང་། དེ་ནས་ད་མཆོད་མེ་བལྟས་ཚེ་ད་འདི་ཧི་མ་ལ་ཡའི་རི་རྒྱུད་ཀྱི་མང་པོ་ཕུལ་ལི་ལུགས་སྲོལ་འདུག་དེ་ཡིན་དུས་ཅིག་མར་མེ་ལྷ་ཁང་ཚོ་བཟོ་ལ་མེད། དེ་ཡིན་དུས་མར་མེ་ཡང་ནང་ལ་བསྐུར་ཚར་དུས་དེ་ནས་ཅིག་ཐུན་ཅིག་བཟུང་ཡང་ན་ཚོགས་ཅིག་འདོན་དེ་འདྲའི་སྒོ་ན་ད་ཧ་ལམ་འདུག་མི་ཐུབ་པ་འདྲ་བོ། དེ་ནས་ཡང་མར་མེ་མང་པོ་ཕུལ་ཡོང་དུས་བྲག་དེ་ཚོ་མར་མེ་གིས་ཚིག་ནས་དེ་ནས་ཆུ་ཡག་པོ་མི་ཚོགས་ལེ་རེད། དེ་ནས་ཅིག་རྒྱ་ཆུང་ཆུང་རེད། དེ་ནས་སྒེའུ་ཁུང་འདྲ་བོ་དེ་འདྲ་མེད་པ་རེད་ཤག་དེ་ངས་དཔེ་ང་ཚོ་གི་ཅིག་བདག་པོ་མ་འོས་པ་འདྲ་བོ་གི་ཅུང་དཔེ་འདུག་སྔོན་མ་འདྲ་བོ་ཡིན་ན་ཅིག་མཁན་ཆེན་ཚུལ་ཁྲིམས་རྒྱ་མཚོ་གི་དེ་སྒྲུབ་ཕུག་དེ་དེ་ཚོ་ཉམས་གསོ་རེད་ཡོད་ས་རེད། དེ་ནས་དེ་གཞུག་ནས་སང་གི་རྒྱུ་དེ་འདྲ་ཡག་མ་རེད། དེ་འདྲ་རེད་ཤག་དེ་ཡང་ང་ཚོ་གི་བལྟས་ཙམ་མ་སྒྲུབ་ཕུག་དེ་རྒྱ་སྐྱེད་ཅིག་དེ་ནས་ཁོ་ཚོ་ལུང་པ་མ་ལ་སྐད་ཆ་བཤད། མཆོད་མེ་ལྷ་ཁང་དེ་ཚོ་ཁོ་ཚོས་བཞེངས་ནས་བཟོས། དེ་འདྲའི་ཡག་པོ་རེད་འདུག་དེ་ཡིན་དུས་ད་ལྟ་གསུངས་པ་ནང་བཞིན་དེ་སྤྱིར་བཏང་ང་རང་ཚོ་གི་ཅིག་རྗེ་བཙུན་མི་ལ་རས་པ་གི་གནས་དེ་ཚོ་ཡིན་ན་ཁོང་རང་གི་དེ་རང་ཞལ་གསུང་ཡོད་རེད། རྡོ་རྗེ་གསུང་རེད་བ། ད་ཁོང་འདྲ་བོ་བཙུན་མི་མངའ་བ། དེ་ཡིན་དུས་ཅིག་ཁོང་གི་སྒྲུབ་གནས་དེ་ཚོ་ལ་སོང་། དེ་འདྲའི་བརྒྱུད་པ་ཡིན་ན་བརྒྱུད་པའི་བྱིན་རླབས་དེ་འདྲ་ཐམས་ཅད་ཞུགས་སོང་ན་དཔེ་ཕན་ཡོན་མང་པོ་བཤད་འདུག་ད་དེ་རེད། དེ་ཡིན་དུས་དེ་འདྲའི་ལ་གནས་སྐོར་དེ་ཚོ་ཞེ་དྲག་ཅིག་འགྲོ་མི་ཉུང་ཉུང་འདྲ་བོ་རེད། དེ་ང་ཚོ་བོད་པ་སྤྱི་ཡོངས་ནས། ལྷག་པར་ད་དེ་འདྲ་ལ་ཅིག་སོང་ན་བལྟས་ཚར་གི་ཅིག་ད་མཚམས་པ་འདྲ་བོ་རི་ཁྲོད་པ་འདྲ་བོ་དང་ད་དེ་འདྲའི་འདྲ་མ་གཏོགས་པ་གི་དེ་ནི་ཅིག་རྒྱ་ཆེ་ས་དེ་ལ་གནས་རྒྱས་ཟེར་ཡ་འདྲ་བོ། མཆོད་པ་སྨོན་ལམ་ཟེར་ཡ་འདྲ་བོ་དང་མཚམས་བསྙེན་སྒྲུབ་ཟེར་ཡ་འདྲ་བོ་མི་འདུག་དཔེར་ན་ད་རྗེ་བཙུན་མི་ལ་རས་པ་གི་སྒྲུབ་གནས་དེ་ཚོ་ལ་ཐ་ན་རབ་རེ་ནི་ཅིག་ཚེས་10་25་ད་མ་མཐའ་ཡང་ཅིག་དེ་འདྲའི་གནས་རྩ་ཆེན་དེ་ཚོ་ལ་ཅིག་འདས་མཆོད་འདྲ་བོ་ཅིག་ཕུལ་ཐུབ་མཁན་ཅིག་དགོས་རེད། དེ་ཞེ་དྲག་མི་འདུག་དེ་ལུང་པ་ཡིན་ན་དེ་འདྲའི་གནས་སྟངས་མ་ཤེས་ད་འདུག་མ་གཏོགས་ཁོ་ཚོ་ལ་དོན་གཉེར་མེད་པ་རེད་མ་གཏོགས། ང་ཚོ་ཡང་ཅིག་དེ་ནས་རི་ཁྲོད་པ་ཅིག་ཡོད་རེད། དབུ་མཛད་དེ་གི་ཁོང་གིས་ཆོ་ག་བསླབ། ང་ཚོས་དབང་ལུང་གཏོང་དེ་འདྲ་ཟེར། ད་ལྟ་ད་ཚོམས་ཆེན་འདྲ་བོ་དང་འདས་མཆོད་དེ་འདྲ་ཡག་པོ་ རེད་ཤག་དེ་ང་ཚོ་སྐྱོན་ཆ་རེད་ཤག་ལྷག་པར་བཀའ་བརྒྱུད་པ་དེ་ཚོ་གི་ད་བརྒྱུད་པ་གི་ད་མེས་པོ། དེ་ནས་ཆུ་མགོ་གངས་ལ་ཐུག་པ་ནང་བཞིན་དེ་ད་རྗེ་བཙུན་མར་མི་དྭགས་གསུམ་རེད་བ། དེ་ད་དེ་འདྲའི་གནས་དེ་ཚོ་ལ་ཅིག་དེ་དོ་སྣང་མ་ཐོབ་པ་དང་གནས་ཉམས་གསོ་མ་ཐོབ་པ་དང་། དེ་ནས་གནས་དེ་ཚོ་ལ་ད་དངོས་གནས་འདྲ་ཟེར་ན་དེ་ཚོ་ལ་ཏོག་ཙམ་རི་ཁྲོད་དང་མཚམས་པ་དེ་ཚོ་བཟོ་དགོས་འདུག་དེ་འདྲའི་ཏོག་ཙམ་བཟོ་མ་ཐུབ་པ་གི་ཅིག་སྐྱོན་ཆ་དེ་འདྲའི་སྐོར་མང་པོ་འདྲ་བོ་ཅིག་མཐོང་སོང་ལ། ད་ཡིན་ན་དེང་སང་ཏོག་ཙམ་ཏོག་ཙམ་ཅིག་དེ་ཡར་རྒྱས་ཡག་པོ་རེད་འདུག་མི་དེ་ཚོ་གི་དོ་སྣང་གསར་བ་ལ་ཧ་གོ། དེ་འདྲས་ཀྱང་ཅིག་ལྟ་བ་དེ་དེ་འདྲས་རེད། དེ་དུས་ཅིག་ཡར་ཡར་དེ་འདྲས་འགྲོ་བསྡད་པ་དེ་འདྲས་རེད་ཤག་ལ། ཨོ་ལགས་སོ། དེ་འདྲ་ཡིན་དུས་གི་སྤྱིར་བཏང་གི་བཀའ་བརྒྱུད་པ་ཡིན་ན་རེད། བླ་མ་སྐྱེས་བུ་དམ་པ་སུ་ཡིན་ན་རེད། ང་ཚོ་མི་གི་སོ་སོ་སྒེར་གྱི་ཚོར་སྣང་གཅིག་པུ་མ་ཡིན་པར་སོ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 ་ལ་ཡང་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་སྟངས་དང་ནི་ཁོང་ཚོ་ལ་ཅིག་མཛད་པ་འཕྲིན་ལས་མེད་པ་མ་རེད། 100%་རེད། ད་ཡིན་ན་དེ་ཡོད་པ་དེ་གི་ཡང་ཅིག་དངོས་གནས་གི་ང་ཚོ་གི་བསྟན་པ་གི་མགོ་ཁུངས་དངོས་གནས་དེ་ངའི་ནམ་རྒྱུན་ལབ་རྒྱུ་རྙིང་མ་ལྟ་བུ་ཞིག་ག་མཚོན་པ་ཡིན་ན་ཡང་། ད་རོང་ཀློང་རྣམ་གཉིས་ཟེར་བ་དེ་ལ་ད་བར་སྐབས་ནས་ཁྱད་པར་དུ་དཔེར་ན་རོང་ཟོམ་པའི་སྐོར་འདྲ་བོ་ཞིག་ཡིན་ན་ཧ་ཅང་རྙིང་མའི་གི་འཐུས་ཤོར་མང་པོ་ཞེ་པོ་ཅིག་སོང་འདུག་ད་མང་ཚོགས་སྐོར་ལའང་ཁ་སང་རང་ཁ་སང་ང་ཚོ་ད་ལྟ་བུམ་ཐང་ཐར་པ་གླིང་གི་མཁན་པོ་ཁྲི་པ་ད་ལྟ་མཁན་པོ་བསོད་ནམས་ཚེ་དབང་བསོད་ནམས་ངས་དཔོན་གཡོག་བཀའ་མོལ་ཞུས་ཡིན། ཁོང་གིས་ཡང་གསུང་གི་འདུག་ད་དཔེར་ན་གཏེར་ཆོས་དེ་མང་དྲགས་ནས་གཏེར་ཆོས་མང་བ་དེ་སྡུག་ཅག་མ་རེད་དེ། དེའི་ཞོར་ལ་དེ་ནི་རང་བཞིན་གྱི་དེ་གི་ཀུན་མཁྱེན་གྱི་གསུང་དེ་ཚོ་ལ་དཔེ་འཐུས་ཤོར་སོང་འདུག་གསུངས་ནས་ཁོང་གི་རྒྱུ་མཚན་དང་འབྲེལ་བའི་སྒོ་ནས་མང་པོ་ཞིག་གསུང་གི་འདུག་ད་དེ་ཡིན་དུས་ཀྱི་དེ་སྤྱིར་བཏང་གི་ད་དེ་བཞིན་དུ་དཔེར་ན་དགེ་ལུགས་འདྲ་བོ་ཡིན་ན་རྗེས་སུ་ཡིག་ཆ་མང་པོ་ཞེ་པོ་ཅིག་ཡོད་དུས་ཐ་ན་རྗེ་ཡབ་སྲས་གསུམ་རང་གི་ཡིག་ཆ་ལ་གཙོ་བོར་འདོན་བྱེད་ཡ་དེ་ལ་ཡང་བར་སྐབས་ལ་འཐུས་ཤོར་སོང་རེད་གསུངས་ནས་གསུང་གི་འདུག་བ། རེད་རེད། དེ་འདྲ་བོ་ཅིག་ཚང་མ་ལ་དེ་ཡོང་གི་ཡོད་ས་རེད། ཡིན་ན་ཡང་ང་ཚོ་དེ་ལོ་རྒྱུས་ལས་བསླབ་བྱ་བླངས་ནས་བསྐྱར་དུ་དེ་ནས་ད་མར་མི་དྭགས་གསུམ་ཁྱད་པར་དུ་དེ་གི་ད་རྗེ་བཙུན་གྱི་སྒྲུབ་ནས་ད་བོད་ནང་ལ་ཅིག་བྱེད་དགོས་རེད་ཟེར་ན་ཡང་གནས་སྐབས་ང་ཚོ་ས་ཆ་འདི་ན་ཡོད་པ་ཡིན་ན་ཡང་ཅིག་ཡང་ཕྱི་ནང་གི་རྒྱུ་རྐྱེན་མང་པོ་ཞིག་གི་རྟེན་འབྲེལ་དེ་འགྲིག་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་ད་བལ་ཡུལ་ལ་སྟབས་བདེ་ཤོས་རེད། ཤ་ཚ་ལུང་པ་ཡང་དེ་གི་ཁྱེད་ཀྱིས་གསུངས་ནང་བཞིན་སྟབས་ཡང་བདེ་བོ། དེ་གི་ཉམ་ཆུང་ཡ་རབས། དེ་ནས་མི་དེ་ཚོ་ཡང་ད་ཅིག་འགྲིམ་འགྲུལ་ལ་སོགས་པ་སོ་སོ་སྒེར་གྱི་དཀའ་ལས་དེ་ཚོ་རྒྱབ་དགོས་ཀྱི་རེད་མ་གཏོགས་གཞན་པ་དེ་འདྲ་ཡིན་དུས་སྤྱིར་བཏང་ངས་དེ་རིང་གི་བགྲོ་གླེང་དེ་གི་དམིགས་ཡུལ་ཡང་དེའི་ཕྱོགས་ལ་ཅིག་དོ་སྣང་མང་ཙམ་ཡོང་ན་སྙམ་པ་ད་ག་རང་ཡིན། དེ་འདྲ་ཡིན་དུས་ད་དེའི་ད་ལྟ་ཁྱེད་འདྲ་བོ་ཅིག་ཡིན་ན་དེ་ལ་ཕེབས་དུས་དེ་ནི་ད་རྗེ་བཙུན་གྱི་སྒྲུབ་གནས་གལ་ཆེན་པོ་དེ་ཚོ་མཇལ་ཡོད་རེད། དེ་གཅིག་པུ་མ་ཡིན་པར་ད་བལ་ཡུལ་དེ་སྤྱིར་བཏང་ད་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་དུས་སུ་ད་བལ་ཡུལ་དེ་འདུལ་བ་ལུང་ལ་སོགས་པའི་ནང་ལ་དཔེ་མང་པོ་ཅིག་ཡོང་གི་ཡོད་རེད་བ་ལ། དེ་འདྲ་ཡིན་དུས་དེ་ནི་ད་དེའི་རྗེས་སུ་ཡང་དེ་གི་རྒྱ་གར་གྱི་པཎྜི་ཏ་དང་སྐྱེས་བུ་དམ་པ་མང་པོ་ཞིག་བལ་ཡུལ་ལ་རྟག་པར་ཕེབས་ཀྱི་ཡོད་ས་རེད། ད་བོད་ཀྱི་ལོ་ཙཱ་བ་ཆེན་པོ་དེ་ཚོ་ཡིན་ན་རྒྱ་གར་ལ་ཕེབས་ཡག་གི་ལམ་ཀ་རང་དེ་ཁེལ་བསྡད་ཡོད་རེད། དེའི་ནང་ནས་ད་སྐབས་སུ་བབ་པ་ད་དེ་གི་དེ་འགྲོ་མགོན་བཀའ་བརྒྱུད་པའི་བསྟན་པའི་མེས་པོ་ད་དེ་གི་སྒྲ་བསྒྱུར་མར་པ་ལོ་ཙཱ་འདྲ་བོ་ཞིག་ཡིན་ན་ཁོང་གི་རྣམ་ཐར་མཐོང་བ་དོན་ལྡན་གྱི་ནང་ལ་མར་མཇལ་ཡོང་དུས་ཁོང་རྒྱ་གར་ཡུལ་དུ་ལན་གསུམ་ཕེབས། ལུས་སྲོག་ལ་མ་ལྟོས་དམ་ཆོས་བཙལ་ཟེར་བ་དང་པཎ་ཆེན་ནཱ་རོ་པ་ལོ་16ཟླ་བ་7དུ་བསྟེན་གསུངས་རེད་དེ། དེའི་ནང་ནས་བར་སྐབས་དང་པོ་བལ་ཡུལ་ལ་ཕེབས། བལ་ཡུལ་ནས་ལོ་ཙཱ་བསླབས། བལ་ཡུལ་ནས་སྤྱིར་བཏང་གི་ཆོས་ཡང་མང་པོ་ཞིག་ཞུས། དེ་ནས་མར་ཕེབས་དུས་ཡང་བལ་ཡུལ་བརྒྱུད་ནས་ཚུར་དེ་གི་ད་བོད་ལ་ཕེབས། དེ་འདྲ་བྱས་བསྡད་པ་དང་དེ་ནས་དུར་ཁྲོད་ར་མ་མདོ་ལ་ལ་སོགས་པ་ནས་ཚོགས་འཁོར་བསྐོར་ཡ་དང་སྔར་གྱི་དེ་གི་བལ་ཡུལ་ན་ཡོད་པའི་བཀའ་བརྒྱུད་ཆོས་གྲོགས་དེ་ཚོ་དང་མཇལ་ཡ་དང་དེ་འདྲའི་སྐོར་མང་པོ་ཞིག་རྣམ་ཐར་ནང་ཡོང་གི་འདུག་བ། དེ་བཞིན་དུ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་ཅིག་ནཱ་རོ་པ་དང་ནི་ད་དེ་མང་པོ་ཞིག་དང་འབྲེལ་རུ་དམིགས་བསལ་གྱི་དེ་གི་ད་གུ་རུ་རིན་པོ་ཆེ་སྒྲུབ་གནས་རྩ་ཆེན་པོ་དེ་ཚོ་ད་ཡོངས་གྲགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་ད་ལྟ་དེ་གི་ཕྱི་འགྱུར་གསར་མ་གི་དེ་གི་མཁས་གྲུབ་ཆེན་པོ་དེ་ཚོ་དང་དེའི་ནང་ནས་དེ་གི་འགྲོ་མགོན་བཀའ་བརྒྱུད་དང་འབྲེལ་བ་ཡོད་པའི་གནས་ཡང་རྩ་ཆེན་པོ་མང་པོ་ཡོད་ས་རེད་བསམ་གྱི་འདུག་དེའི་སྐོར་ལ་ཏོག་ཙམ་གསུང་རོགས། ལགས་སོ་ལགས། ད་ལྟའི་ད་རེས་ཁྱེད་ཀྱིས་གསུངས་པ་དང་དེ་ནས་འབྲུག་གི་ད་ལྟ་མཁན་ཆེན་ཁོང་གིས་གསུངས་པ་ནང་བཞིན་ང་ཚོ་བོད་པ་སྤྱི་ཡོངས་ནང་དངོས་གནས་དེ་གི་དཔེ་སྐྱོན་ཆ་འདུག་ལགས། བཀའ་བརྒྱུད་པ་ཡིན་པ་ཡིན་ན་ཡང་མར་མི་དྭགས་གསུམ་གྱི་གསུང་དེ་ཚོ་ད་ལྟ་ཅིག་ཁྲིད་རྒྱུན་ཕར་བཞག་ལུང་ཡོད་ལ་མེད་ལ་རེད། ཞེ་དྲག་བདག་པོ་བརྒྱབ་ཡོད་མ་རེད། དེ་རེད། དེ་ནས་ཅིག་ད་ད་ལྟ་སྒྲུབ་གནས་དེ་ཚོ་ཡང་ཡིན་པ་ཡིན་ན་ཡང་ཅིག་དེ་རྗེ་བཙུན་མི་ལ་རས་པའི་སྒྲུབ་ཕུག་དེ་དང་སོ་སོའི་བླ་བྲང་གཉིས་སུ་གལ་ཆེ་རེད་ཟེར་ན་སོ་སོའི་བླ་བྲང་རྩ་ཆེ་བ་བཟུང་། རྗེ་བཙུན་མི་ལ་རས་པ་གི་སྒྲུབ་གནས་དེ་དང་སོ་སོའི་དགོན་པ་གཉིས་ག་རེ་རྩ་ཆེ་རེད་ཟེར་ན་སོ་སོའི་དགོན་པ་དེ་རྩ་ཆེ་བ་བཟུང་། དེ་རྗེ་བཙུན་མི་ལ་རས་པ་གི་དང་མར་མི་དྭགས་གསུམ་གྱི་གསུང་དེ་ཚོ་དང་ད་དེང་སང་བཀའ་བརྒྱུད་པ་ཡིན་ན་ཅིག་དེང་སང་གི་གཏེར་ཆོས་ཟེར་ཡ་འདྲ་བོ། དེང་སང་བླ་མ་ཐམས་ཅད་ཀྱི་བརྩམས་ཟེར་ཡ་འདྲ་བོ། ད་དེ་གཙོ་འདོན་བཟོ་བ་མ་གཏོགས་པ་གི་སྔོན་ཅིག་མར་མི་དྭགས་གསུམ་གྱི་གསུང་དེ་དཔེར་ན་མར་ལུགས་རྒྱུད་སྡེ་13ཟེར་ཡ་འདྲ་མང་པོ་ཡོད་རེད། དེ་ནས་ད་དྭགས་པོ་རིན་པོ་ཆེ་བཀའ་འབུམ་རེད། ད་དེ་འདྲའི་གི་ནང་ནས་ཅིག་ད་ཆོས་དྲུག་རེད། ས་ཆེན་རེད། བསྐྱེད་རྫོགས་རེད། ད་ཚོགས་ཆོས་ད་ཅིག་དེ་འདྲའི་དཔེ་མང་པོ་ཅིག་ཡོད་རེད་བ། དྭགས་པོ་ཐར་རྒྱན་འདྲ་བོ་དེ་འདྲ་རེད་འདུག་མཉམ་མེད་དྭགས་པོ་རིན་པོ་ཆེ་ཁོང་མཇལ་བ་ལ་ཁྱད་མེད་གསུངས་འདི་གསུང་མང་པོ་རེད། དེ་འདྲའི་བདག་པོ་ཕོག་མི་འདུག་ད་དགེ་ལུགས་ཡིན་ན་དེ་འདྲའི་རེད། རྗེ་ཡབ་སྲས་ཀྱི་གསུང་དེ་ཚོ་ད་དེང་སང་སྔ་བའི་ལུང་རྒྱུན་ལ་དོ་སྣང་བཟོ་ལས་ཅིག་དེ་འདྲའི་ཆགས་འདུག་རྙིང་མ་ཡིན་ན་དེ་འདྲའི་རེད། སྤ་གྲོ་རིན་པོ་ཆེ་ནས་མར་བཟུང་དུས་དེ་མ་གཏོགས་དེ་སྔོན་ཚ་ཞེ་དྲག་རོང་ཀློང་གཉིས་ཟེར་ཡ་མཛོད་བདུན་ཟེར་ཡ་དེ་ཚོ་ཞེ་དྲག་ཡོད་ས་མ་རེད་བ་ལ། ལགས། དེ་འདྲ་རེད། དེ་ང་ཚོ་བོད་སྐད་ལ་ཅུང་རེད་འདུག་དགེ་འདུན་ཆོས་འཕེལ་གྱིས་ཅིག་གསུངས་འདུག་བོད་པ་གི་ལ་དེ་ཡོད་རེད། སངས་རྒྱས་ལས་ཀྱང་སངས་རྒྱས་སུས་ཚད་མ་རེད་ཟེར་ཡིན་དེ་ད་དེ་ཀླུ་སྒྲུབ་ལ་སོགས་པ་གི་རྒྱ་གར་གྱི་མཁས་པ་དེ་ཚོ་ཚད་མ་རེད་ཟེར། དེ་ལས་དེ་སུས་ཚད་མ་རེད་ཟེར་འགྲོ་མི་འདུག་དེ་ནས་མང་ཅིག་ད་བོད་ཀྱི་མཁས་པ་དེ་ཚོ་ལ་བཞག་དེ་སུས་རེད་ཟེར་ན་ངའི་བླ་མ་ལ་བཞག་བླ་མ་དེ་ཚད་མ་ཡིན་པ་སུ་ལ་བཞག་ཟེར་ཏེ་ང་ཟེར་ཡིན་དེ་དེ་འདི་སྟག་གི་དཔང་པོ་གཟིག་གི་དཔང་པོ་དེ་ནས་མང་ཅིག་ཐོག་འདི་ཐ་མ་འབུ་ལ་ཐུག་འགྲོ་ཟེར་ཡ་འདྲ། ད་དེ་ཞུ་རུང་གི་མ་རེད་དེ་སྤྱིར་བཏང་རྩ་ཆེ་ཆུང་བཟོ་སྟངས་འདྲ་བོ་ཅིག་བོད་ལ་དེ་འདྲ་ཅིག་ཆགས་ཡོད། དེ་འདི་བཀའ་བརྒྱུད་པ་ལ་དེ་འདྲ་དཔེ་ཅུང་ཏན་ཏན་མང་པོ་ཅིག་འདུག་བཀའ་བརྒྱུད་པ་གི་ཕ་ཆོས་མང་པོ་ཅིག་མ་ད་གདན་ས་ཆེ་ཡ་ཁག་ནས་བཟུང་སྟེ་ནི་དེ་ནས་ཅིག་དེ་མ་དོ་སྣང་མ་ཐོབ་པ་ལྷག་སོང་པ་མང་པོ་ཅིག་ཡོད་རེད། ད་དེ་འདྲའི་ཅིག་རེད་ཤག་དེ་ནས་ཅིག་དྲི་བ་གཉིས་པ་དེ་དེ་རེད། འདི་བལ་ཡུལ་དེ་ནི་སྤྱིར་བཏང་ད་གར་གྱི་ད་གནས་པའི་སངས་རྒྱས་བཅོམ་ལྡན་འདས་གསུངས་མྱོང་པ་སངས་རྒྱས་རབས་བདུན་དེ་ཚོ་ཆ་ཚང་འདི་ན་གསུངས་མྱོང་ནི་དེ་འདྲའི་རེད་འདུག་བ། དེ་འདྲའི་རེད་ཤག་དེ་ནས་རྗེ་བཙུན་འཇམ་པའི་དབྱངས་དང་དེ་ནས་མགོན་པོ་ཀླུ་སྒྲུབ་དང་དེ་ནས་རྒྱ་གར་གྱི་གྲུབ་ཆེན་80་དེ་ཚོ་ཆ་ཚང་ཕེབས་མྱོང་ས་དེ་འདྲ་རེད་ད། དཔེར་ན་ང་རང་ཚོ་གི་སློབ་དཔོན་དབྱིག་གཉེན་ཟེར་ན་ད་སློབ་དཔོན་སངས་རྒྱས་གཉིས་པ་ཟེར་ཡ་དེ་ཚོ་ཡང་ཐ་མ་སྐུ་འདའ་ས་དེ་ད་ད་ལྟ་དེ་བལ་ཡུལ་རེད་བ། དེ་ཡིན་དུས་ཁོང་ཡང་བསྟན་པ་དེ་ན་དཔེར་ན་ཅིག་གཙུག་ལག་ཁང་500་ཙམ་བརྒྱབ་པ་དེ་འདྲའི་དགེ་འདུན་མང་པོ་སྐྱེས་ས་རེད། དེ་སྐུ་གདུང་དེ་ཚོ་ད་ལྟ་འཕགས་པ་ཤིང་ཀུན་གྱི་དབུ་རྩེ་དེ་ཚོ་ལ་མཇལ་ས་འདུག་དེ་ནས་སྐབས་སུ་བབ་པ་ད་མར་པ་དང་འབྲེལ་སོང་དུས་ད་རྗེ་བཙུན་མར་པ། རྒྱ་གར་ལ་ཕེབས་དུས་དང་པོ་བལ་ཡུལ་ལ་ཕེབས་ནས་བལ་ཡུལ་ནས་རྒྱ་གར་གྱི་ཚད་པ་འདྲི་ཅིག་རྒྱ་གར་གྱི་སྐད་བསླབ། དེ་ནས་དེ་ལོ་གསུམ་དུ་བཞུགས་འདུག་བ། ད་དེ་ནས་བླ་མ་དེ་ཡང་ད་ལྟ་ཡང་ལེ་བཞུགས། ཕམ་ཐེང་ད་དེ་ཁོ་ཕམ་ཐེང་གི་གྲོང་ཁྱེར་ལབ་གི་འདུག་བ། འོ་ད་དེ་ན་ཕམ་ཐེང་སྐུ་མཆེད་ཀྱི་མདུན་ན་དེ་ན་ཡུན་རིང་བཞུགས། དེ་ནས་རྒྱ་གར་སྐད་བསླབ། དེ་ནས་གདན་བཞི་དང་འཕོ་བ་ལ་སོགས་པ་མང་པོ་ཞུས། དེ་ནས་དེའི་གནས་དེ་ད་ལྟ་རང་ཡོད་རེད་ཨ་ན། དེ་འདྲ་རེད། ཕམ་ཐེང་གི་གྲོང་ཁྱེར་ལ་དེ་འདྲ་རེད། དེ་ནས་དེའི་གཞུག་ལ་གཞུག་མ་ཐེངས་གསུམ་བཞི་རྒྱ་གར་ལ་སོང་དུས་ཡར་ལངས་མར་ལངས་ཚང་མ་བལ་ཡུལ་ལ་སོང་། དེ་ནས་དེའི་གནས་དེ་དག་ཐམས་ཅད་ལ་མང་པོ་ལ་ཕེབས་བསྡད་ས་དེ་འདྲ་འདུག་དེ་ཡིན་དུས་ཁ་སང་དེའི་ནེ་པཱལ་གྱི་བླ་མ་ཅིག་གསུངས་འདུག་ཁོང་གིས་ད་འདི་བལ་ཡུལ་གྱི་དགོན་པ་རྙིང་པ་ད་ལྟ་ཧིན་དུ་གི་བཟུང་དུ་ཡོད་ན་འདྲ། ད་ལྟ་ང་ཚོ་ནང་པ་གི་ད་ཁོ་ཚོ་གི་དེ་གསང་སྔགས་ཀྱི་ད་བལ་ཡུལ་གྱི་ནང་པ་གི་བཟུང་དུ་ཡོད་ན་འདྲ། ལྷ་ཁང་མང་ཆེ་ཤོས་ཀྱི་ཐོག་ཁ་ལ་དེ་ནི་གསང་བའི་ལྷ་ཁང་ཅིག་བཅུག་ཡོད་རེད་ཟེར། ད་དེ་ན་ཨ་ནི་ཕག་མོ་དང་བདེ་མཆོག་གང་ཡང་རུང་བ་དེ་མེད་ས་ཡོད་མ་རེད། དེ་ནས་སྒོ་གུང་དེ་ཚོ་ལ་རྡོ་རྗེ་སེམས་དཔའ་རེ་རེ་ཡོད་རེད་ཟེར། དེ་དེ་སྐབས་ནས་ཅིག་གསང་སྔགས་ཀྱི་བསྟན་པ་དར་བསྡད་པ་གི་རྟགས། དེ་ནས་ལྷག་པར་དུ་ཅིག་རྗེ་བཙུན་མར་པ་ཡར་མར་ཕེབས་བསྡད་པ་གི་རྗེས་ཤུལ། འོ་ད་དེ་འདྲ་རེད་ཟེར་ན་དེ་འདྲ་འདུག་དེ་དེ་རེད། དེ་ནས་དེ་དེ་བཞིན་དུ་ལ་ད་འདིའི་གནས་དེ་ཚོ་ལ་ད་ལྟ་དཔེ་མཻ་ཏྲི་པ་ལ་སོགས་པ་ཡང་དེ་ན་ཕེབས་འདུག་བ། དུར་ཁྲོད་ར་མ་མདོ་ལས་དེ་ན་ད་ལྟ་མཻ་ཏྲི་གི་ཐུགས་དམ་གྱི་རྟེན། ད་ལྟ་མཻ་ཏྲི་མཁའ་སྤྱོད་ཟེར་ནས་དེ་ན་འདི་བཞུགས་བསྡད་ཡོད་རེད། ད་དུར་ཁྲོད་ར་མ་མདོ་ལས་དེ་ཡང་དེའི་ཉེ་སྐོར་ལ་རེད། ཕྱིས་སུ་ཞྭ་དམར་ཆོས་ཀྱི་དབང་ཕྱུག་དེ་འདྲ་ལ་དང་དེ་ནས་མཁའ་འགྲོ་བསྟན་པའི་ཉི་མ་དེ་འདྲ་ཕེབས་བསྡད་དུས་ཆོས་ཀྱི་ཉི་མ་དེ་འདྲ་ཕེབས་བསྡད་དུས་ད་དེ་འདྲའི་གནས་དེ་ཚོ་ལ་ཅིག་དཔེ་བྱིན་རླབས་ཆེན་པོ་དང་དུར་ཁྲོད་དེ་ཚོ་ལ་ཅིག་སྔོན་མ་གི་དུར་ཁྲོད་ཀྱི་བཀོད་པ་དང་ཅིག་འཇིགས་སུ་རུང་བ་དེ་འདྲ་བཤད་བསྡད་པ་དེ་འདྲ་འདུག་གསུངས་འདུག་དེ་ཡིན་དུས་ཅིག་ད་མཻ་ཏྲི་མཁའ་སྤྱོད་ཟེར་ཡ་འདྲ་བོ་དང་དེ་ནས་ནཱ་རོ་མཁའ་སྤྱོད་ཟེར་ཡ་འདྲ་བོ་ཨིནྡྲ་མཁའ་སྤྱོད་ཟེར་ཡ་ད་ནི་སྐུ་རྙིང་པ་རྟེན་བྱིན་ཆེན་དེ་འདྲ་འདུག་དེ་ནས་དེ་གནས་ཡུལ་ཁ་ཤས་ཀྱི་ནང་ན། ད་ནཱ་རོ་པ་གི་དེ་འདྲའི་བཞེངས་བཞག་པ་རེད་ཟེར་ཡ་འདྲ། ད་ཕག་མོ་གི་རིགས་དཔེ་མང་པོ། དེ་ནས་ད་འདི་ན་ཨེ་ཀ་ཙ་ཏྲི་ལྷ་ཁང་ཟེར་ཡ་འདྲ་བོ་དང་དེ་འདྲའི་གི་གནས་མང་པོ་དེ་ཚོ་ལ་སྔོན་གྱི་ཅིག་དཔེ་དེ་འདྲའི་རྩ་ཆེན་དང་བྱིན་རླབས་ཆེན་མོ་ཡིན་བསྡད་པ་དེ་འདྲའི་ཡ་ད་ལྟ་གནས་མང་པོ་ཅིག་ཧིན་དུ་གི་བཟུང་བསྡད་པ་རེད། ད་དེ་ཡིན་ན་ཕྱི་གི་དབྱིབས་དང་དེ་ནས་ཏོག་ཙམ་རྣམ་པ་བཅོས་ལས་རེད་མ་གཏོགས་པ་གི་ནང་གི་དེ་སྔོན་མ་གི་རྟེན་རྙིང་པ་དེ་ཚོ་གཏན་ནས་མ་ཉམས་པ་དེ་འདྲ་རེད་ལབ་གི་འདུག་བ། ལགས་སོ། དེ་ཡིན་དུས་བལ་ཡུལ་དེ་གནས་དཔེ་རྩ་ཆེན་པོ་དེ་འདྲ་རེད་ཤག་དཔེར་ན་ཁ་སང་ཉེ་ཆར་ང་ད་ལྟ་དེ་ཤིང་རྟ་པུ་རི་གཙུག་ལག་ཁང་ཟེར་གྱི་འདུག་བ། འོ་ད་དེ་ཡང་བརྟག་དཔྱད་མང་པོ་ཅིག་བཟོས་ཡིན། དེ་ནས་ཁ་སང་ཡར་མར་ང་གི་ཆོས་གྲོགས་ཅིག་ཡོད་རེད། གྲོགས་པོ་ཅིག་དེ་གི་བརྒྱུད་ནས་ཡར་མར་ཟེར་ཏེ་དེ་བརྟག་དཔྱད་སོང་། དེ་འཕགས་པ་ཤིང་ཀུན་དབུ་རྩེ་འདྲ་འདུག་བ། དེ་འདྲ་བོ་ཅིག་ཡིན་ན་དཔེར་ན་ད་ པཎྜི་ཏ་ངག་དབང་གྲགས་པ་ཟེར་ན་ད་ཁོང་འདྲ་བོ་ཡིན་ན་ང་ཚོ་སྒྲོལ་མ་གི་རྒྱུད་མང་པོ་ཡང་ཁོང་གི་འགྱུར་དེ་འདྲའི་འདུག་པ་གསུངས་ཡོད་རེད། དེ་ནས་ས་མཁན་རྒྱ་གཞུང་གི་ནང་ན་དེ་འདྲ་རེད། རྒྱ་གར་གི་པཎྜི་ཏ་གྲུབ་ཐོབ་རེད། ཁོང་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ནས་ཐ་མ་ད་ལྟ་ཤིང་རྟ་པུ་རི་གཙུག་ལག་གི་ནང་ན་བཞུགས་འདུག་སྐུ་གཤེགས་འདུག་ད་ང་གི་མཁའ་སྤྱོད་ལ་གཤེགས་ཟེར་ན་འདྲ། འཇའ་ལུས་ལ་གཤེགས་ཟེར་ན་འདྲ། གང་ལྟར་ཁོང་གི་བདེ་མཆོག་གི་སྐུ་སྤྲུལ། དེ་ནས་ཚུར་སྤྲུལ་པ་མ་བསྡུས་ནས་དེ་ནས་ད་ག་རང་བཞུགས་ཤག་ལེ་ཟེར་ཡ་གི་དེ་འདྲའི་གི་གནས་རྩ་ཆེན་པོ་དཔེ་འདུག་བ། དེ་ནས་ད་ལྟ་སྔོན་མ་ཆག་ལོ་ཙཱ་བ་སོན་ས་གི་ལམ་ཡིག་རེད། པཎྜི་ཏ་ནགས་ཀྱི་རིན་ཆེན་རེད། དེ་ནས་ད་ལྟ་སི་ཏུ་པཎ་ཆེན། དེ་ནས་མཁའ་འགྲོ་ཆོས་ཀྱི་ཉི་མ། དེ་ནས་ཞྭ་དམར་ཆོས་ཀྱི་དབང་ཕྱུག་ད་དེ་ཚོ་དཔེ་དེའི་སྐབས་ལ་ཁོང་རྣམ་པ་བཟུང་བསྡད་དེ་བལ་ཡུལ་དུ་ནང་པ་གི་བསྟན་པ་མ་ཉམས་པ་རེད་ཤག་དེ་འདྲའི་གི་ལམ་ཡིག་གནས་ཡིག་དེ་ཚོ་ལ་བཏང་དུས་གནས་དཔེ་རྩ་ཆེན་པོ་ཞིབ་ཆ་ཆེན་པོ་དེ་འདྲའི་མང་པོ་འདུག་དཔེར་ན་ད་གུ་རུ་རིན་པོ་ཆེའི་གནས་འདྲ་བོ་ཅིག་ཡིན་ན་ད་ཡང་ནས་ཤུགས་དེ་འདྲའི་འདྲ་ཡིན་ན་ད་ཅིག་དེ་འདྲའི་སྔོན་མ་རིག་འཛིན་ཚེ་དབང་ནོར་བུ་རེད། དེ་ནས་སྐྱབས་རྗེ་ཟབ་དྲག་རིན་པོ་ཆེ་ཁོང་རྣམ་པ་གིས་ད་གཉུག་མ་གུ་རུ་རིན་པོ་ཆེ་སངས་རྒྱས་ས་གི་རྡོ་རྗེ་གདན་འདྲ་བོ་དེ་ཡང་ནས་ཤུགས་ལ་ངོས་བཟུང་དགོས་ཀྱི་རེད། དེ་ནས་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་བརྙེས་ཟེར་བསྡད་ས་གི་ད་དེ་འདྲའི་རེད་ཟེར་ཡ་འདྲ་རེད། ད་དེ་ང་ཚོ་ཡོངས་གྲགས་རེད། ད་དེ་མ་ཡིན་པ་གི་ད་བལ་ཡུལ་གཙུག་ལག་ཁང་ཟེར་ཡ་འདྲ་བོ་དང་། དེ་ནས་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྲས་པོ་མི་རོ་བླངས་ནས། དེ་ནས་ད་མི་རོ་གི་དེ་བའི་ཚུགས་པོ་ཅིག་གི་སྤུ་གུ་ཤི་སོང་བ་དེ་དུར་ཁྲོད་ནས་བླངས། དེའི་གི་རིན་པ་ལ་གསེར་མང་པོ་ཅིག་ཕུལ། དེ་ནས་བྲམ་ཟེ་ཨ་ཙར་ས་ལེ་འོ་བསླུས་ན་ད་དེ་མ་ད་བོད་ལ་གདན་དྲངས་ས་ད་དེ་འདྲ་གི་གནས་དཔེ་མང་པོ་འདུག་ལ། དཔེ་བཤད་ཚད་མེད་པ། ད་རུང་ང་ཚོ་མང་པོ་ཅིག་ཧ་གོ་མི་འདུག་ལ། ལགས་སོ། དེ་ནས་ད་ལྟ་ཁྱེད་ཀྱིས་ད་དེ་པཎྜི་ཏ་ངག་དབང་གྲགས་པ་གསུངས་སོང་། དེ་ནས་འདི་གི་དེ་པཎྜི་ཏ་ངག་དབང་གྲགས་པ་དེ་བསྟན་འགྱུར་གྱི་ནང་ལ་ཡང་མང་པོ་ཡོང་གི་འདུག་ངས་ད་ལྟ་རང་དེ་མཚན་དེ་མར་ཅིག་ཡི་གེ་དག་ཅིག་དེ་ལགས་སོ་ལགས་སོ། ཨ་དར་ཤ་གི་ནང་ནས་ཕར་ཅིག་བཙལ་ཡིན་པ། དེ་འདྲ་ཡིན་ལགས་སོ་དུས་ལགས་སོ། ངག་དབང་གྲགས་པ་དང་འབྲེལ་བ་ཡོད་པའི་དེ་གསུང་ཡང་དཔེ་མང་པོ་ཅིག་ཡོང་གི་འདུག་དེ་འདྲ་ཡིན་དུས་གི་ད་གང་ལྟར་ཡང་དེ་ང་ཚོ་གི་ད་དེ་གི་རྒྱ་གར་གྱི་དེ་གི་པཎ་གྲུབ་ཆེན་པོ་བསམ་གྱིས་མི་ཁྱབ་པ་ཞིག་རེད། ཁྱད་པར་དུ་བདེ་མཆོག་གི་དངོས་གྲུབ་བརྙེས་པའི་དེ་གི་དེ་ལྟ་བུའི་རྒྱ་གར་གྱི་གྲུབ་ཆེན་ཡིན་ས་རེད། དེ་འདྲ་ཡིན་དུས་ད་དེ་ལྟ་བུའི་གནས་དཔེ་རྩ་ཆེན་པོ་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་གི་དེ་ལྟ་བུའི་གནས་རྩ་ཆེན་པོ་དེ་ཚོ་ང་ཚོ་གི་ཁྱད་པར་དུ་དེ་གི་སྒྲ་བསྒྱུར་མར་པ་དང་དེ་གི་ཅིག་ནཱ་རོ་པ་དང་ནི་ད་དེ་ཚོ་དང་འབྲེལ་བ་ཡོད་པ་དེ་ཚོ་ཡིན་པ་ཡིན་ན་ད། ང་ཚོ་གི་དམིགས་བསལ་གྱི་དེ་གི་དོ་སྣང་དགོས་པ་ཞིག་རེད་བསམ་གྱི་འདུག་ཡིན་ན་ཡང་ད་ཡང་མཚམས་མཚམས་ལ་ང་ཚོ་གི་དེ་གི་ཅིག་སྔོན་ཆད་ཀྱི་དེ་གི་གནས་རྩ་ཆེན་པོ་དེ་ཚོ་མཇལ་བའི་སྐབས་སུ་ཡང་ཅིག་གནས་དེ་མཇལ་ན་གནས་དེ་མཇལ་སྟངས་ཤིག་ཡོད་རེད་བ། དེ་གི་གནས་དེ་གནས་མཇལ་བྱས་ན་གནས་མཇལ་བྱེད་སྟངས་ཤིག་ད་གནས་མཇལ་བ་རབ་འབྲིང་ཐ་གསུམ་ཟེར་བ་དེ་འདྲའི་གནས་ཡིག་དེ་ཚོ་ནང་ལ་ཡང་གསུངས་སོང་གི་འདུག་དེ་འདྲ་ཡིན་དུས་ཀྱི་གནས་མཇལ་རབ་འབྲིང་ཐ་གསུམ་གྱི་དེ་གི་ཅིག་ཡང་སོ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 ་གི་གོ་རྟོགས་དེ་དང་ནི་སོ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 ་གི་དེ་གི་མྱོང་ཚོར་དེ་འདྲ་རྒྱུ་མ་རེད། ད་ཡིན་ནའང་ངས་ད་ལྟ་དྲི་བ་དེ་ཁྱེད་ལ་ཅིག་དེ་གི་དེ་ཐུན་མོང་མ་ཡིན་པ་དཔེ་མི་སྲིད་པ་ཉམས་དང་རྟོགས་པ་ག་འདྲ་ཞིག་བྱུང་སོང་ཟེར་དེ་དྲི་བ་དེ་གཙོ་བོ་ཞུ་གི་མེད། ཞུ་བ་དེ་ག་རེ་ཡིན་ཟེར་ན་ད་ང་ཚོ་གི་འཇིག་རྟེན་མི་ཞིག་གི་ཚུལ་དུ་དངོས་གནས་ཀྱི་རྩ་ཆེན་པོ་ང་ཚོ་གི་ཅིག་ལོ་རྒྱུས་ཀྱི་ངོས་ནས་བརྒྱུད་པ་གི་ངོས་ནས་དེ་འདྲའི་གི་ཧ་ཅང་གལ་ཆེ་བོ་ཡིན་པ་དེ་གི་དེ་ལྟ་བུའི་གི་རྗེ་བཙུན་གྱི་སྒྲུབ་གནས་དེ་ཚོ་སླེབས་དུས། ཨ་ནི་ཁྱེད་ལ་ཅིག་དེ་གི་ཚོར་སྣང་འདྲ་བོ་ད་ག་འདྲ་ཡོང་གི་འདུག་ཟེར་བ་ཅིག་ཡོད་རེད་བ་ལ། གཙོ་བོ་ཐུགས་ཚོར་འདྲ་བོ་ག་འདྲ་ཅིག་བྱུང་སོང་། དེ་ལ་བརྟེན་ནས་ད་ཅིག་དེ་ཨོ་ད་འདི་འདྲ་མ་རེད་འདི་འདྲ་རེད་བསམ་གྱི་ཅིག་དགོངས་ཚུལ་གསར་བ་སླེབས་ཡ་འདྲ་བོ་དང་དེ་འདྲའི་ཅིག་གི་ཐོག་ནས་ཡང་ང་ཚོ་སྤྱི་བཏང་གི་ཡང་མིའི་བསམ་བློ་བ་གི་བསམ་བློ་གཏོང་སྟངས་དང་སྤྱི་བཏང་གི་ང་ཚོ་གི་སྤྱི་ཚོགས་དང་འདིའི་གི་ཅིག་ནང་ཆོས་དང་འདི་ང་ཚོ་དུས་ཚོད་དང་འབྲེལ་བའི་གནས་བབ་ལ་སེམས་ཁུར་བྱེད་མཁན་ཅིག་ཡིན་པའི་ངོས་ནས་ཡང་ས་གནས་དེ་ཚོར་སླེབས་ཚར་དུས་སྤྱིར་བཏང་གི་ཅིག་སེམས་ལ་འདྲ་མི་འདྲ་དགོངས་ཚུལ་དང་ཚོར་བ་དང་ཚང་མ་ཡིན་ད་ཡིན་ཆོས་ཕྱོགས་ཀྱི་ངོས་ནས་ཡང་ད་རྗེ་བཙུན་ཆུང་ནས་ང་ཚོ་ད་རྗེ་བཙུན་གྱི་རྗེས་འབྲང་ཟེར་ན་འདྲ་རྗེ་བཙུན་གྱི་རྣམ་ཐར་གོ་བསྡད་པ་དང་ནི་ཁྱད་པར་དུ་ཁྱེད་ལྟ་བུ་ཅིག་ནི་དམིགས་བསལ་གྱི་ད་འགྲོ་མགོན་བཀའ་བརྒྱུད་པའི་དེ་གི་ད་མེ་ཏོག་ཕོག་པའི་ལྷ་སྐལ་གྱི་དེ་གི་དེ་ལྟ་བུའི་གི་ལྷག་པར་དུ་དེ་གི་ཁྱད་པར་གྱི་འབྲེལ་བ་ཡོད་པ་ཞིག་ཡིན་པ་དེའི་ངོས་ནས་ད་ཡང་ཁྱེད་ལ་ཡང་དེ་གི་ཐུགས་ཚོར་གཞན་པ་ཞིག་ཡོད་ཆོག་གི་རེད། དེའི་ཕྱོགས་ནས་བཀའ་མོལ་ཉུང་ཉུང་ཞིག་གསུང་རོགས། ལགས་སོ་ལགས་སོ། ད་དེ་ང་ཚོ་བོད་པ་ལ་གཏམ་དཔེ་ཅིག་ཡོད་པ་ལ། ཐོས་པ་བརྒྱ་དང་མཐོང་བ་གཅིག་དགའ་ཚོད་ཅིག་དེ་དངོས་གནས་རེད་ཤག་ད་གནས་དེ་ཚོ་སྔོན་མ་འདྲ་བོ་ཡིན་ན། ད་གནས་ཡིག་འདྲ་བོ་དང་མ་ལུས་མགུར་མོ་དེ་འདྲ་ཅིག་དེ་ཚོ་སྐྱབས་སུ་མཆི་དེ་འདྲ་ཡག་པོ་ཅིག་ཡོད་རེད་བསམ་པ་འདྲ་བོ་ཅིག་སྐྱེས་རེད། ད་གནས་དངོས་གནས་ལ་ཅིག་སླེབས་ཚར་དུས་ད་ང་འདྲ་བོ་ལ་ད་རྟོགས་ཡོད་པ་ད་དེ་འདྲ་ལ་ཅིག་ཉམས་རྟོགས་པ་ཟེར་ཡ་ད་ཕར་བཞག་ཚུར་བཞག་དེ་ད་གནས་དེ་ན་མཐོང་དུས་ད་གནས་ཀྱི་གང་ཟག་སེམས་ཀྱི་ལ་ཟེར་ཡ་ད་དངོས་གནས་མ་འདྲ་བ་ཅིག་རེད་ཤག་ད་གནས་དེ་བསམ་ནས་ཅིག་གི་དེ་གི་ཚོར་བ་དེ་ཏན་ཏན་ཅིག་སོ་སོ་ལ་དད་པ་དང་ཏོག་ཙམ་ཅིག་ད་མོས་གུས་འདྲ་བོ་དང་ དེ་འདྲའི་ད་ཆེན་པོ་ཅིག་སྐྱེ་རྒྱུ་མེད་ན་ཡང་ཏོག་ཙམ་ཏོག་ཙམ་ད་ཅིག་མ་འདྲ་བ་དེ་འདྲའི་ཅིག་སྐྱེ་རྒྱུ་རེད་ཤག་ཁ་སང་ཉེ་ཆར་ང་གི་ཆོས་གྲོགས་ཅིག་ད་ཁྱེད་ཤེས་གི་རེད། མཁན་པོ་ཚེ་རིང་འགྱུར་མེད། ཁོང་ང་ན་ཕེབས་སོང་། དེ་ནས་ང་ཚོ་ཡང་ཡོལ་མོ་ལ་སོང་། སྟག་ཚང་སེང་གེ་རྫོང་ཚོགས་ཀྱི་ཕུལ་ཡིན། འདིའི་རྗེས་ལ་གནས་སྐོར་མང་པོ་སོང་། ང་ཚོ་མི་ལ་བླ་སྒྲུབ་ཅིག་གཏོང་། ཚོགས་བསྡུས་བསྡུས་ཅིག་གཏོང་དེ་ཡིན། ཁོང་དེ་ཚེ་དེའི་རིང་དུ་ནི་ཕལ་ཆེར་ཅིག་ངུ་བསྡད་ལས་མི་འདུག་ཁྱོན་ནས་མི་འདུག་སྤྱིར་བཏང་ཁོང་འདྲ་བོ་ནི་དཔེ་མཁྲེགས་པོ་བཟོ་འདུག་གི་དེ་འདྲ་རེད་བ། མཁྲེགས་པོ་བཟོ་སྟངས་ཀྱི་དེ་འདྲ་རེད། དེ་ནས་ངས་ཚོར་ལབ་ཚོད་དེ་ཁྱོད་དེ་རིང་ཆི་རེད་གི་དེ་བ་ཅི་ཆི་རེད་དེ་ལབ་ནས་ཁོང་ཁྱོན་ནས་བཟོད་ཡ་མི་འདུག་ཟེར། སོ་སོ་གི་ཅིག་སྣང་བ་དང་ཕར་བརླག་ནས། དེ་ནས་ཅིག་གནས་དེ་ཚོ་ཅིག་རྗེ་བཙུན་མི་ལ་རས་པ་གི་ཅིག་དེ་འདྲའི་མཛད་པ་དང་རྣམ་ཐར་དེ་ཚོ་ཚུར་ཤར་ན་ང་རང་ཅིག་ང་རང་ཡིན་པ་གི་ཚོར་བ་ཁྱོན་ནས་མེད་པ་ཆགས་དེ་དེ་ནས་གསུངས་འདུག་དེ་ནས་དེ་ནས་ཡང་ཅིག་རི་ཕྲུག་ཅིག་ཕེབས་ནུ་མོ་ཅིག་ཡོད་རེད། ད་ཁོང་མཚམས་ལ་ཨ་རི་དེ་ཚོ་ལ་མཚམས་ཡོད་དེ་རེད། སྐབས་རེ་ཐེ་ཝན་རེད། ག་ས་ག་ལ་མཚམས་ཡོད་རེད། ད་དེང་སང་ཡར་ཡོལ་མོ་ལ་ཡོད་དུ་ཡོད་རེད། ངས་དེ་ཉིད་ད་ཁྱད་པར་ཆེ་འདུག་ཟེར། འོ་ད་གནས་བཟོ་རྒྱུ་དེ་ལ་ཁྱོན་ནས་འདྲ་བ་མི་འདུག་གཞན་ལ་ག་ན་བསྡད་བསྡད་ན་ཡང་མང་དག་ལ་ཐ་ན་འདི་ན་སླེབས་ཚར་དུས་ཅིག་སེམས་ཁམས་དང་སེམས་ཁམས་དེ་ཚོ་ལ་ཁྱོན་ནས་བཤད་མི་ཤེས་པ་ཆགས་འདུག་འདུག་ཐ་ན་གཉིད་དེ་ཚོ་ལ་ཡང་ད་ས་ལ་ག་ཚད་གཉིད་དེ་ལ་འདི་ན་གཉིད་ཀྱི་བྲོ་བ་དང་གཉིད་ཀྱི་བཅུད་འདྲ་བ་ག་རེད་འདུག་དེ་འདྲའི་ལབ་འདུག་དེ་འདྲའི་རེད་ཤག་དེ་ནས་སྔོན་མ། དཔེར་ན་ད་ལྟ་ན་དེ་འདྲའི་རིགས་ཀྱི་བླ་མ་གོང་མ་གི་རྣམ་ཐར་མང་པོ་ཅིག་འདུག་བ། གྲུབ་ཐོབ་ཨོ་རྒྱན་པ་དེ་ཨོ་རྒྱན་ཡུལ་ལ་སོང་ནས་དེ་ནས་དེ་འདྲའི་ད་ཡིན་རྒྱུ་དེ་མཁའ་འགྲོ་མ་ཡིན་བསྡད་པ་ཅིག་གི་ད་ཚོད་ལུང་པ་གི་བུད་མེད་ཅིག་གི་ཐུག་པ་གང་ཕོར་པ་གང་ཕུལ་ཡོང་དུས་དེ་མཐོང་ནས་དེ་ནས་ཕྱག་རྒྱ་ཆེན་པོ་གི་རྟོགས་པ་རྒྱུད་ལ་སྐྱེས་སོང་ཙང་དེ་འདྲའི་མང་པོ་ཡོད། དེ་འདྲའི་གསུངས་ཡོད་པ་དང་ངས་མ་བལྟས་ཏེ། དེ་ནས་ད་སྲིད་སུ་ང་ཚོ་ལོ་རྒྱུས་དཔེར་ན་དྭགས་ལྷ་སྒམ་པོ་དེ་ཚོ་ལ་མཉམ་མེད་དྭགས་པོ་རིན་པོ་ཆེ་གདན་ས་རེད། སངས་རྒྱས་ཀྱི་ལུང་བསྟན་བསྡད་པ་རེད། དེ་ན་མཁན་པོ་ཆོས་དབྱིངས་བཟང་པོ་ཟེར་ན་ཟུར་མང་གི་མཁན་པོ་ཅིག་ཡོད་རེད། ད་ཁྱེད་ཀྱིས་གོ་མྱོང་ཡོད་ན་ཐང་གི་རེད། ཁོང་དེ་ནས་སྔོན་མ་ད་གནས་སྐོར་ལ་ཕེབས་དུས། དེ་ནས་དྭགས་ལྷ་སྒམ་པོ་ལ་སོང་གནས་མཇལ་བ་དང་དེའི་མཉམ་དུ་ཕྱག་རྒྱ་ཆེན་པོ་གི་རྟོགས་པ་རྒྱུད་ལ་སྐྱེས་སོང་གསུངས། ཁོང་བླ་མ་མཁས་གྲུབ་གཉིས་ལྡན་བླ་མ་དཔེ་ཚད་ལྡན་ཅིག་རེད། འོ་ད་དེ་འདྲའི་རེད། དེ་ཡིན་དུས་ཅིག་ད་ད་ལྟ་རྗེ་བཙུན་གྱི་གནས་དེ་སོགས་ལ་ཡང་དཔེར་ན་ད་སྙེ་ཤང་འདྲ་བོ་ཅིག་ཡིན་ན་ད་མི་ལ་ཞྭ་སྒྲོལ་ཆུ་སྒྲོལ་ཟེར་ན་ཅིག་དེའི་གནས་དེ་ན་དེ་ནི་རྗེ་བཙུན་མི་ལ་རས་པ་གི་མགུར་གསུངས། ཁོང་སྒྲུབ་པ་ཉམས་ནས་རྗེ་བཙུན་མི་ལ་རས་པ་མཇལ། དེ་ཙམ་གྱིས་དེ་ནི་ཅིག་དེ་སྡིག་ཅན་གྱི་ཤན་པ་དང་། དེ་ནས་ད་ལྟ་འདི་མངོན་པ་གི་ཞེ་སྡང་ཅན་གྱི་ཁྱི་དང་། དེ་ནས་དངངས་སྐྲག་གི་དེ་བསྡད་པ་ཤ་བ་དེ་ཚོ་ཡང་གྲོལ་སོང་བ་དེ་འདྲ་འདུག་བ། དེ་ནས་སྟག་ཕུག་སེང་གེ་རྫོང་འདྲ་བོ་ཡིན་ན་དང་པོ་སྟག་ཚང་རེད་འདུག་བ། དེ་ནས་སྟག་སེང་གེ་འདྲ་བོ་ལ་སྟག་གི་ཚང་དུ་ཕུག་འོང་དུས་ད་རྗེ་བཙུན་མི་ལ་རས་པ་དེ་ན་མགུར་གསུངས་བཞུགས་སྒོམ་རྒྱབ་བཞུགས་བསྡད་དུས་དེ་ནས་སྟག་དེ་ཚོ་གི་དེ་ལ་མགུར་དེ་ཚོ་ཐོས། དེ་ནས་དེ་སྟག་དེ་ཚོ་གྲོལ་ན་ད་ལྟ་ཡང་ནི་ཅིག་རྡོ་ཕ་བོང་གི་སྟེང་ལ་སྟག་གི་ཞབས་རྗེས་དང་རྗེ་བཙུན་མི་ལ་རས་པ་ཞབས་རྗེས་དེ་ཚོ་དཔེ་འདུག་དེ་ཡིན་དུས་ད་མཐའ་སྡོམ་འདྲ་བོ་ཟེར་ན་ད་ང་འདྲ་བོ་ལ་ཉམས་དང་རྟོགས་པ་དེ་ཚོ་སྐྱེ་ཡ་དེ་ཚོ་ཕར་བཞག་བཞག་སྟེ་ད་གནས་དེ་ན་སླེབས་མི་འདུག་ད་གནས་ཀྱི་གང་ཟག་ཟེར་གྱི་ལབ་ཟེར་ཡ་དེ་ཚོ་ད་དངོས་གནས་ཅིག་ད་རེད་འདུག་བསམ་པ་འདྲ་བོ། དེ་ནས་ཅིག་དེ་སེམས་ཚོར་ལུས་ཚོར་དེ་ནས་ཅིག་གནས་ཀྱི་དབེན་པ་དེ་ནས་དེ་འདྲའི་རེད་ཤག་དེ་ནས་དེ་གནས་དེ་ཚོ་ལ་ད་ཕན་ཡོན་ཡང་དཔེ་བསམ་གྱིས་མི་ཁྱབ་པ་སོང་འདུག་ལགས་སོ། ལགས་སོ་ལགས། དེ་འདྲ་རེད། ད་ང་སྔ་མོ་2000་གི་ལོ་མ་རྒན་ཁྲིད་ནས་ལྷ་ས་སོང་ཡིན། ལགས་སོ་ལགས་སོ། སོང་ཞིག་ཡོད། ད་ངས་སྒྲུང་ཚང་མ་ཤེས་གི་མིན། དེ་ནས་བསམ་ཡས་ལ་སླེབས་སོང་། དེ་ནས་མ་རྒན་དེ་ད་བསམ་ཡས་ཀྱི་མཆིམས་ཕུ་ཨ་ནེ་དགོན་པ་ནང་ནས་བཞག་ཨ་ནི་མཚན་མོ་ང་ཧུ་གི་ལྷུན་གྲུབ་གདོང་ཟེར་མ་རེད། ད་ཕ་ཤོག་གི་གདོང་ནས་དེ་མཆིམས་ཕུ་ཡར་སྒང་འགྲོ་སའི་རི་སྒང་ཞིག་ན་ང་ཚོ་ཕ་ཡུལ་གཅིག་པ་མཚམས་པ་གཉིས་བར་དེ་འགྲོ་ཡིན། ཨོ་ལགས་སོ། ས་ཆ་ཕྱེད་ཀ་ལས་དེ་ས་རུབ་ནས་དཔེ་མི་སྲིད་པའི་ཆར་བ་ཤུགས་ཆེན་པོ་དེ་འདྲའི་དྲག་ཆར་དེ་འདྲ་བཏང་སོང་། ད་དེ་ནས་སྐབས་སུ་དེ་འདྲའི་དུག་ལོག་ཚང་མ་སྦངས། ལམ་ཁ་རྦད་དེ་བརླག་མཚན་མོ་བྱས་ནས་ཨ་ནི་ཆུ་ཚོད་མང་པོ་ཞིག་ལ་ད་ག་ཙམ་ནག་ནག་ནས་ད་དེ་འདྲའི་ཤིང་གི་ཡལ་ག་དེ་འདྲ་ལ་འཇུས་ནས་རྐང་པ་ཁོ་རང་ས་མ་ཐུག་པ་བྱས་ནས་སོང་ཡིན། ཨོ་ལགས་སོ། ད་དེའི་སྐབས་སུ་ཕར་རི་ལྡེབས་རིང་འདུག་ས་ན་ཀློང་ཆེན་ཆོས་ར་དེ་ཚོ་འཇགས་འདུག་བ། ད་དེ་སྐབས་སུ་ནང་གི་ང་ཡང་ཅིག་འཆར་ཡན་གྱི་བསམ་བློ་འདྲ་བོ་ཅིག་ཡོད་རེད་བ། སེམས་དེ་སྐྲག་གི་མི་འདུག་ལ། སྤྲོ་སྣང་ཞེ་པོ་ཅིག་འདུག་ལ། དེ་ནས་རྗེས་མ་གི་ཉིན་ཐོ་ནང་ལ་བྲིས་ཡོད། ཀློང་ཆེན་པ་ཟེར་མི་ཚང་མ་གྲོང་ཁྱེར་ལ་དཔེ་དགའ་གི་འདུག་ཁྱེད་འདི་འདྲའི་གི་ས་ཆ་དེ་གི་དེ་ང་ཚོ་གི་མི་སོ་སོ་གི་ཅིག་གོམ་པ་རྒྱབ་ཡར་མི་སླེབས་ས་ཅིག་ལ་ག་རེ་བྱས་ནས་བཞུགས་རྒྱག་ཡིན་ཟེར་བ་འདྲ་བོ་ཅིག་བརྗོད་བྱ་བྱས་ནས་ངས་ཅིག་བྲིས་ཡིན་པ། ལགས་སོ་ལགས་སོ། ཉེ་ཆར་ང་སྐྱབས་རྗེ་མགར་ཆེན་རིན་པོ་ཆེའི་སྐུ་མདུན་འགྲོ་དུས་ཡང་ད་ག་རང་གི་ཚོར་སྣང་འདྲ་བོ་བྱུང་སོང་། གང་རེད་ཟེར་ན་ཁོང་ ད་ཨ་རི་གི་ང་ཚོ་གི་འཛམ་བུ་གླིང་གི་ཅིག་དེ་གི་ཟང་ཟིང་གི་ལྟེ་གནས་དེ་ཁོ་རང་ཝ་ཤིང་ཏོན་དང་ནིའུ་ཡོག་རེད་བ། དེ་ནས་གནམ་གྲུའི་ནང་འགྲོ་ན་ཆུ་ཚོད་དྲུག་བདུན་ལྔ་དྲུག་གི་ལམ་ཁ། ད་དེའི་ཉེ་འཁོར་གྱི་གྲོང་ཁྱེར་དཔེར་ན་ལ་སི་ཝེ་ག་འདྲ་བོ་དེ་འདྲའི་གྲོང་ཁྱེར་དེ་ཚོ་ལ་ལྟོས་ན་ཡང་ཀི་ལོ་མི་ཊར་400་གི་ཡར་མར་གྱི་བས་མཐའ་ཞིག་ན་བཞུགས་འདུག་བ། ད་ང་ཚོ་དེ་ནས་ཡར་འགྲོ་དུས་ད་པར་དངོས་གནས་ད་ནང་ཆེན་གྱི་ས་ཆ་འདི་འདྲ་ཡིན་ས་རེད་བསམ་འདྲ་བོ་ཞིག་དེ་ཡང་དེའི་རིའི་སྒང་དེ་ཡང་ད་ཁ་རྩང་ངས་དེའི་སྐོར་ལ་སྐད་ཆ་ཞིག་ཡང་བཤད་ཡོང་། མགར་ཆེན་རིན་པོ་ཆེ་ལོ་10་ཐམ་པ་གི་མཚམས་ཁང་དེ་ཡང་འདོམ་པ་གང་ཕྱོགས་གང་ལས་འཇལ་ན་ཡང་མི་ཊར་2་འདྲ་མ་གཏོགས་མི་འདུག་དེ་འདྲ་ཞིག་ད་དེ་ རེད་རེད་རེད། རླུང་དཔེ་འདུག་བ། ཡོད་མ་དགུན་ཁ་དཔེ་རླུང་བྱས། དབྱར་ཁ་དཔེ་ཚ་བ་བྱས། ཁ་རྩང་དེ་ཟིན་ན་སྒྲུབ་དཔོན་ཚེ་རིང་ཟེར་བླ་མ་ཞིག་འདུག་བ། ཁོང་གིས་ལབ་སོང་། ཁོང་དེ་ནང་བལྟས་ཚ་རྗེས་ནས་མཚམས་མ་ཞིག་ད་ཡིན་ད་དངོས་གནས་གི་ད་བཟུང་གི་མི་འདུག་ཟེར་བ་དེ་ལག་པ་ཚང་མ་དགུན་ཁ་ ཨ་ཅག་དེ་ཐུབ་ན་དཔེ་རླུང་ཆེན་པོ་རེད་བ། རིན་པོ་ཆེ་ལོ་10་དེ་ ནས་དབྱར་ཁ་ཚ་བ། ངས་དགུན་ཁ་དཔེ་གྲང་། རེད། དེ་འདྲ་བྱས་དུས་ཀྱི་ད་ངས་ཨ་རི་ལྟ་བུ་ཞིག་ལ་མཚོན་ན་ད་ལྟའི་དུས་འདི་ལ་ད་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དམ་པ་གོང་མ་རྣམས་དང་བཤད་མི་ནུས་པ་ཞིག་གི་ཁོ་རང་གནས་ཁོ་རང་བྱིན་གྱིས་བརླབས་ནས་གནས་ཟེར་ངོས་ཟིན་པ་ཞིག་ད་ངོས་འཛིན་ཆོག་པ་ཞིག་ཆགས་བཞག་ཟེར་བའི་ཚོར་བ་འདྲ་བོ་སླེབས་འོང་འདུག་བ་ད། འོ་དེ་རེད་ལ། ད་ད་ལྟ་ཨ་རི་གཞུང་བཟུང་ན། ཨ་རི་བཟུང་ན་འདྲ་བོ་བྱས་ན། ད་གང་ཟག་གི་གནས་བྱིན་གྱིས་བརླབས་པ་ཟེར་ཡ་དེ་དེ་རེད་བ་ལ། ལགས་སོ་ཡིན། སྔས་མ་དང་པོ་དེ་ན་མཐོང་དུས་ད་ཁྱེད་ད་ཁ་ཚ་ཁྱེད་ཕར་ཚུར་འབྲེལ་བ་རེད་འདུག་བླ་མ་ཐུབ་བསྟན་ད་དགའ་བའི་བླ་མ་ཟེར་ན་ཁོ་ཚོ་རྡོ་རྗེ་སློབ་དཔོན་ཅིག་ད་ལྟ་ཀ་ལི་ཕོར་ནི་ཡ་ལ་བཞུགས་བསྡད་མཁན་ཡོད། ཡོད་ཡོད་ཡོད། ཁོང་དང་པོ་ད་བོད་ནས་ཡར་ཕེབས་འདུག་བ། ད་མགར་རིན་པོ་ཆེ་དེ་ཡར་ཁོང་གིས་གསུངས་སོང་ཨ། དེ་ཡིན་དུས་ད་དང་པོ་མགར་རིན་པོ་ཆེ་བླ་མ་ཆེན་པོ་རེད། སྐད་གྲགས་ཆེན་པོ་རེད། ཕི་ན་བཞུགས་བསྡད་དུས། དེ་ནས་ཁང་བརྩེགས་ཆེན་པོ་གཅིག་དང་ག་ཁེ་ཤེལ་ཁང་གཅིག་ནང་ལ་བཞུགས་བསྡད་ཡོད་ཤག་སུ་ཡིན་ཟེར་བ། རེད་རེད་རེད། དེ་ནས་དངོས་གནས་དེ་དེ་ན་སླེབས་ཡོང་དུས་ཁོང་མཆི་མ་ཤོར་སོང་ཟེར་བ། ད་དེ་ར་ཁང་དེ་དཔེ་ཅིག་སྐྱོ་བོ། དེ་ནས་དཀའ་མོ་ཨ་མཐའ་ད་འགྲོ་དཀའ་མོ། དེ་ནས་མི་གཅིག་ག་མེད་ས། དེ་ནས་ཐ་ན་ཇ་གཅིག་འཐུང་དགོས་ན་ད་དེ་ན་རག་གི་མ་རེད། ལགས། མི་གྲོང་པ་ལ་དཔེ་གྲོང་པ་ཞིག་རེད། དེ་ཡང་སྔས་མ་འགྲོ་མི་ཁ་ཤས་ཀྱིས་འོ་འདི་མི་བསྡད་ས་རེད་མི་ད་རི་དྭགས་བསྡད་ས་རེད་ད་ལབ་རེད། རེད་རེད། དེ་ནས་ཡོང་བ་ད་ལྟ་དཀོན་མཆོག་ཁོང་དཀོན་མཆོག་དཀོན་མཆོག་ནོར་བུ་ད་ན་ཕེབས་འདུག་དེ་ལོ་རྒྱུས་དེ་མགར་ཆེན་རིན་པོ་ཆེ་གིས་གསུངས། ཡོང་བ་རེད། དེ་ནས་འོ་དེ་སྤྱན་རས་གཟིགས་ཀྱི་གནས་རེད་ད་གསུངས་རེད། དེ་ཆེ་ཤོས་རེད། ད་དེ་རྗེས་དེ་ཚོ་ཨ་རི་རྫོང་ན་ད་ཀ་ལི་ཕོར་ནི་ཡ་དེ་ཚོ་ཁོ་ཚོ་ཕལ་ཆེར་གཅིག་པ་གཅིག་པ་རེད། དེ་ན་ད་དཔེ་ཤིང་ལ་ཡང་ཅིག་ཟེ་རི་རྡོ་རི་འདྲ་མིན་པ་ཡོད་མ་རེད་བ་ལ། རེད་རེད། ནི་ཤིང་འདྲ་ཡིན་ན་ཤིང་ཚེར་མ་ཅན་འདྲ་བོ་དང་ད་ཤིང་ཡིན་ན་ཆུང་ཆུང་མ་སྐྱེ་གི་མ་རེད་བ་ལ། རེད་རེད། དེ་ཡིན་དུས་ཁོང་གི་སྒྲུབ་གནས་དེ་ནི་ད་ལྟ་བསྡད་འདུག་མི་བླ་མ་རྣམ་པ་དང་ཁོ་ཚོ་ས་སྐྱར་དེ་ཚོ་གི་ལབ་པ་དེ་དེང་སང་ཐ་ན་ཤིང་དེ་ཚོ་དཔེ་མང་པོ་སྐྱེས་པའི་དེ་ཟེར་བ་ལ། ལགས་སོ། སྔར་དང་མ་འདྲ་བ། ཡིན་ས་རེད་ལ། དེ་ནས་ད་ལྟ་དེ་ན་སླེབས་ཡོང་དུས་ཡང་ཅིག་དེ་འདྲས་དེ་རེད་འདུག་ད་ཅིག་ད་རེས་དེ་ནས་ཚོར་བ་གང་འདྲ་དེ་རྫོགས་ཀྱི་རེད། དཔེར་ན་ང་ཚོ་ཐེ་ཝན་འདྲ་བོ་ལ་མཚམས་བསྡད་ན་འདྲ། ཡང་ན་འདི་ཅིག་དགོན་པ་ས་ཆ་གཞན་འདྲ་བོ་ཅིག་ལ་མཚམས་ན་བསྡད་ན་འདྲ། གྲོང་ཁྱེར་དབེན་པ་ག་འདྲ་འདྲ་བོ་ཅིག་མཚམས་ལ་བསྡད་ན། ད་གནས་དེ་སོགས་ལ་ད་ཅིག་དེ་འདྲའི་བླ་མ་དགེ་བའི་བཤེས་གཉེན་ཡང་དག་པ་བཞུགས་བསྡད་པ་གནས་དེ་སོགས་ལ་མཚམས་ཅིག་བསྡད་ན་ཡང་ཁོ་ལུས་སེམས་ཀྱི་ཚོར་སྣང་དེ་ཁག་རེད་འདུག་བ་ལ། ལགས་སོ་ལགས་སོ། ཁག་རེད་འདུག་ལགས་སོ། དེ་ཡིན་དུས་ད་ལྟ་འདི་དོ་སྣང་རེ་ཡོད་ཀྱི་རེད། ད་ལྟ་དེ་ནི་དཔེ་ཤིང་ཆེན་པོ་སྐྱེས། ཤིང་མང་པོ་སྐྱེས། དེ་ནས་ཐ་ན་ཁོང་གི་མ་ཡུམ་དེ་གི་དྲན་རྟེན་ལ་ཁོང་གི་ཤིང་དེ་བཙུགས་འདུག་བ་དེ་ན། འདུག་འདུག་ལགས། འདུག་འདུག་དེ་ནས་མ་ཡུམ་དེ་ད་པད་མ་ཁུག་ཏུ་བཞུགས་དེ་དུས་ཁོ་ཚོ་གི་འཚོ་བ་དེ་མ་རྨོས་ལོ་ཏོག་རེད་འདུག་བ། ལགས་སོ། དེ་ཡིན་དུས་ད་ལྟ་དེ་ན་མ་རྨོས་ལོ་ཏོག་འདེབས་མཁན་ཡོད་མ་རེད་ཟེར། ད་གཞུག་མ་ད་ལྟ་དེ་ན་མ་རྨོས་ལོ་ཏོག་སྐྱེས་འདུག་བ། ལགས་སོ། འོ་དེ་ཚོ་ཡིན་ན་གང་ཟག་གི་གནས་ཀྱི་སེམས་ཀྱི་བསླབ་པ་ཟེར་དེ་འདྲ་རེད་ཤག་ད། ལགས་སོ་ལགས་སོ། དེ་ནས་ད་དེ་རིང་གི་བགྲོ་གླེང་དེ་དཔེ་གསན་མཁན་ཚང་མ་བཀྲ་ཤིས་བདེ་ལེགས། དེ་ཅིག་ཞུ་རྒྱུ་རྗེས་སོང་འདུག་ལ། དེ་ལགས་སོ། འདུག་ད་ལྟ་བལ་ཡུལ་ལ་དེ་རྗེ་བཙུན་གྱི་སྐུ་གཉིས་ཅིག་མཇལ་རྒྱུ་འདུག་དེ་དཔེ་རྩ་ཆེན་པོ་རེད་ཤག་ད། ཨ་ལས་ལགས་སོ། ཟེར་ན་རྗེ་བཙུན་སྔོན་མ་ད་དེ་ཆུ་བར་ལ་སྐུ་གཤེགས་རྒྱུ་དེ་དྲིན་གྱི་ཆུ་བར་ལ་སྐུ་གཤེགས་རེད། ད་ལྟ་ལ་ས་ནས་དཔེ་ཐག་ཉེ་བོ་རེད། གཉའ་ནམ་གྱི་དེ་འདྲའི་བར་ས་མཚམས་རེད་ཤག་དེ་ནས་སྐུ་གཤེགས་ཡོང་དུས་ཁོང་ད་རྣམ་ཐར་གསུང་ས་ད་ཡུན་རིང་པོ་བཞུགས་ས་དེ་ད་གཉའ་ནམ་གྱི་གྲོད་པ་ཕུག་བཟོ་རྒྱུ་དེ་ན་རེད། ད་ལྟ་ཅིག་སོང་འདུག་དེ་དེ་ནས་སྐུ་གཤེགས་ས་དེ་ཆུ་བར་རེད། དེ་ནས་ཡང་ཡུན་རིང་བཞུགས་ས་དེ་ལ་ས་རེད། དེ་ཡིན་དུས་ཁོང་གི་སློབ་མ་དང་སྦྱིན་བདག་མང་པོ་དེ་འདྲ་ཆགས་བསྡད་དེ། དེ་ནས་གཞུག་མ་ཁོ་ཚོ་ལ་འཁྲུག་པ་ཤོར་འདུག་འཁྲུག་པ་ཤོར་ཅི་ཟེར་ལ་དེ་ད་གདུང་དེ་གཉའ་ནམ་ལ་ལྡིང་ད་ན་ཤོར་གི་ཟེར། ཁོ་ཚོ་གི་གདུང་གི་མཆོད་པ་ཕུལ་གི་ཟེར། ལ་ལ་གི་ཆུ་བར་རང་ལ་དེ་ནས་གདུང་གི་མཆོད་པ་ཕུལ་ད་ན་ཕུལ་གི་ཟེར། ལ་ལ་ལ་ས་ལ་དགོས་ཟེར། དེ་ནས་རེད། འཁྲུག་པ་ཤོར་ཅི་ཟེར། དེ་ནས་དེའི་སྐབས་ལ་དེ་ནས་རྗེ་བཙུན་གྱི་སྐུ་གདུང་གསུམ་དུ་སྤྲུལ་ནས་དེ་ནས་སོ་སོ་གི་ལུང་པ་ལ་གདན་འདྲེན་འགྲོ་རྒྱུ་ཅིག་གདན་འདྲེན་རྒྱུ་དང་ཞུ་རྒྱུ་ཡོད་པ་ཅིག་ཆགས་རེད། དེ་ནས་ཉེ་ཞ་ང་མ་རིག་གཉའ་ནམ་ལ་གྲུབ་པ་པོ་ལ་ལྡན་མཆོད་པར་དང་ལགས་སོ་དེ་རེད། དེ་གདུང་བཞུས་འོང་པ་གི་སྐབས་ལ་དེ་ནས་རིང་བསྲེལ་དང་སྐུ་གདུང་མང་པོ་ཅིག་མཁའ་འགྲོ་མ་ཐམས་ཅད་ཀྱི་འོག་མིན་ན་དེ་འདྲའི་གདན་དྲངས་སོང་རེད། དེ་གདན་དྲངས་སོང་དུས་དེ་ནས་སློབ་མ་ཐམས་ཅད་ཀྱི་ངའི་ད་ལྟ་སློབ་མ་ཡོད་བསྡད་པ་གི་ད་ལྟ་སློབ་མ་མི་ཐམས་ཅད་ལ་ཡང་གདུང་གི་སྐལ་བ་དགོས་འདུག་ཟེར། དེ་ནས་རྗེ་བཙུན་ལ་གསོལ་བ་བཏབ། ཁོ་ཚོ་དེ་འདྲ་བཟོས་ཡོང་དུས་དེ་རྗེ་བཙུན་གྱིས་གསུངས་སོང་ན་དེ་ནས་ཁོང་གི་སྐུ་གདུང་བཞུས་ས་གི་རྗེ་སྤུར་ཁང་གི་ཞབས་ལ་དེ་ནས་ཁོང་གིས་ད་ལྟ་དེ་ཁྱེད་རང་ཚོ་འཇིག་རྟེན་གྱི་མི་གི་སློབ་མ་ཐམས་ཅད་ཀྱི་གདུང་རྟེན་འདི་ལྟ་ན་ཡོད་གསུངས་ན་དེ་འདྲའི་གསུངས་སོང་རེད། དེ་ནས་དེ་ལ་སྲིད་སུ་བཏང་དུས་དེ་ནས་རྡོ་ནག་པོ་ལ་དེ་ནས་རྒྱུ་རྡོ་ནག་རེད་བསྡད་པ། དེ་ནས་དེ་ལ་ཡིག་དྲུག་མ་ཎི་གི་དེ་འདྲའི་སོང་ན་དེ་ལ་རྡོ་དཀར་རེད་བསྡད་པ་ཅིག་གསུམ་སོང་འདུག་དེ་ད་ལྟ་དེ་དང་དེ་ནས་དེ་གདུང་ཐིག་དེ་ཚོ་དང་ཅིག་ད་བྱིན་རླབས་ཀྱི་རྟེན་ད་གདུང་བཞུས་འདི་ལྷག་མ་དེ་ཚོ་ཚུར་ཟེར་ནས། དེ་ནས་རས་ཆུང་པ་གིས་ད་རྗེ་བཙུན་མི་ལ་རས་པ་གི་སྐུ་གསུམ་བཞེངས་འདུག་བ། མི་ལ་ང་འདྲ་མ་ཟེར་ན་དེ་ལྷ་ས་ལ་བཞུགས་ཤག་དེ་ནས་མཐོང་བ་དོན་ལྡན་བཞད་པ་རྡོ་རྗེ་ཟེར་སྐུ་གསུམ་ཟེར་འདི་ད་ལྟ་གཅིག་དེ་བོ་ད་ཟ་རོང་ཁ་ཤོར་གི་ཡ་ཐོག་ཁ་དེ་ནས་ཆུ་བར་དགོན་པ་ཟེར་ནས་དགེ་ལུགས་ཀྱི་དགོན་པ་ཅིག་རེད་ཤག་དེ་སྔོན་མ་ད་ལྟ་བོད་ནང་ནས་ཆུ་བར་དགོན་པ་རེད་ཤག་རང་དེ་ཁོ་ཚོ་གི་དེ་ཚུར་ལྡན་ཡིན་དུས་ད་ན་རྗེ་བཙུན་མི་ལ་རས་པ་གི་རྗེ་བཙུན་མཐོང་བ་དོན་ལྡན་ཟེར་ན་རས་ཆུང་པ་གི་ས་བཟོ་རེད་ཤག་ནམ་རྒྱུན་སྐུ་དང་མཇལ་ཡག་འདུག་ཡང་དེ་ཆུ་བར་ནས་ད་རྗེ་བཙུན་མི་ལ་རས་པ་གི་ད་བཞུགས་ས་གཙོ་བོ་ཅིག་རེད། དེ་ཡིན་དུས་དེ་ན་རྟེན་དཔེ་མང་པོ་ཅིག་འདུག་དེ་ད་ཁོ་ཚོ་གི་བོད་ཟླ་11པ་གི་ཚེས་15ལ་ལོ་རྟག་པར་མཇལ་ཡག་གནང་གི་འདུག་དེ་ལ་དཔེ་རྟེན་མང་པོ་ཅིག་མཇལ་གྱི་འདུག་དེ་ནས་ཅིག་ད་ལྟ་དེ་འཕགས་པ་ཤིང་ཀུན་གྱི་ཤར་དེ་ན་དེ་ནས་ཡང་གཉའ་ནང་ཕུར་རྒྱལ་དགོན་པ་ཟེར་ན་དགེ་ལུགས་ཀྱི་དགོན་པ་ཅིག་འདུག་ད་དེ་ནང་ལ་བཞུགས་འདུག་འོ་ད་དེ་ཚོ་དཔེ་རྗེ་བཙུན་གྱི་ད་གདུང་ཐིག་དང་སྐུ་གདུང་གི་ད་བཞུགས་ནས་ཀྱི་བྱིན་རླབས་དེ་རྩ་ཟེར་ན་དེ་ནས་རས་ཆུང་པ་གི་བཞེངས་ཤག་ལི་དང་དེ་ནས་རྗེ་བཙུན་གྱི་ད་ལྟ་ངེད་ཀྱི་འཇིག་རྟེན་མི་གི་མི་ལ་དེ་ནས་མ་གདུང་གི་མཆོད་པ་གི་རྟེན་དེ་ལ་ད་ལྟ་མ་ཎི་རབ་འབྱམས་དེ་ཚོ་ད་དེ་དཔེ་དེ་མཇལ་ཐུབ་ན་དཔེ་ཡག་པོ་ཅིག་འདུག་ལགས་སོ། ཁྱད་པར་ད་ཁྱེད་ཀྱི་རས་ཆུང་པ་གི་ཕྱག་བཟོ་གནང་བ་རྗེ་བཙུན་གྱི་པུར་ཐལ་ལ་སོགས་པ་ལས་གྲུབ་པའི་སྐུ་དེ་ད་ལྟ་བལ་ཡུལ་གྱི་དགོན་པ་ག་ན་སོང་སོང་། ད་ལྟ། ཅིག་ཆུ་བར་དགོན་པ་ཟེར་ན་ད་ལྟ་དགེ་ལུགས་ཀྱི་དགོན་པ་དེ་མཆོད་རྟེན་ཟ་རོང་ཁ་ཤོར་གྱི་ཐག་ཉེ་ས་རེད་ཤག་ཆུ་བར་དགོན་པ་ལབ་རེད། ཆུ་བར་འགྲོ་ཕན་དགོན་པ། ཅིག་ཏུ་གཉའ་ནང་ཕུར་རྒྱལ་གླིང་ཟེར་ན་ད་ལྟ་འཕགས་པ་ཤིང་ཀུན་གྱི་དེའི་ཤར་གྱི་རྗེས་དེ་ན་འདུག་ལ་དེ་དགོན་པ་དེ། ཨོ་ལགས་སོ་ལགས་སོ། དེ་གཉིས་ནང་ལ་ཡོད་ལ། དེ་ཚོ་ད་སྤྱིར་བཏང་གི་དགོན་པ་དེ་ནང་ན་ཡོད་ན་ཡང་ག་རེ་ཟེར་དགོས་རེད། ད་འགྲོ་མགོན་བཀའ་བརྒྱུད་པ་གི་ད་དེ་སྤྱིར་བཏང་གི་ག་བ་བཞུགས་ན་ཁོ་རང་འགྲོ་དོན་འཕྲིན་ལས་ག་བ་ཡོད་ན་སྤྱིར་བཏང་གི་རེད་རེད་རེད། ཅི་འདྲ་མི་འདུག་བ། ཆོས་ཀྱི་ངོས་ནས་ད་ཁྱད་པར་ཅིག་ཡོད་ཀྱི་མ་རེད། ཁྱད་པར་མི་འདུག་ད་ཡིན་ན་ཡང་ང་ཚོ་གི་ཡང་བསམ་བློ་གཞན་ཞིག་གི་བཏང་འོང་དུས་ད་དེ་དངོས་གནས་དམིགས་བསལ་གྱི་དེ་གི་བཀའ་བརྒྱུད་པ་དེ་ཚོ་ཨ་ལས་ད་དེ་ཚོ་ལ་རྩ་ཆེན་པོ་དངོས་གནས་བརྩི་དགོས་ས་རེད་ཨ་བསམ་ཡང་འགྲོ་ད་ཧ་གོ་དགོས་ས་རེད་ཨ་བསམ་གྱི་ཚོར་བ་ཞིག་སླེབས། རེད་རེད། ད་དེ་ཚོ་གི་རྩ་ཆེ་ཟེར་ཡོད་མ་རེད་བ། རེད། ད་ཡང་ཅིག་དགོན་པ་གཞན་པ་ཅིག་ཡིན་དུས་བདག་པོ་རྒྱབ་ཟེར་ན་སར་ཅིག་དེ་གི་བདག་དབང་རྩ་ཡོང་བ་ད་ཅིག་ཡོད་ཀྱི་མ་རེད། ད་དགོས་པ་ཡོད་མ་རེད། ད་ཁོ་རང་ཕར་ནས་མཇལ་ས་འགྲོ་ཆོག་གི་རེད་བ། རེད། མཇལ་འགྲོ་ཆོག་དེ་འདྲ་ཡིན་དུས། ད་དེ་གཉའ་ནང་གྲོད་པ་ཕུག་དང་ཆུ་བར་དེ་ཚོ་སྔོན་མ་བཀའ་བརྒྱུད་པ་རེད་འདུག་བ། ལགས་སོ་ལགས་སོ། བཀའ་བརྒྱུད་དགོན་པ་རེད། ཕྱིས་སུ་དེ་དགེ་ལུགས་ལ་འགྱུར། དེ་ནས་ཁོང་རྣམ་པ་གིས་བདག་པོ་བརྒྱབ། བདག་པོ་ཡག་པོ་བརྒྱབ། དེ་ནས་ད་ལྟ་ཆུ་བར་དང་གཉའ་ནང་དེ་ཚོ་ད་བལ་པོ་གི་ས་མཚམས་རེད་བ། དེ་ནས་དུས་ལོ་དུས་འགྱུར་འོང་དུས་ཁོང་རྣམ་པ་གིས་ཚུར་གདན་དྲངས་འོང་། དེ་ནས་ད་ལྟ་མཆོད་པ་འདྲ་བོ་དང་དེ་ཡག་པོ་གནང་ཤག་དེ། ལགས་སོ། ཚང་མ་བཀའ་བརྒྱུད་པ་ཡིན་ནམ་མིན་ནམ་མི་འདུག་དེ་ཚོ་དཔེ་རྟེན་རྩ་ཆེན་བྱིན་རླབས་ཆེན་པོ། ལགས་སོ། དེ་འདྲ་རེད་ཤག་དེ་ངོ་མཚར་བ། ང་འདྲ་བོ་ཡིན་ན་ད་ངས་དེ་རང་དཔེ་ཡག་རང་ང་ན་རོགས་ཁོ་ནར་ཟེར་རོ། སྤྱིར་བཏང་གི་སོ་སོ་གི་ནོར་འཁྲུལ་རེད། དེ་ཡིན་ན་ང་ཡང་ཁྱེད་རྣམ་པ་ལ་སོགས་པ་བཀའ་བརྒྱུད་པ་ཆོས་གྲོགས་དཔེ་མང་པོ་ཡོད་རེད། བལ་ཡུལ་ལ་རྟག་པར་འགྲོ་བ་རེད། ད་ང་ལ་ཨོ་རྗེ་བཙུན་གྱི་སྐུ་འདི་འདྲ་ཅིག་ཡོད་རེད་ད་ཟེར་ནས་ང་ལ་ངོ་སྤྲོད་བྱེད་པའམ། ངའི་མཐོང་ས་ནས་ཁྱེད་རྣམ་པ་ཚོ་དཔེ་ཚ་ཚ་འུར་འུར་བྱས་ནས་ཕེབས་ཀྱི་ཡོད་པ་དང་། ཁྱེད་རྣམ་པ་རྟག་པར་ཡང་དེ་གི་བལ་ཡུལ་རྒྱ་གར་ལ་སོགས་གནས་མཇལ་འགྲོ་བ་རེད། ད་དེ་ཚོ་དམིགས་ཡུལ་བཟུང་ནས་འགྲོ་དགོས་རེད་ཟེར་ནས་དཔེར་ན་སློབ་མ་དེ་ཚོ་ཁྲིད་ནས་འགྲོ་གི་ཡོད་པ་དངོས་སུ་ངས་མཇལ་མྱོང་མ་རེད་བ། བྱས་ཙང་། ཉི་མ་ཡིན་ན་ང་གི་ཡང་དེ་ཡོད་པ་ཧ་གོ་མ་སོང་ད། བྱས་ཙང་ད་དེ་གི་ཟུར་ནས། དཔེ་དེ་གི་ད་ནང་གསུངས་པ་ནང་གི་འཐུས་ཤོར་དཔེ་འགྲོ་ཡ། ལགས་སོ་ལགས་སོ། དེ་འདྲ་ཡིན་དུས་དེ་ང་ཚོ་གི། དེ་ཚོ་རྩ་ཆེན་པོ་དེ་ཚོ་ཕར་ལྷག་དེ་ནས་དེང་སང་གི་དུས་ལ་སོ་སོ་གི་ཅིག་འབྲེལ་བ་ཡོད་པ། ད་དེང་སང་སྤྱིར་བཏང་དུ་དུས་དང་དུས་ངན་སྙིགས་མ་རེད་འདུག་བ། ལགས་སོ། སྙིགས་མ་འདྲ་བོ་ཅིག་ཡིན་ན་དཔེར་ན་ད་རྗེ་བཙུན་མི་ལ་རས་པ་དེ་འགའི་བཀའ་བརྒྱུད་གོང་མ་ཡིན་ན་རབ་སྒྲུབ་པ་མཆོད་པ་ཟེར་ནས་ད་དེ་ཚོ། དེ་ནས་འབྲིང་ཞབས་ཏོག་གི་མཆོད་པ་ཐ་མ་ཟང་ཟིང་གི་མཆོད་པ་ཟེར་དེ་འདྲ་དགོས་ཀྱི་རེད་བ། ལགས་སོ། དེ་འདྲ་ཅིག་ དེ་རྟེན་དེ་ཚོ་ཡང་ཅིག་ད་མེས་པོ་གི་མར་མེ་དེ་ཚོ་འདི་ཚོ་རྩ་ཆེན་པོ་བཟུང་དགོས་ཡ་འདྲ་རེད། ད་དེང་སང་རབ་ད་བླ་མ་འདྲ་བོ་སུ་ཡིན་ན་མང་པོ་ཅིག་དེ་རེད། ད་གདན་ས་ཁག་ཡིན་ན་རེད། བླ་མ་བླ་ཆེན་ཡིན་ན་རེད། མང་ཆེ་ཤོས་མང་པོ་ཅིག་ལ་མཆོད་པ་ཨང་དང་པོ་དེ་རབ་ཟང་ཟིང་གི་མཆོད་པ་ཟེར་ད་ཅིག་དེ་མཆོད་པ་ཕུལ་ཡ། དེ་ནས་གཉིས་པ་དེ་ཞབས་ཏོག་གི་ལུས་ངག་གི་མཆོད་པ། དེ་ནས་སྒྲུབ་པ་གི་མཆོད་པའི་རྟེན་ཟེར་ན་དངོས་གནས་ཀྱི་སྒྲུབ་པ་ཉམས་ལེན་ཟེར་འདི་མང་རི་ཁྲོད་པ་དེ་འདྲའི་མཚམས་པ་འདྲ་བོ་དང་། དེ་ནས་གྲྭ་པ་ཅིག་ཚུལ་ཁྲིམས་སྲུང་འདི་མོ་ཐོས་བསམ་ཟེར་ཡ་དེ་ལ་ཞེ་དྲག་མཐོང་མི་འདུག་ལགས་སོ། དེ་རེད། དེ་གནས་ལ་དེ་འདྲ་རེད་ཀྱང་ད་དེང་སང་ཅིག་གནས་ཁང་པ་རྫིག་པོ་འདྲ་བོ་དང་དེ་ནས་ཅིག་དེ་འདྲའི་ད་བ་བོར་ཟང་ཟིང་དེ་ཚོ་གཙོ་བོ་བྱས་ཡ་བཟོ། དེ་ནས་སྔས་མ་མར་མི་དྭགས་གསུམ་གྱི་དེ་འདྲའི་གི་ད་གནས་དང་དབེན་པ་དང་སྐུ་གསུང་ཐུགས་རྟེན་དེ་ལ་དེ་ཞེ་དྲག་ཅིག་མཐོང་མཁན་དང་ལྟ་རྟོག་བྱེད་མཁན་དང་དོ་སྣང་བྱེད་མཁན་དེ་ཚོ་དཔེ་ཉུང་ཉུང་རེད་ཤག་ལགས་སོ་ལགས་སོ། མི་སྲིད་པ་ཡག་པོ་ཞིག་བྱུང་སོང་མཁན་རིན་པོ་ཆེ། དེ་ནས་མཐའ་མ་དེ་ལ་ད་ལྟ་ང་ཚོ་གི་སྐབས་དོན་དང་འབྲེལ་བ་རང་གི་ཐོག་ནས་དེ་ནས་ཁྱེད་ཀྱི་རོང་ཟོམ་བརྙན་ལམ་འདི་བརྒྱུད་ནས་ཡང་ཁྱེད་རང་གི་ཅིག་དགོངས་འཆར་དང་དེ་འདྲའི་གི་ཅིག་བཀའ་སློབ་དེ་འདྲའི་ཞིག་དེ་གི་འབོད་སྐུལ་ཅིག་ག་རེ་གསུང་ཡ་ཡོད་ན་ཅིག་མདོར་བསྡུས་ཅིག་གསུང་གནང་རོགས། ལགས་སོ་ལགས། ད་དེ་དེ་རིང་རྗེ་བཙུན་མི་ལ་རས་པ་གི་དེ་འདྲའི་སྒྲུབ་གནས་ཀྱི་སྐོར་རེད། དེ་ཡིན་དུས་ད་མ་འོངས་པ་བོད་པ་ཡིན་ན་འདྲ་སུ་ཡིན་ན་ཅིག་གནས་སྐོར་འདྲ་བོ་ཅིག་སུ་འགྲོ་དགོས་ན་དེང་སང་ཅིག་དེ་འདྲའི་ཧ་ཅང་གི་དཀའ་ལས་ཁག་པོ་རེད་མི་འདུག་ལམ་བདེ་རུ་བདེ་རུ་འགྲོ་འདུག་དེ་ཡིན་དུས་ཅིག་དེ་འདྲའི་གནས་སྐོར་ཟེར་མཆོད་མཇལ་ཟེར་དེ་འདྲའི་སོང་བ་ཡིན་ན་དེ་ནི་རྗེ་བཙུན་མི་ལ་རས་པ་གི་ཅིག་མཛད་པ་རྣམ་ཐར་དེ་ཚོ་མངོན་སུམ་གྱི་ཅིག་དེ་འདྲའི་ཤེས་པ་ཙམ་མ་ཡིན་པ་གི་སོ་སོ་གི་མིག་གི་མཐོང་རྒྱུ་ཡོད་པ། དེ་ནས་ལུས་ཀྱི་དེ་འདྲའི་བྱིན་རླབས་དང་དེ་ཚོ་ཉམས་སུ་མྱོང་རྒྱུ་ཡོད་པ། དེ་འདྲ་རེད་ཤག་དེ་འདྲའི་ཕན་ན་ད་སྤྱིར་ཚང་མ་རེད། དེ་ནས་ལྷག་པར་དུ་ཅིག་བཀའ་བརྒྱུད་པ་འདྲ་བོ་ཅིག་ཡིན་པ་ཡིན་ན་ད་དེ་ཚོ་གནས་དེ་ཚོ་ལ་བལྟས་ཚེ་སྒྲུབ་པ་ཉམས་ལེན་རེད། གནས་དེ་ཚོ་ཉམས་གསོ་རེད། དེ་འདྲའི་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནས་དེ་འདྲའི་ཧ་ཅང་དཀའ་ལས་རེད་མི་འདུག་དེ་ནས་བལ་ཡུལ་དེའི་གནས་དེ་ཚོ་ད་དཔེ་གནས་རྩ་ཆེན་པོ་ཡིན་པ། དེ་ནས་སྔས་མ་མཁན་པོ་ཨ་པད་རིན་པོ་ཆེ་གིས་གསུང་གི་རེད། དེ་ནས་བལ་ཡུལ་ལ་གནས་སྐོར་ཡོང་ན་ད་མཆོད་རྟེན་རྣམ་གསུམ་དང་དེ་ནས་ཆོས་རྒྱལ་མྱ་ངན་མེད་ཀྱི་ད་ལྟ་འདི་ཡམ་བུ་གི་སོར་བཞི་ལ་མཆོད་རྟེན་བཞི་འདུག་པ་དེ་ཚོ་གཏན་ནས་ཉམས་མ་མྱོང་བ་དེ་ཚོ་ལ་དེ་ནས་སངས་རྒྱས་ཀྱི་རིང་བསྲེལ་དངོས་སུ་ཡོད་རེད། འོ་ད་དེ་ཚོ་ལ་གནས་སྐོར་དགོས་ཀྱི་རེད། སྨོན་ལམ་རྒྱག་དགོས་ཀྱི་རེད། དེ་ནས་རིང་བསྲེལ་ཅན་གྱི་མཆོད་རྟེན་དྲུང་བདེ་བར་གཤེགས་པའི་བསྔགས་པས་གྲུབ་ཟེར་ཏེ་དེ་འདྲའི་གི་མདུན་ལ་དེ་ནས་གནས་ཁྱད་པར་བ་འཕགས་པ་དང་ལྷག་པར་སངས་རྒྱས་ཀྱི་རིང་བསྲེལ་ཡོད་པ་དེ་ཚོ་ལ་སོ་སོའི་གསོལ་བ་སྨོན་ལམ་ག་རེ་བཏབ་ན་ཡང་འགྲུབ་གི་རེད་ཟེར་དེ་འདྲའི་གསུངས་འདུག་པ་དེ་རེད། དེ་ཡིན་དུས་ང་ཚོ་ཅིག་གནས་སྐོར་མ་འོངས་པར་འགྲོ་མཁན་དེ་ཚོ་གིས་ཏོག་ཙམ་གནས་སྐོར་གྱི་གནས་དེ་གི་ལོ་རྒྱུས་ཏོག་ཙམ་གནས་ཡིག་དེ་ཚོ་ལ་ལྟ་དེ་འདྲའི་ལོ་རྒྱུས་དེ་ཚོ་ཏོག་ཙམ་ཧ་གོ་ཐུབ་པ་ཟེར། དེ་ནས་གནས་ལ་འགྲོ་བ་གི་སྐབས་སུ་ལ་ཡང་ཅིག་ལྷོད་ལྷོད་ང་ཚོ་བོད་པ་ལ་གཤིས་ཀ་ཅིག་འདུག་གནས་དེར་ཅིག་འགྲོ་ས་ཅིག་ཕུལ་ན་མ་ཕུལ་བ་བཟོ། དེ་ནས་མཆོད་མེ་གཅིག་གཉིས་ཅིག་ཕུལ། དེ་ནས་སྐད་ཆ་བཤད་བཤད་བཤད་སྐོར་ར་ཡ་ཙམ་ཅིག་རྒྱབ་པར་ཁ་ཤས་ཅིག་ལ་འཇོག་འགྲོ་འདུག་དེ་ཡིན་དུས་ཅིག་གནས་དེ་གི་བྱིན་རླབས་འདྲ་བོ་དང་ཚོར་བ་འདྲ་བོ་དང་གནས་ཀྱི་ལོ་རྒྱུས་འདྲ་བོ་དང་དེ་འདྲའི་ཞེ་དྲག་ཅིག་ཐོབ་ཐུབ་པ་མི་འདུག་དེ་ཡིན་དུས་གནས་ག་རེ་ཅིག་མཇལ་བ་ཡིན་པ་ཡིན་ན་སྒྲུབ་གནས་ག་རེ་ཅིག་མཇལ་བ་ཡིན་པ་ཡིན་ན་ཡང་དེའི་ལོ་རྒྱུས་དང་རྒྱུ་མཚན་དེ་ཚོ་ཏོག་ཙམ་ཤེས་པ་ཟེར། དེ་ན་ཏོག་ཙམ་ལྷོད་ལྷོད་ཟེར་ཅིག་ས་སྨོན་ལམ་ཏོག་ཙམ་སྒོམ་ཉམས་ལེན་དེ་འདྲའི་བཟོ་ཐུབ་པ་ཡིན་ན་དེ་ནི་གནས་ཀྱི་བྱིན་རླབས་བཟོ་རྒྱུ་དེ་རེད། ད་དེང་སང་གི་དུས་སྙིགས་མ་ལ་ང་ཚོ་ཚང་མ་ཨ་ནི་རྣམ་གཡེང་ཆེན་པོ་དེ་ནི་ད་ལྟ་ལེ་ལོ་དང་འདུ་འཛི་ཟིང་ཆ་ཆེན་པོ་གི་དེ་འདྲའི་རེད་བསྡད་དུས་ང་ཚོ་ཅིག་ད་རྗེ་བཙུན་མི་ལ་རས་པ་ནང་བཞིན་གྱི་སྔོན་བཀའ་བརྒྱུད་པ་འདྲ་བོ་ཅིག་ཡིན་ན་རི་གི་བུ་ཟེར་ནགས་དབང་གི་གོས་གྱོན་གྱོན་ལྟ་བུ་གཏམ་བསམ་ལ་བལྟས་ཟིན་ན་རྗེ་བཙུན་མི་ལ་རས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ད་གནས་རྫ་རི་གངས་རི་གཡའ་རི་སོགས་དེ་སོགས་མི་ལ་ཕལ་ཆེར་ཡིན་ཟེར་བཀའ་བརྒྱུད་གོང་མ་ཟེར་ན་དེ་འདྲ་རེད། དེ་ད་དེང་སང་དེ་འདྲ་དཔེ་དཀའ་ལས་ཁག་པོ་རེད་འདུག་དེ་ཡིན་དུས་ད་གསང་སྔགས་ཀྱི་ནང་ནས་ཐ་མལ་དཀའ་བ་མེད་པ་དང་དབང་པོ་རྣོན་པོའི་དབང་ཟེར་ནས་སྔགས་ཀྱི་ཐེག་པ་ཁྱད་པར་འཕགས་ཚུལ་ཅིག་འདུག་བ། དེ་ཡིན་དུས་ཅིག་ཐབས་མཁས་ཟེར་ཡ་དེ་དེང་སང་གི་དུས་ལ་དཔེ་གལ་ཆེན་པོ་ཅིག་རེད་ཤག་ང་འདྲ་བོ་ཅིག་ཡིན་ན་ཁྱེད་ཀྱི་དྲི་བ་དེ་དེ་རེད། དེང་སང་ཅིག་ད་ལེ་ལོ་དང་རྣམ་གཡེང་དང་དེ་ནས་ཅིག་འདུ་འཛི་ལས་ཀ་མང་པོ་ཅིག་ཆགས་ཚར་དུས་ཅིག་ལོ་དང་ཟླ་བ་ལ་ཅིག་མི་ཚེ་ལ་མཚམས་བསྙེན་སྒྲུབ་བྱས་ནས་བསྡད་ཐུབ་དགོས་ན་ཁག་པོ་རེད་ཤག་ད་ཡིན་ན་སོ་སོ་ཅིག་ད་ཐོས་བསམ་ཟེར་བླ་མ་མང་པོ་བསྟེན་གདམས་ངག་མང་པོ་ཅིག་ཞུས་ཤག་རེད། དེ་འདྲའི་ད་ཚོད་ཅིག་བཞག་ཆ་ན་དཔེ་ཕངས་པོ་ཅིག་རེད་འདུག་དེ་ཡིན་དུས་ཏོག་ཙམ་དེ་འདྲའི་གི་སྟེང་ནས་སྨོན་ལམ་བརྒྱབ་བསྡད་ཡོད། དེ་འདྲའི་ཏོག་ཙམ་དེ་ཡིན་དུས་ད་ཅིག་དེ་འདྲའི་བསྡད་མི་ཚེ་གཅིག་ལ་དེ་འདྲའི་མཚམས་བསྙེན་སྒྲུབ་མ་རབ་ན་ད་གནས་ཁྱད་པར་འཕགས་པ་དེ་ཚོ་ད་ཏོག་ཙམ་ད་ཞག་མ་རེ་རེ་བསྡད་ཐུབ་ན་བདུན་ཕྲག་རེ་རེ་བསྡད་ཐུབ་ན་ཟླ་བ་རེ་རེ་བསྡད་ཐུབ་ན་ཨོ་དེ་འདྲའི་ལ་ཅིག་ཚོགས་མཆོད་རེ་རེ་ཕུལ་སྨོན་ལམ་རེ་རེ་བརྒྱབ་ཐུབ་ན་ཡང་དེ་དཔེ་ཕན་ཡོན་དང་དགོས་པ་དེ་ཚོ་བསམ་གྱིས་མི་ཁྱབ་པ། ད་སྔོན་མ་ཡིན་ན་གང་ཟག་ཁྱད་པར་འཕགས་པ་ཅིག་ཡིན་ན་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་གྲུབ་ཐོབ་དེ་ཚོ་ཡིན་ན་ ཁོང་རྣམ་པ་གང་ན་བཞུགས་ན་ཡང་དེ་གནས་དེ་སེམས་ཀྱི་ལབ་འགྲོ་གི་རེད། ད་ད་ལྟ་འགྲོ་ཡིན་ན་དེ་འདྲའི་ཅིག་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཅིག་དེ་འདྲའི་གི་གྲུབ་ཐོབ་ཀྱི་རྟོགས་པ་དེ་འདྲའི་མ་རྙེད་པ་ཡིན་པ་ཡིན་ན་ང་ཚོ་གནས་ཀྱི་གང་ཟག་སེམས་ཀྱི་ལབ་པ་གི་དུས་རེད་ཤག་དེ་གནས་ཀྱི་གང་ཟག་གི་སེམས་ཀྱི་ལབ་པ་གི་དུས་རེད་ཤག་དེ་འདྲའི་གི་ལྟས་ཚེ་ན་སོགས་ཀྱི་ཅིག་སྨོན་ལམ་དང་གསོལ་བ་དེ་འདྲའི་རྒྱག་ཐུབ་པ་ཡིན་ན་གུ་རུ་རིན་པོ་ཆེ་གིས་དེ་གསུངས་འདུག་ད་ལྟ་ཡུལ་དང་ཡུལ་འདྲ་སྦས་པའི་གནས་རྣམས་སུ། སྒྲུབ་པ་བྱས་པའི་ཕན་ཡོན་བསམ་མི་ཁྱབ། འཕགས་པའི་གནས་སུ་ལོ་གཅིག་སྒྲུབ་པ་ལས། དེ་དག་རྣམས་ནི་ཞག་གཅིག་སྒྲུབ་པ་དགའ་གསུངས་འདུག་བ། དེ་ཡིན་དུས་ཅིག་གནས་འཕགས་པ་གི་གནས་དེ་ཚོ་ལ་ལོ་རེ་རེ་སྒྲུབ་པ་ལས་ཀྱང་དེ་ནས་དེ་འདྲའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་སེམས་ཀྱི་ལབ་བཞག་པ་དང་དེ་ནས་ནི་ཅིག་རྗེ་བཙུན་མི་ལ་རས་པ་གི་སྒྲུབ་ཕུག་འདྲ་བོ་ལ་དེ་ནས་ཞག་མ་གཅིག་སྒྲུབ་པ་ཡིན་སྒྲུབ་པ་ཟེར་ན་ཡང་དེ་ནས་ཕན་ཡོན་དེ་འདྲའི་བའི་ཆེ་དེ་འདྲའི་བའི་གསུངས་བཞག་དེ་གསང་སྔགས་ཀྱི་ང་རང་ཚོ་ཅིག་དུས་དང་རྫས་དང་སྔགས་དང་གནས་ཟེར་ཡ་དེ་ཚོ་དེ་དེང་སང་གི་དུས་ལ་དཔེ་ཅིག་དེ་འདྲའི་ཆོས་ཉམས་སུ་ལེན་པ་ལ་ཅིག་ཐབས་མཁས་དང་ཤེས་རབ་དང་འོ་ད་དེ་འདྲའི་གི་དགོས་པ་དུས་རེད་འདུག་མ་གནའ་སྔ་མོ་ཅིག་ཡིན་པ་ཡིན་ན་ཁོ་མི་ཚེ་ལ་བློས་གཏོང་བྱས་ན་སྒྲུབ་པ་ཉམས་ལེན་བཟོ་འགྲོ་འགྲོ་བ་དེ་ད་དེང་སང་མི་ཐུབ་མི་འདུག་ང་ཚོ་བལྟས་ཚེ་ཅིག་ཐབས་མཁས་དང་ཤེས་རབ་དེ་ཚོ་ད་དེ་བྱང་ཆུབ་སེམས་དཔའ་གི་ད་ཅིག་ཐབས་མཁས་ཀྱི་སྤྱོད་པ་ཟེར་ཡ་དེ་དེ་འདྲ་རེད་འདུག་གསང་སྔགས་ཀྱི་ཁྱད་ཆོས་ཡ་དེ་འདྲ་རེད་ཤག་དེ་ཡིན་དུས་དེ་འདྲ་ལ་བལྟས་ཚེ་ཅིག་གནས་སྐོར་དང་དེ་འདྲའི་འགྲོ་དུས་ད་ཞག་མ་བདུན་ཞག་མ་རེ་རེ་བསྡད་ཐུབ་ལྷོད་ལྷོད་ཟེར་སྨོན་ལམ་ཡང་དག་པ་བརྒྱབ་གསོལ་བ་རྩེ་གཅིག་ཏུ་བཏབ་གནས་དེ་གི་ལོ་རྒྱུས་བལྟས་ཚེ་ཤེས་པ་ཟེར། དེ་ནས་ད་དེང་སང་ཅིག་དགེ་སློང་སེར་པོ་དང་དེ་འདྲའི་གི་ཅིག་དེ་ལྷོ་ཕྱོགས་ཀྱི་ལྷོ་རྒྱུད་ཀྱི་གནས་བརྟན་སྡེ་པ་དེ་ཚོས་རྒྱ་གར་དེ་ཚོ་གནས་སྐོར་སླེབས་འདི་དཔེ་ཡག་པོ་འདུག་ཁོ་ཚོ་གི་དཔེ་ཅིག་ཁ་འདོན་འདོན་རྒྱུ་ཡོད་པ། གསོལ་བ་འདེབས་རྒྱུ་ཡོད་པ། སྒོམ་རྒྱག་རྒྱུ་ཡོད་པ། སྨོན་ལམ་རྒྱག་རྒྱུ་ཡོད་པ་དེ་འདྲ་ཡིན། ད་ང་ཚོ་ཅིག་སྐོར་ར་ཟེར་ནས་དེ་ཡང་སྐོར་ར་ཟེར། སྐོར་ར་ལ་ཡང་སྐད་ཆ་བཤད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 ་ལ་དེ་ནས་སྐོར་ར་ཡང་གཅིག་གི་རྗེས་གཅིག་གི་མ་ཟིན་བསྡད་པ་ནང་བཞིན་རྒྱུག་བསྡད་པ་འདྲ་མང་པོ་འདུག་དེ་ཡིན་དུས་དེ་འདྲ་མ་སོང་བ་གི་ཅིག་གནས་དེ་ལྷོད་ལྷོད་ཟེར། དེ་ནས་བལྟས་ཚེ་སྒོམ་འདྲ་བོ་སྨོན་ལམ་འདྲ་བོ་ཡག་པོ་བརྒྱབ་དེ་འདྲ་ཟེར་ན་དེ་ནས་གནས་ཀྱི་བྱིན་རླབས་དང་ཚོར་བ་དང་བྲོ་བ་དང་ཕན་ཡོན་ད་ཚང་མ་མྱོང་རྒྱུ་རེད་འདུག་དེ་ང་ཚོ་གནས་སྐོར་ཐམས་ཅད་ཀྱི་བལྟས་ཚེ་གཟབ་དགོས་ས་རེད་བསམ་ས་འདྲ་བོ་ཅིག་འདུག་དེ་ནས་ཐུགས་རྗེ་ཆེ། དེ་རོང་ཟོམ་བརྙན་འཕྲིན་དེ་ཅིག་ནམ་རྒྱུན་ངས་བལྟས་ཚེ་དུས་ཚོད་ཡོད་དུས་བལྟས་བསྡད་ཡོད། ཅིག་གི་དེ་གི་སྐོར་ལ་བལྟས་ཚེ་ཅིག་ལོ་རྒྱུས་ཀྱི་སྐོར་ཡིན་ན་རེད། དེ་ནས་བླ་མ་རྣམ་པ་གི་རྣམ་ཐར་ཡིན་ན་རེད། དེ་ནས་བོད་པ་གི་ཆོས་དང་རིག་གཞུང་གལ་ཆེ་བ་གལ་གནད་འགག་ཡོད་པ་དེ་ཚོ་ལ་ཅིག་གི་བལྟས་ཚེ་ཐུགས་སྣང་གནང་ཐུབ་ན་དེ་གི་སྐོར་ལ་བགྲོ་གླེང་དེ་ཚོ་ཡག་པོ་འདུག་དེ་ནས་དེ་འདྲའི་གི་སྐོར་ནས་ང་ཚོ་བསླབ་བྱ་དང་ཉམས་མྱོང་དེ་ཚོ་མང་པོ་རག་གི་འདུག་དེ་འདྲ་བྱས་ཡིན་དུས་ཐུགས་རྗེ་ཆེ་ཞུ་ཡ་ཡིན་ལགས། ལགས་སོ་ལགས་སོ། ད་དེ་ཡིན་དུས་གི་དེ་ང་ཚོས་ད་རྗེ་བཙུན་རས་ཆུང་པ་གི་དེ་ནི་ད་འོད་གསལ་གྱི་ངང་ནས་མི་བསྐྱོད་པའི་དྲུང་དུ་ཕེབས་ནས་ན་འདྲ། གང་ལྟར་ཡང་དེའི་སྐབས་སུ་ད་མང་པོ་ཞིག་གི་དེ་གི་མཁའ་འགྲོ་མ་རྣམས་ཀྱིས་བགྲོ་བ་མཛད་དེ་ཁྱེད་རང་དེ་གི་ད་སང་ཉིན་དཔེ་མི་སྲིད་པའི་གང་ཟག་ཁྱད་པར་ཅན་ཞིག་གི་རྣམ་ཐར་རེད་གསུང་ཡ་རེད། དེ་དེ་གང་ཟག་དེ་སུ་རེད་ཟེར་དུས་མི་ལ་རས་པ་ཟེར་བ་དེ་རེད། མི་ལ་རས་པ་ཟེར་བ་དེ་ག་བ་ཡོད་རེད་ལབ་དུས་ད་འོག་མིན་ལ་ཡོད་རེད་གསུངས་རེད་བ། ཕལ་ཆེར་དེ་གསུངས། རེད་རེད་རེད། གསུངས་པའི་ཐུགས་ལ་འོག་མིན་ལ་ཡོད་མ་རེད། རྗེ་བཙུན་ད་ལྟ་ཆུ་བར་ན་ཡོད་རེད་དགོངས་རེད་བ། ཡིན་ནའང་ད་རེད་རེད། རྗེས་སུ་དེ་ལོག་ལྟ་ཆེན་པོ་ཞིག་རེད་གསུངས་རེད། ད་གང་རེད་ཟེར་ན། རྗེ་བཙུན་གང་དུ་ཡོད་པའི་ཆུ་བར་ད་ག་རང་འོག་མིན་ཆགས་ཀྱི་ཡོད་རེད། ད་ང་ཚོ་ཡང་རེད་རེད། གར་བཞུགས་ཆོས་ཀྱི་ཕོ་བྲང་ཟེར་བ་དེ་ཡིན་དུས་གི་ད་ད་ལྟ་ང་ཚོ་སར་ཅིག་མཇུག་སྡོམ་འདྲ་བོ་བྱས་པ་ཡིན་ན། རྗེ་བཙུན་མི་ལ་རས་པའི་སྒྲུབ་གནས་ཡིན་པའི་ངོས་ནས་དང་། རྗེ་བཙུན་མི་ལ་རས་པའི་གི་ཟུང་འཇུག་གི་གོ་འཕང་བརྙེས་པའི་གནས་ཡིན་པ་དང་། སྐུ་མྱ་ངན་ལས་འདས་པའི་གནས་ཡིན་པའི་ཆ་ནས། ཁྱད་པར་དུ་ད་ལྟ་གི་ད་གོང་དུ་ངོ་སྤྲོད་གནང་བ་དང་། དེ་ནས་མཁན་རིན་པོ་ཆེ་དངོས་སུ་ཕེབས་སོང་བ་ལ་སོགས་པ་དེ་ས་ཆ་དེ་ག་རང་དེ་ཚོ་ད་རྗེ་བཙུན་གྱི་དེ་གི་ཐུན་མོང་མ་ཡིན་པའི་སྒྲུབ་གནས་དང་། དེ་གི་འོག་མིན་གཉིས་པ་ལྟ་བུ་ཞིག་ཆགས་བསྡད་ཡོད་དུས་གི་ནི་མང་པོ་ཞིག་གི་དེ་གི་དོ་སྣང་སྔར་ལས་ལྷག་པ་གནང་རྒྱུའི་རེ་བ་ཡོད་ཞུ་གི་ཡོད། ལགས་སོ། ལགས་སོ་ལགས་སོ། བཀའ་དྲིན་ཆེ། དེ་ནས་མཁན་རིན་པོ་ཆེ་ད་དཔེ་མི་སྲིད་པའི་ཞིབ་ཅིང་ཕྲ་བ་དང་ནི་དེ་ནས་ཡག་པོ་བྱུང་སོང་ལགས། ལགས་སོ། དེ་ནས་ཁྱེད་ཡིན་ན་དངོས་གནས་ནམ་རྒྱུན་ཅིག་བརྩོན་འགྲུས་ཡོད་པ། ཤེས་རབ་ཡོད་པ། དེ་ཚོ་ལ་ལྷག་བསམ་དང་དོ་སྣང་ཡོད་པ། དེ་འདྲའི་སྐོར་ས་ལས་དེ་ཚོ་ཁྱེད་གཏིང་རྒྱས་པ་ཡིན་པ་ཡིན་ན་ཡང་ཁྱེད་ཀྱི་ས་ལས་དེ་ཚོ་རྒྱུན་སྐྱོང་འདུག་དཔེ་ཡག་པོ་འདུག་ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ལགས་སོ།